ད་ལྟ་རྒྱ་ནག་གི་མི་རིགས་མཐུན་སྒྲིལ་དང་ཡར་རྒྱས་དང་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་ནང་དོན་ག་རེ་ལབ་ཀྱི་ཡོད། དེ་ནང་ལོགས་ལ་ཁྲིམས་ཀྱི་དོན་དག་ག་རེ་ག་རེ་ལབ་ཀྱི་ཡོད། རྒྱ་ནག་གི་ཁྲིམས་དང་ག་རེ་ག་རེ་འགལ་གྱི་འདུག་རྒྱལ་སྤྱིའི་ཁྲིམས་དང་ག་རེ་ག་རེ་འགལ་གྱི་འདུག་དེ་ནང་དོན་དེ་ཡག་པོ་མ་ཤེས། ད་ལྟ་རྒྱ་ནག་གི་མི་རིགས་མཐུན་སྒྲིལ་དང་ཡར་རྒྱས་དང་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་ནང་དོན་ག་རེ་ལབ་ཀྱི་ཡོད། དེ་ནང་ལོགས་ལ་ཁྲིམས་ཀྱི་དོན་དག་ག་རེ་ག་རེ་ལབ་ཀྱི་ཡོད། རྒྱ་ནག་གི་ཁྲིམས་དང་ག་རེ་ག་རེ་འགལ་གྱི་འདུག་རྒྱལ་སྤྱིའི་ཁྲིམས་དང་ག་རེ་ག་རེ་འགལ་གྱི་འདུག་དེ་ནང་དོན་དེ་ཡག་པོ་མ་ཤེས་པ་ཡིན་ན། ཨ་ནི་འདི་ལ་ངོ་རྒོལ་ཡོད་ངོ་རྒོལ་ཡོད་ལབ་པ་ཙམ་གཅིག་གིས་ཕན་གྱི་མི་འདུག་དོན་དག་གང་ན་རེད་བ། བདེན་པ་རེད། བཀའ་ཤག་གིས་སྣེ་ཁྲིད་པའི་འཛིན་སྐྱོང་གིས་དབུ་མའི་ལམ་གྱི་སྲིད་བྱུས་དེ་གནས་དུས་ག་འདྲ་ཞིག་ཡིན་པ་ཡིན་ནའི་འདི་སྲུང་སྐྱོབ་བྱེད་ཡག་གི་འགན་འདི་བཀའ་ཤག་ལ་ཡོད་རེད། དེ་ཡིན་ཙང་འདི་ང་ཚོ་ག་དུས་ཡིན་ནའི་སྲུང་སྐྱོབ་བྱེད་ཀྱི་རེད། རེད་བ། གནས་དང་དུས་ག་བ་ཡིན་པ་ཡིན་ནའི་ཟེར་བ་དང་འདི་ང་ཚོས་སྲུང་སྐྱོབ་བྱེད་ཡག་འདི་བྱེད་ཀྱི་རེད་ཟེར། ཨ་ནི་སྐུ་ངོ་ནང་སྲིད་བཀའ་བློན་སྔོན་མ་དྲུང་ཆེ་ཡིན་པའི་སྐབས་ལ་ད་ག་རང་རེད། ད་ལྟ་ཡིན་ནའི་ད་ག་རང་རེད། ཚོགས་འདུ་འགོ་བཙུགས་པ་དང་དེ་ཚོགས་གཏམ་བཟོ་འདྲ་ཞུ་ཡོད་རེད། ད་ཡིན་ནའི་འདི་ཚོགས་གཏམ་འདི་ག་རེ་ཞུ་རེད། ཚང་མ་ལ་ཕན་ཐོགས་ཡོང་ཡག་གི་ཆེད་དུ་ཞུ་གི་ཡོད་རེད། ང་ཡང་ལས་ཀ་བྱས་པའི་སྐབས་དེ་སྐབས་རེ་སྐབས་རེ་བཤད་ཤོར་གི་འདུག་ངས་ཚང་མ་ལ་ལབ་ཀྱི་ཡོད། ད་ང་དེ་བཤད་པའི་སྐབས་ད་ག་རང་རེད་མ་གཏོགས་འདིའི་རྗེས་ལ་ང་འཁོན་འཛིན་གང་ཡང་ཡོད་མ་རེད། ད་སུ་གཅིག་ལ། Same here. འདི་Revenue Minister ཇ་ག་སིང་ནེ་གི་རེད། Chief Minister སུ་ཁུ་ཅི་ཁོ་རང་ཚོས་ཁས་ལེན་བྱས་པ་ནང་བཞིན་བྱས་ནས་ད་ད་ལྟ་ང་ཚོ་འདི་ནང་སྲིད་ཀྱི་མིང་སྒང་ལ་གངས་ཅན་སྐྱིད་གཤོངས་ཀྱི་ས་ཆ་ཡོངས་སུ་རྫོགས་པ་བདེ་ལེགས་སྨན་ཁང་ནས་བྱས་ནས་གནས་ཆུང་བར་དུ་ནང་སྲིད་ཀྱི་མིང་སྒང་ལ་ད་བསྒྱུར་ཐུབ་པ་བྱུང་ཡོད་རེད། འདི་སྒང་ནས་ཀོ་རོར་15་ལྷག་ཞིག་ད་16་མན་ཞིག་གཉིས་ཀ་བསྡོམས་པ་ཡིན་ན་ནང་སྲིད་གཅིག་པོ་བྱས་པ་ཡིན་ན་ད་ནང་ང་དེ་ལ་ཀོ་རོར་13་དང་ཕྱེད་ཀ་ལྷག་ཞིག་འོ་དེ་འདྲ་ཅིག་ད་རྒྱ་གར་མངའ་སྡེ་གཞུང་ནས་དེ་བཀའ་འཁྲོལ་ཐོབ་བྱས་འདུག་བྱས་ནས་འགྲོ་བསྡད་ཡོད། དེ་ཚོ་ཀྱང་དཀའ་ལས་བརྒྱབ་ན་གྲུབ་འབྲས་ཐོན་ཡ་ཡོད་པ་དེ་ཤེས་ཀྱི་འདུག་ག་དེ་ཡིན་དུས་ཙམ་པ་ང་ཚོ་ད་ད་ལྟ་ས་ཆ་གཞན་པ་གང་ཡོད་པ་ཚོ་ལག་པ་འཆང་དགོས་པ་རེད། ཁ་སང་རང་བཤད་བཤད་རྒྱུ་དེ་འདྲ་ད་རིང་རང་སྐྱག་རྫུན་བཤད་ཡོང་གི་འདུག་འདུག་ཁ་ཤས་ཀྱིས་སོ་སོའི་གི་འདོད་པ་དང་བསྟུན་བྱས། ཁ་ཤས་གྲྭ་ཆས་གོན་པ་ཡིན་ནའི་ཁ་ཤས་ཁ་ཉིན་རང་དོན་གཅོད་ལས་ཁུངས་རང་ནས་རྡ་རམ་ས་ལ་ནས་དགེ་འདུན་པ་ཅིག་མར་ཕེབས་བྱས་ངས་རྦད་དེ་ICE་ཞུ་ཡ་ལ་དངུལ་དེ་ག་ཞིག་སྤྲད་ཡིན། ཁྱོད་ཚོས་གཅིག་བྱེད་ཟེར། ད་དངུལ་སྤྲད་ཡོད་ན་དངུལ་སུས་སྤྲད་ཡོད་མེད་ད་རྩད་གཅོད་བྱས་ན་མ་གཏོགས་ICE་མ་སྤྲད་ཟེར། ག་རེ་ཟེར་ན་དངུལ་མི་གཅིག་གིས་དངུལ་སྤྲད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་གཞན་པ་ཚང་མ་ལ་གནོད་ཀྱི་འདུག་བ། རེད། གཞིས་ཆགས་ག་བ་ལ་ཡིན་པ་ཡིན་ནའི་རེད་ད། གཞིས་ཆགས་ག་བ་ལ་ཡིན་པ་ཡིན་ནའི་དངུལ་སྤྲད་ནས་ལས་ཀ་བྱེད་མཁན་ཚོ་ང་ཚོ་ས་གནས་འགོ་འཛིན་ཚོ་ལ་དངུལ་སྤྲད་ཡ་ཡོད་མ་རེད་བ། ང་ཚོ་ལྐོག་ཟ་རུལ་སུངས་བྱས་ན་འགྲིག་གི་མ་རེད་བ། རྒྱ་གར་གཞུང་དང་མཉམ་དུ་རྒྱལ་སྤྱི་དང་མཉམ་དུ་ལྐོག་ཟ་རུལ་སུངས་བྱས་ན་འགྲིག་གི་མ་རེད་བ། གཞན་པ་ཚོ་དངུལ་སྤྲད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་དཀའ་ངལ་འཕྲད་ཀྱི་འདུག་བ། ང་ཚོ་འབྲེལ་བ་བྱེད་ས་ཚོ་ད་དངུལ་མེད་པ་ཡིན་ན་ལས་ཀ་མ་བྱེད་མཁན་བཟོ་རེད་ཤག་འདུག་ཟེར། དེ་ཚོ་མི་སྒེར་ཁ་ཤས་ཅིག་གི་ཁེ་ཕན་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཚོ་གྲངས་ཀ་དེ་ང་ཚོ་རིམ་པས་རིམ་པས་ད་གཟབ་གཟབ་བྱས་ནས་ལྟ་དགོས་ཀྱི་འདུག་མ་གཏོགས་ཅིག་གིས་དེ་ཚོ་གྲངས་ཀ་དེ་ཤུགས་ཆེ་རུ་འགྲོ་བ་ཡིན་ན་ང་ཚོ་གཞིས་ཆགས་རུབ་སྟེ་གཞིས་ཆགས་ཁོ་རང་གནོད་འགྲོ་གི་རེད། ད་མ་འོངས་པར་གནས་ཐུབ་མ་ཐུབ་ཁོ་རང་གི་དཀའ་ངལ་འཕྲད་ཡོང་གི་རེད། ད་འདི་ཨ་ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གསུངས་འདུག་ཨ་ནི་ངས་འདས་པའི་རིང་ལ་ལོ་བཞི་ལྔ་དེ་ནང་ལོགས་ལ་ངས་ཀྱིས་ད་ག་རང་ལབ་པ་རེད། ཨ་ནི་ཁ་ཤས་ལ་དཀའ་ངལ་ག་རེ་འདུག་ལབ་པ་ཡིན་ན་ངས་ཀྱིས་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་ལ་མཛུབ་གུ་བཙུགས་ཀྱི་འདུག་ལབ་ཅིག་བཙུགས་དགོས་ས་ཅིག་ལ་ངས་བཙུགས་ཡོད་མ་གཏོགས་བཙུགས་མི་དགོས་ས་ཅིག་ལ་ངས་ཀྱིས་རྩ་བ་ཉིད་ནས་བཙུགས་མེད་རོ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་གླང་ཆེན་གཉིས་ཀྱི་བར་ལ་འབུ་གྲོག་མ་མང་པོ་ཤི་གི་རེད་ལབ་དེ་འབུ་གྲོག་མ་དེ་ཚོ་ཁོ་རང་ཚོ་སོ་སོ་ང་ལ་བརྙས་བཙག་ག་ཡོང་ནས་སོ་རྒྱག་ག་ཡོང་པ་རེད། ཨ་ནི་དེ་ཤོ་བར་ལ་ཁོ་རང་ཚོ་མཉམ་དུ་མཉམ་དུ་བྲོས་པ་རེད་རོ། ཨ་ནི་དེ་འདྲ་ཡིན་དུས་སྒང་ལ། ད་འདས་པའི་རིང་ལ་ལོ་བཞི་ལྔ་དེ་ནང་ལོགས་ལ་ཨ་ནི་པེ་ཤག་སྤྲད་ནས་ལས་ཀ་ལས་ཡ་ལས་ཡ་འདྲ་བོ་དེ་ད་ང་རང་ཚོ་གི་ཁ་ལོག་རེད། སྤྱི་ཚོགས་ནང་ལོགས་ལ་ཕྱི་རྒྱལ་ཡོ་རོབ་ཁག་ལ་འགྲོ་ཡ་ལ་ཡིན་ན་རེད་རོ། ཨ་ནི་ཁ་ཤས་ཀྱི་པཱ་སི་པོར་ཡན་ཆད་རྫུན་མ་བཟོས་གོ་རེད་རོ། ཨ་ནི་ཚེ་རིང་ལྷ་མོ་མོ་རང་གི་ཁ་ནས་བཤད་ཡོད་རེད། མོ་ཨོ་སི་ཀྲེ་ལི་ཡ་ལ་ཡོང་ཡ་དེ་ནེ་པ་ལི་པཱ་སི་པོར་བཟོས་ནས་སླེབས་ཡིན་ལབ་དུས་སྒང་ལ་ནེ་པ་ལ་ད་ལས་ཀ་ལས་མཁན་དེ་འདྲའི་འདྲ་བོ་ཅིག་ཡོད་པ་ཡིན་ན་དེ་འདྲའི་གི་བརྒྱུད་ནས། ཁོ་རང་ཚོ་ལ་སྲོག་ལ་ཉེན་ཁ་ཡོད་རེད་བ། ཁོ་རང་ཚོ་ལ་ཁྲིམས་ཐོག་གི་སྒང་ནས་ཉེན་ཁ་ཡོང་གི་ཡོད་རེད་བ། འོ་དེ་ཚོ་ཁོ་ཚོ་མི་ལ་བསམ་བློ་ཅི་མ་བཏང་ནས་སོ་སོ་མགོ་དེ་རྔ་མ་དེ་མཐར་ཐུག་ཟིན་ལབ་ནས་ཨ་ནི་མི་ལ་བསམ་བློ་ཁྱོན་ནས་མ་བཏང་བའི་གི་ཨ་ནི་ངན་ལས་ལ་བརྟེན་ནས་ཨ་ནི་མི་མང་པོ་ཅིག་ལ་དཀའ་ངལ་འཕྲད་ཡོང་ཡ་དེ་འདི་ཆགས་ཀྱི་ཡོད་རེད། ཨ་ནི་ང་རང་ཚོ་གི་སྤྱི་ཚོགས་དེ་ནམ་རྒྱུན་དུ་ནས་ངས་བཤད་ད་ག་རང་རེད། ང་རང་ཚོ་གི་སྤྱི་ཚོགས་དེ་བཙོག་པ་དང་རྙོག་པ་སུས་བཟོ་གི་ཡོད་རེད་ལབ་དུས་སྒང་ལ་ང་རང་ཚོ་མི་མང་གིས་བཟོ་གི་ཡོད་རེད་མ་གཏོགས་རྐུབ་བཀྱག་ལ་བསྡད་མཁན་རེ་ཙ་གཉིས་ཙ་གིས་བཟོ་ཐུབ་ཀྱི་མ་རེད། གལ་སྲིད་ཁོ་རང་ཚོ་གིས་བཟོས་པ་ཡིན་ནའི་ཞེ་དྲག་བཟོ་ཐུབ་ཀྱི་མ་རེད། ཁོ་རང་ཚོ་ལ་གད་སྙིགས་ཁོ་རང་ཚོ་ལ་གད་སྙིགས་ཆགས་ཀྱི་འདུག་ལབ་པ་ཡིན་ནའི་ཁོ་རང་ཚོ་ལ་གད་སྙིགས་བཟོ་མཁན་ང་རང་ཚོ་གི་མི་མང་རང་ཆགས་ཀྱི་ཡོད་རེད། དེ་ངས་བོད་མི་མང་གཅིག་པུ་ལབ་ཀྱི་མེད། འཛམ་གླིང་ག་བ་ས་ནི་མི་སུ་དང་སུ་འདྲ་པོ་ཅིག་ཡིན་པ་ཡིན་ནའི་ཁོ་རང་ཚོ་གི་མི་རིགས་རང་ཆགས་ཀྱི་ཡོད་རེད། ཁོ་རང་ཚོ་གི་ཨ་ནི་ག་ལབ་དགོས་རེད། ཀོ་རབ་ཤན་ལབ་ཡ་དེ་ཡ་གི་སྒང་ནས་གཅིག་པོ་མ་རེད། ཀོ་རབ་ཤན་དེ་འོག་ནས་འགོ་ཚུགས་ཀྱི་ཡོད་ཡིན་ཙང་ཡ་གི་སྒང་གི་དེ་ཚོ་ཨ་ནི་རྙོག་འགྲོ་གི་ཡོད་རེད། ཧ་གོ་སོང་། དེ་ཡིན་དུས་སྒང་ལ། འདས་པའི་རིང་ལ་ངས་ད་ག་རང་བཤད་པ་རེད། དཔེར་ན་ཆ་བཞག་ན་ང་རང་ཚོ་གི་མདོ་སྟོད་ཀྱི་སྤྱི་འཐུས་འདྲ་པོ་ཅིག་ཡིན་པ་ཡིན་ན་ད་དེ་ག་རེ་ཟ། ག་རེ་ཆོས་འཕེལ་ཟ། ཐུབ་བསྟན་ཆོས་འཕེལ། སྦེལ་ཀོབ་པའི་གཞིས་ཆགས་ནས་ཐུབ་བསྟན་ཆོས་འཕེལ་འདྲ་པོ་ཅིག་གི་སྒང་ལ་ངས་མང་པོ་བཤད་པ་ཡིན། ཡིན་ནའི་འདས་པའི་ལོ་ལྔ་དེའི་ནང་ལོགས་ལ་ཁོ་དེ་ཚུར་ཁུ་སིམ་ཁུ་སིམ་ཐར་རེད་ད་མི་མང་། འོ་དེ་འདྲས་བྱས་ཡིན་དུས་སྒང་ལ་ད་རེས་ཁོ་ཅིག་མདོ་སྟོད་ཀྱི་སྤྱི་འཐུས་ནང་ལོགས་ལ་ཁོ་ཕ་གིར་སླེབས་བསྡད་ཡོད་རེད། གྲོས་ཚོགས་ནང་ལོགས་ལ། དེ་འདྲས་ཡིན་དུས་སྒང་ལ་ད། ལྷོ་ཕྱོགས་ཁག་དེ་བ་ལ་ཡིན་པ་ཡིན་ན་པེ་ཤག་གི་སྒང་ལ་པེ་ཤག་ཡར་སྤྲད་མར་སྤྲད་མི་ཉོས་འདི་བྱས་ཀྱི་སྒང་ནས་ཁོ་གི་ལས་ཀ་དེ་འདྲ་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་དེ་སྦེལ་ཀོབ་པའི་མི་མང་ཧ་གོ་གི་རེད་རོ། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ངས་ད་ལྟ་བར་དུ་འདས་པའི་རིང་ལ་ངས་ཀྱི་ཁྱེད་རང་ཚོ་ལ་མང་པོ་ཅིག་བཤད་ཚར་བ་ཡིན། འདི་སྒང་ནས་སྤུ་གུ་དེ་ཚོ་སློབ་གྲྭ་ལ་བླུག་ཡག་གི་སྒང་ལ་ཡིན་པ་ཡིན་ན་སློབ་གྲྭ་ནང་ལོགས་ལ་ཀོ་ལེཇ་ནང་ལོགས་ལ་རྐུབ་བཀྱག་གི་སྒང་ནས་ཡིན་ནའི་ཁོས་ཀྱི་དེ་འདྲ་བྱེད་ཀྱི་ཡོད་པའི་གི་སྒང་ནས་ངས་ཁྱེད་རང་ཚོ་ལ་བཤད་ཚར་བ་ཡིན་རོ། དེ་ཚོ་གང་ག་ཡག་ཐབས་མ་རེད། གནས་སྐབས་རིང་ལ་ཁྱེད་རང་ཚོ་པེ་ཤག་སྤྲད་ཐུབ་མཁན་གྱིས་སྤྲད་ཐུབ་ཀྱི་རེད་མ་གཏོགས་སྤྲད་མ་ཐུབ་མཁན་ཅིག་ཡིན་པ་ཡིན་ན་ཧ་ལམ་མ་སོང་ན་ཨ་ནི། མི་གི་བྲན་ཁོ་རང་ཚུད་ཀྱི་མེད་པའི་བཟོ་འདྲ་ཅིག་ང་ཚོ་གི་བཟོ་གི་འདུག་བ། དེ་འདྲས་ཡིན་ཙང་ཏག་ཏག་བསྡད་ཀྱི་མི་འདུག་ཟེར་ནས། ད་ག་ནང་བཞིན་ཡང་ད་སྲིད་སྐྱོང་སྤེན་པ་ཚེ་རིང་གིས་གསུངས་ས། ཨ་ནི་ནང་སྲིད་བཀའ་བློན་ཡིན་པ་ཡིན་ནའི་ཡ་གི་སྒང་ནས་བཤད་དུས་སྒང་ལ་རྩུབ་པོ་འདྲ་བོ་ཅིག་གོ་གི་རེད། དེ་ཡིན་ན་ཡང་སོ་སོ་ཕན་ཐོགས་ཆེད་དུ་བཤད་དགོས་རེད། སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་ཡིན་ནའི་དེ་འདྲས་ཡིན། མ་གཏོགས་སྒེར་གྱི་ན་ཚ་དེ་འདྲས་རྩ་བ་ཉིད་ནས་མེད་ཟེར། དེ་ངས་ཀྱི་གནས་སྟངས་དེ་ད་ག་རང་རེད། ཨ་ནི་འདས་པའི་རིང་ལ་ལོ་བཞི་ལྔ་དེ་ནང་ལོགས་ལ་ཁྱེད་རང་ཚོ་ཁ་ཤས་ཅིག་གིས་ཨ་ནི་ང་ལ་མཆན་སྡུག་རུ་ངན་ཚད་ཅིག་རྒྱག་ག་བྱེད་ག་བྱེད་ཀྱི་ཡོད་རེད། དེ་ང་ལ་ངོ་སྐོར་ཤེས་ཀྱི་མེད་བ། ང་ལ་བཤད་པ་རྒྱག་ཡ་གི་སྒང་ལ་ང་ལ་ངོ་སྐོར་ཤེས་ཀྱི་མེད་ན་བཤད་པ་དེ་ཁྱོད་རང་ཚོ་གི་བཤད་པ་དེ་ད་ག་ཟེ་རླུང་ལྷགས་པ་ནང་ལ་རྒྱབ་སྐྱོར་གཅིག་པ་རེད་མ་གཏོགས་ང་ལ་ངོ་སྐོར་ཤེས་ཀྱི་མེད་པ་ལབ་ཡ་དེ་རེད། ཡིན་ནའི་ངས་ག་རེ་བཤད་ཀྱི་འདུག་དེ་གི་སྒང་ལ་ཁྱོད་རང་ཚོ་གི་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་རེད་ཨ། མ་གཏོགས། མི་གི་གདོང་ཁ་དཀྲུགས་ནས་མི་གི་བཤད་ཀྱི་འདུག་ལབ་པ་ཙམ་ལ་ཨ་ནི་ཁ་བཀག་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ལྟ་བར་དུ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བསྡད་པའི་རིང་ལ་མི་མང་པོ་ཅིག་གི་གནས་སྟངས་མགོ་མ་ཚོས་ནས་བསྡད་ཡོད་རེད་བ། གནས་སྟངས་སྐོར་མགོ་ཚོས་ཀྱི་ཡོད་མ་རེད། ཐུག་པ་བག་ཐུག་ནང་བཞིན་ནས་ག་བ་ག་ས་ནས་འཁོར་གྱི་ཡོད་རེད་དེ་ག་རེ་ཡིན་ག་རེ་མིན་ཧ་གོ་གི་ཡོད་མ་རེད། ཡིན་ན་དེ་ཚོ་གང་ག་ལ་དུས་ཚོད་བཏང་ནས་ཞིབ་དཔྱོད་བྱས་ནས་ངས་སྤྱི་ཚོགས་ནང་ལ་ཡར་སྤུངས་བྱ་རྒྱུ་དེ་སྒང་ལ་ཨ་ནི་བད་ཁོ་ར་ཨ་མོ་གང་ག་ལ་ཁ་བཏང་གི་འདུག་ལབ་ཡ་ལ་སོགས་པ་དེ་གང་ག་གིས་སྤྱི་ཚོགས་བཙོག་པ་བཟོས་པ་རེད་ད། དེ་ག་རང་ལབ་དགོས་རེད། ངས་ཀྱི་མི་མང་ང་ཚོ་ཚང་མ་གི་འགན་ཡོད་རེད་མ་གཏོགས་མི་གཅིག་གི་གཉིས་ལ་མཛུབ་གུ་བཙུགས་ཡ་ལྷག་ཡོད་མ་རེད། ང་ཚོ་ཚང་མ་གི་གད་སྙིགས་བཟོས་ཡིན་ཙང་དེ་གང་ག་ལ་ངས་ཀྱི་མཛུབ་གུ་བཙུགས་དགོས་ཀྱི་ཡོད་རེད། ཨེ་ཁྱེད་རང་མ་རེད་པས་འདི་བྱེད་མཁན་དེ། ཨེ་ཁྱེད་རང་མ་རེད་པས་བཙོག་པ་བཟོ་མཁན་དེ། ཁྱེད་རང་མ་རེད་པས་ཁ་ཚིག་སྙན་མ་མང་པོ་ཅིག་ཁ་མང་པོ་བརྡར་མཁན་དེ། ཁྱེད་རང་གི་བརྒྱུད་ནས་སྐད་ཆ་འདི་གང་ག་སླེབས་པ་རེད་བ་ལས་དེ་སྐད་ཆ་འདི་ཆགས་ཀྱི་ཡོད་རེད། ད་མཐོང་གི་འདུག་བ། མཐོང་གི་མཐོང་གི་ལ་མི་གིས་སྐྱག་རྫུན་བཤད་ཀྱི་འདུག་ལབ་ནས་སྲིད་སྐྱོང་སྤེན་པ་ཚེ་རིང་གིས་གསུང་གི་འདུག་བ། དེ་ལབ་དུས་སྒང་ལ་ད་ཁ་ཚིག་ཉེ་ཆར་གྲྭ་པ་ཅིག་ཡོང་ནས་ཨ་ནི་ག་ས་ཁོ་རང་གི་IC་བཟོ་ཡ་ལ་པེ་ཤ་སྤྲད་ཡིན་ལབ་ནས་ལབ་ཀྱི་འདུག་ད་དེ་རྩད་གཅོད་བཏང་དགོས་འདུག་ལབ་དུས་སྒང་ལ་ཨ་ནི་རྒྱབ་བཤད་རྒྱག་གི་ཡོད་པའི་སྐད་ཆ་འདྲ་བོ་ཅིག་རེད་འདུག་བ། ད་གང་ལྟར་མེད། དེ་འདྲའི་འདྲ་བོ་ཅིག་ང་རང་ཚོ་གི་སྤྱི་ཚོགས་ནང་བྱུང་དང་བྱུང་བསྡད་ཀྱི་ཡོད་རེད། དེ་འདྲའི་བྱུང་བསྡད་ཀྱི་ཡོད་རེད། དེ་འདྲའི་འགྲོ་ཡོང་བསྡད་ཀྱི་ཡོད་རེད། འགྲོ་གི་འགྲོ་གི་ཡོང་གི་ཡོང་གི་འགྲོ་གི་འགྲོ་གི་ཡོང་གི་ཡོང་གི་བྱེད་ཀྱི་ཡོད་རེད་དེ། ང་ཚོ་མི་མང་གིས་ད་ག་རང་ལ་འཐུས་ཤོར་བཏང་བཞག་དུས་སྒང་ལ་ཨ་ནི་ལངས་ཕྱོགས་བརྟན་པོ་མེད་ཡ་ལབ་དེ་ག་པར་ཆགས་ཀྱི་ཡོད་རེད་ལབ་དུས་སྒང་ལ་habitual་ལ་ཆགས་ཀྱི་ཡོད་རེད། habitual་ལབ་ན་ད་ཉིན་རེ་ཉིན་རེ་གི་ཁྱེད་རང་གི་སྤྱོད་པ་སྤྱོད་ལམ་སྒང་ལ་ཨ་ནི་ཡག་པོ་ནས་སྡུག་ཅག་ག་དུས་ཆགས་ཀྱི་ཡོད་པ་དེ་ཧ་གོ་ར་གོ་གི་ཡོད་མ་རེད། ག་ལབ་ན་ཐེངས་གཅིག་བྱས་རེད། ཐེངས་གཉིས་བྱས་རེད། ཐེངས་གསུམ་བྱས་རེད། སྐྱག་རྫུན་ཡིན་ནའི་ད་ག་རང་རེད། སྐྱག་རྫུན་གཅིག་བཤད། གཉིས་བཤད། གསུམ་བཤད། བཞི་བཤད། གཞུག་ལ་སྐྱག་རྫུན་རྐྱང་རྐྱང་བཤད་ན་དྲང་པོ་དྲང་པོ་བཤད་ཀྱི་ཡོད་མདོག་མདོག་བྱས་ཆོག་ཨ་ནི་ང་ཚོ་མི་མང་དེ་ཚོ་ཡིན་པ་ཡིན་ནའི་ཨ་མཆོག་གོ་གོ་གཉིས་ཀྱི་གོ་གོ་གཉིས་ཀྱི་ཨ་ནི་བེག་ཌོར་བྱས་ཆོག་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་གང་ག་བེག་ཌོར་ཆགས་འགྲོ་གི་ད་དང་པོ་ད་རིང་འདི་བ་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཅིག་གིས་ཁ་བཏང་ནས་ཁ་བཀྱག་ནས་ཡོང་ནས་ད་སོ་སོ་ཞེ་པོ་ཡག་པོ་ཡིན་གཙང་མ་ཡིན་གཞན་པ་གང་ག་སྡུག་པོ་ཡིན་པ་སྐད་ཆ་འདྲ་བོ་ཅིག་བཤད་ཡས་འདྲ་བོ་ད་ཨ་ནི་སོ་སོ་རྩ་ནས་ནོར་འཁྲུལ་ཅིག་ཤོར་མེད་ལབ་མཁན་འདྲ་བོ་དེ་འདྲ་འདུག་ཨ། དེ་ཚོ་ཧམ་པ་རེད་ད་ཧམ་ཆེན་རེད་ད། ཨ་ནི་འདས་པའི་རིང་ལ་ད། ཉེ་ཆར་ངས་གོ་ཡ་དེ་ལ་བུ་ཡ་རབས་ཀྱི་ཨ་ནི་ཁོ་རང་གི་ག་རེ་ཟ་YouTube་ནང་ལོགས་ལ་ཨ་ནི་ཁོ་རང་གི་ག་རེ་ཟ་དེ་ང་དང་ཁོ་རང་གི་པར་སྦྱར་བཞག་རྒྱུ་དེ་སྒང་ལ་འགྲེལ་བཤད་ཀྱི་སྒང་ནས་ཨ་ནི་ཁོ་རང་གི་འགྲེལ་བཤད་རྒྱག་གི་འདུག་རོ། ཨ་ནི་འགྲེལ་བཤད་རྒྱག་པ་དེ་ནང་ལོགས་ལ་ཡང་ཁོ་རང་གི་ཕྱོགས་གཅིག་ནས་ག་རེ་ལབ་འདུག་ན་བླ་མ་ལ་ཁ་བཏང་མཁན་འདྲ་བོ་ཅིག་ལབ་བཞག་ར། ད་བླ་མ་ལ་ཁ་བཏང་མཁན་ལབ་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་བླ་མ་ལ་ཁ་བཏང་མཁན་རྒྱག་རྩལ་ཡོད་རེད། ཧ་གོ་སོང་ཨ། ཡིན་ནའི་ཡག་པོ་གི་ཆེད་དུ་བླ་མ་ལ་ཡིན་པ་དེ་ཡིན་པ་ལབ་མཁན་དེ་ང་མ་གཏོགས་བྱུང་ཡོད་མ་རེད། སོ་དེ་ཡིན་དུས་སྒང་ལ་ངས་བླ་མ་ལ་ད་ལྟ་བར་དུ་ངས་མཚན་སྨད་ཞུས་མེད། ཁ་བཏང་མེད། རེད་བ། ད་ག་གཅིག་པུ་ཚིག་གི་མ་རེད། འདས་པའི་རིང་ལ་ད་ཁ་ཤས་ཅིག་གིས་ད་འདོད་ཡིན་ནའི་ངས་ཀྱི་སྔོན་མ་སྔོན་མ་གི་བི་ཌི་ཡོ་ཨེ་འདྲ་ཅིག་བཀྲམ་གྱི་ཡོད་ས་རེད་བ། འདི་ཁྱེད་རང་ཚོ་གཅིག་གཟིགས་ཨ་ལོ། ཀ་ངས་ཀྱི་པུ་ར་སྟེང་གོ་ལས་ཅང་། ངས་ཀྱི་བི་ཌི་ཡོ་ཨེ་འདྲ་འདྲ་བོ་ཅིག་བཀྲམ་གྱི་ཡོད་ས་རེད། འདི་སྔོན་མ་རེད་ད། ད་འདི་ལབ་དུས་སྒང་ལ་ཁྱོད་རང་ཚོ་གི་ཚོད་འདི་ག་རེ་རྒྱག་ཐུབ་ཀྱི་རེད། ད་གསར་པ་ཤི་ནི་འགོ་བཙུགས་ནས་གསར་པ་ཤི་ནི་གོ་བརྡ་འཕྲོད་མཁན་ཨ་ཅག་ཆུ་གི་ཁྱོད་རང་ལ་ནག་ཁུང་ནང་ལ་གཡུག་བཞག་ནག་ཁུང་བཟོ་གི་ཡོད་རེད་ད། ཁྱེད་རང་ལ་མི་དེ་ཚོ་གི་ཁ་གསོབ་ཀྱི་ཡོད་རེད་ད་ལབ་དེ་ད་ཤི་ནི་ཧ་གོ་མཁན་ཁ་ཤས་ཅིག་ཡོད་རེད་བ། རིགས་དེ་ཚོ་དེ་ཚོ་ལ་ཡིན་ད། དེ་ཨ་ཅག་ཆུ་གི་གི་སྔོན་མ་ནས་ཤེས་ཀྱི་འདུག་ཨ། ཤེས་དགོས་ཡ་ལ་ཨ་ཅག་ཆུ་གི་ལ་རྒྱུ་བ་རྒྱུ་མཚན་ཡོད་རེད། ད་ཨ་ཅག་ཆུ་གི་ལ་ཁ་བཏང་འགྲོ་དེ་ངས་དེ་ཚོ་ལ་རྒྱུ་བ་རྒྱུ་མཚན་ཡོད་མ་རེད། དེ་བྱས་ནི་ང་དེ་འདྲ་འདྲ་བོ་ངས་ཀྱི་ཁ་ནས་བཤད་ཚར་རྒྱུ་དེ་ངས་བཤད་ཡིན། ང་སུ་གང་ཅིག་ལ་དགོངས་དག་ཞུ་དགོས་ཡ་མེད། ང་ནོར་འཁྲུལ་ཤོར་མེད་ལབ་ཡ་དེ་ང་ལ་ད་རིང་གི་ཉིན་མོ་ལ་ང་ལ་གདེང་ཚོད་ཡོད་རེད་ད། ཧ་གོ་སོང་ཨ། འདི་ཁྱེད་རང་ཚོ་གསན་ཨ། མིང་གི་སྒང་ལ་མིང་མཛད་འགྲོ་མཁན་ཏའི་སི་ཏུ་རིན་པོ་ཆེ་རེད། ཧ་གོ་སོང་ཨ། བོད་པའི་གི་མིང་མཛད་འགྲོ་མཁན་འདི་ག་རེ་ཟ་ཨུ་རྒྱན་སྟོབས་རྒྱལ་རེད། ཧ་གོ་སོང་ཨ། བོད་པའི་གི་མིང་མཛད་འགྲོ་མཁན་གང་ག་ང་རང་ཚོ་རྙིང་མ་དང་བཀའ་བརྒྱུད་དང་དེ་ཚོ་གི་བླ་མ་དེ་ཚོ་རེད། ཧ་གོ་སོང་ཨ། སྟབས་ཡག་ནས་ས་སྐྱ་གི་ག་ཡི་བྱས་ཡོད་མ་རེད་མ་གཏོགས་ཁྱོད་རང་ཚོ་ད་གང་ག་ནག་ཏི་རྐྱང་རྐྱང་ཡིན་པ། ཧ་གོ་སོང་ཨ། ད་དུང་ངོ་ཚ་ཡ་ཡོད་ན་ངོ་ཚ་ཡ་ཡོད་ཅེས་ཨ། ད་ལྟ་དང་པོ། གཏོར་མ་ཡེ་ཤེས་ཀྱི་ཊི་ཤར་ཅིག་སྟེང་ནས་ལས་ཀ་བྱེད་ཀྱི་འདུག་ཨ། བིར་ཅོན་ཏ་ར་བཀྲ་ཤིས་ལྗོངས་ལ་ལས་ཀ་བྱེད་ཀྱི་འདུག་ཨ། དེ་གི་བཟོ་ལྟ་ག་རེ་སྟོན་གྱི་ཡོད་རེད་ལབ་ན། ད་ཁོང་ཚོ་གི་འབུ་ཡར་ལངས་ཡོང་གི་ཡོད་རེད། ཧ་གོ་སོང་ཨ། དེ་ག་དེ་ཚོ་ཚང་མ་ཡག་ད་མ་རེད་ད། དེ་གང་ག་ག་རེ་བྱེད་ཀྱི་ཡོད་རེད་ལབ་ན་རྐང་བཙུགས་དཀྲུག་ཤིང་སློང་གི་ཡོད་རེད། དེ་དཀྲུག་ཤིང་བསླངས་ནས་བསམ་བློ་བཏང་དང་བིར་གཞིས་ཆགས་ནང་ལོགས་ལ་གལ་སྲིད་ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་བརྩི་མཁན་བརྩི་བཀུར་བྱེད་མཁན་འགའ་ཤས་ཅིག་ཡོད་པ་ཡིན་ན་འདི་ཚོ་བར་ལ་ཟིང་འཁྲུག་རྒྱག་ནས་གཅིག་གིས་གཅིག་ལ་བསད་རེས་གཏོང་ཡ་ཉེན་ཁ་ཡོད་རེད་ད། དེ་འདྲའི་བྱས་ཡོང་དུས་སྒང་ལ་དེ་ཚོ་དངོས་གནས་པུ་ལིས་ལ་རྩིས་སྤྲད་དགོས་ཡ་ཅིག་རེད། ཨ་ནི། ཁྱེད་རང་ཚོ་བཀྲ་ཤིས་ལྗོངས་དང་སི་ཏུ་རིན་པོ་ཆེ་དང་དེ་ཨུ་རྒྱན་སྟོབས་རྒྱལ་དང་དེ་ཚོ་གང་ག་ལ་ཁ་འདྲི་བྱས་ནས་སྐད་ཆ་བཤད་ནས་དེ་ཚོ་མ་འཇམ་གྱི་འཇམ་གྱི་མེད་འཇམ་གྱི་མེད་ན་དམག་མི་ལ་རྩིས་སྤྲད་པ་དང་སྤྲད་ཀྱི་ཡིན་ལ་སྤྲད་དགོས་ཀྱི་ཡོད་རེད་ད། ཧ་གོ་ཡོད་ན་རྒྱལ་བ་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་འདྲ་བོ་ཅིག་ཡིན་ན་བོད་ནས་མར་སྐད་བཏང་མི་དགོས་པ་བཏང་། བདག་པོ་རྒྱག་ཟེར་བས། ཏའི་སི་ཏུ་གི་བདག་པོ་རྒྱག་ཟེར་བས། མིང་ཆད་ག་ཚོད་བཟོས་སོང་། མི་སྤུ་གུ་འཕྲོ་བརླག་མི་ཚེ་འཕྲོ་བརླག་བཏང་རེད་ད། ཁྱོད་རང་ཚོ་ཁམས་པ་དེ་ཚོ་ཨ། ཨུ་རྒྱན་འཕྲིན་ལས་རྡོ་རྗེ་འདྲ་བོ་ཅིག་ཡིན་ན་ཁམས་པ་རེད་ད། ཁམས་ཕྲུག་རེད། ཧ་གོ་གི་ཡོད་ཨ། ཁོ་ཁམས་ཕྲུག་རེད་དེ་ཁོ་ནང་ལོགས་ལ་ཁོག་པ་རྒྱང་། ཁོའི་སྤུན་ཀྱག་བུ་མོ་ནང་ལོགས་ལ་ཁོག་པ་རྒྱང་། འདི་ཚོ་ད་རྡོ་རྗེ་གདན་ལ་སླེབས་དུས་སྒང་ལ་ང་མཇལ་ཁ་ཕྱིན། དེ་དུས་མོ་ཨ་ནེ་རེད་འདུག་འདི་གི་རྗེས་ལ་མིང་ཆད་ག་ཚོད་ཆགས་སོང་། རྒྱ་མི་གི་སོ་པ་ཡིན་པ། པུ་ལིས་ཀྱིས་འཇུས་སོང་ཨ། མི་གི་སི་ལི་གུ་རི་ནས་འཇུས་སོང་ཨ། འདི་ག་གཅིག་པོ་ཚད་གི་མ་རེད། རྗེས་ལ་ཡང་བསྐྱར་སི་མག་ལིང་བྱེད་ཀྱི་འདུག་ལབ་ནས་གསེར་རེ་འཇུས་སོང་ཨ། གསེར་གྱི་སྒྲོ་མདུང་དེ་འདྲས་དེ་འདྲས་དེ་ཚོང་རྒྱག་གི་འདུག་ལབ་ནས་འཇུས་སོང་ཨ། ད་ག་འདྲས་ག་རེ་བྱས་ནས་འཇུས་ན་འཇུས། གང་ལྟར་མ་ལྟར་རྒྱ་གར་གཞུང་གིས། ཨུ་རྒྱན་འཕྲིན་ལས་རྡོ་རྗེ་གི་སྤུན་ཀྱག་ཨ་ནེ་དེ་འཇུས་པ་རེད། པུ་ལིས་ཀྱིས་རྒྱ་གར་གྱི། ཧ་གོ་སོང་ཨ། འདི་ག་གཅིག་པོ་ཚད་ཀྱི་མ་རེད། མཐའ་མ་མཐའ་ཤོས་དེ་ལ་ཨུ་རྒྱན་འཕྲིན་ལས་རྡོ་རྗེ་ཁོ་རང་རང་པ་ནི་སྒམ་དང་སྒམ་པེ་ཤ་འཇུས་པ་རེད། ཧ་གོ་སོང་ཨ། འདི་གང་ག་ག་རེ་རེད། པེ་ཤ་འདི་སུ་གི་ཡིན་ན་ཡིན་སུ་གི་མེད་ན་མེད། ཁྱད་པར་ཤོར་གི་མ་རེད། གང་ལྟར་མ་ལྟར་ཁམས་པ་གི་སྤུ་གུ་མི་ཚེ་འཕྲོ་བརླག་བཏང་སོང་ཨ། ཏའི་སི་ཏུ་གི་གོས་གྱོན་སོང་ཨ། ད་རིང་མདང་དགོང་དེ་བ་ལ་འགྲོ་ནས་Voice of Tibet་རེད། ག་རེ་RFA་རེད། འདི་ཚོ་གི་ཅིག་ཏའི་སི་ཏུ་དེ་དར་ཁ་འདྲ་བོ་བྱེད་ཁ་བྱེད་ཀྱི་འདུག་ཨ། ངོ་ཚ་གི་མི་འདུག་པས། དཀྲུག་ཤིང་རྒྱག་མཁན་སུ་སུ་རེད་འདུག་མི་མང་ཧ་གོ་དགོས་རེད་ད། ཀྱི་མ་ཀྱི་མ་ལ་ངས་དེ་ལབ་ཀྱི་འདུག་བ། ཁ་ཤས་ཀྱིས་བིར་ཅོན་ད་ར་བཀྲ་ཤིས་ལྗོངས་དེ་ཊི་ཤར་ཊི་ལ་བྲིས་འདུག་ལབ་ནི་ངས་ད་ལྟ་བཟོས་ཀྱི་བི་ཌི་ཡོ་མ་རེད། ད་དེ་རྙིང་པ་རེད། དེ་ཡིན་དུས་གང་དེ་དུས་རྙིང་པ་ལ་དུས་དང་དཔག་པའི་གི་སྐད་ཆ་དེ་བཤད་ཀྱི་འདུག་བ། ཨོ་དེ་དུས་དཀྲུག་ཤིང་རྒྱག་མཁན་སུ་རེད་དོ། གཏོར་མ་ཡེ་ཤེས་རེད་འདུག་ཨ། ཏའི་སི་ཏུ་རིན་པོ་ཆེ་དང་ཁོ་རང་ཚོ་གི་བི་ཌི་ཡོ་དེ་ཚོ་བརྫངས་ནས་སྤྱི་ཚོགས་ནང་ལོགས་ལ་བླ་མ་གསར་པ་རྙེད་པ་ནང་བཞིན་བྱས་ནས་ད་ང་རང་ཚོ་ག་ལབ་དགོས་རེད། བཙན་བྱོལ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་བགྲེས་པོ་ཆགས་རེད་ལབ་དུས་གང་ལ་ཧ་ལམ་མ་སོང་ན་བླ་མ་གསར་པ་རྙེད་རྒྱུ་ནང་བཞིན་བྱས་ནས་ཨ་ནི་བད་ཁོ་རང་ཏའི་སི་ཏུ་རིན་པོ་ཆེ་དང་ཁོ་ཚོ་གང་ག་ཡར་བརྫངས་ཡོང་མཁན་དེ་RFA་དང་ཁོ་རང་ཚོ་Voice of Tibet་དང་ཁོ་ཚོ་Voice of America་དང་ཁོ་ཚོ་རེད་འདུག་བ། དེ་ངས་ཤེས་ཀྱི་འདུག་བ། དེ་ངས་དང་པོ་ད་རིང་བཟོས་རྒྱུ་མ་རེད། ད་དེ་ཕྱིན་ནས་ང་ཚོ་གི་སྐད་ཆ་ག་རེ་ཉན་པ་ཡིན་ན་དུས་ལ་དཔག་པའི་ཉན་དགོས་རེད། དང་པོ་ད་རིང་བལ་ཡུལ་ལ་ཆུ་ལོག་རྒྱག་ཡོང་གི་འདུག་བ། ཆུ་ལོག་དེ་རྒྱབ་ས་དེ་ག་བ་རེད། བོད་ནས་སླེབས་ལབ་པ་ར། བོད་ནས་སླེབས་ས་གི་རྒྱུ་བ་རྒྱུ་མཚན་དེ་ག་བ་རེད་ཐུག་འདུག་དེ་ང་ཚོ་ལྟ་དགོས་ཀྱི་རེད་མ་གཏོགས་ཆུ་སླེབས་ཤག་ལབ་ནས་ཧང་སང་སང་བྱས་ནས་ཆོ་ཡོད་མ་རེད། དེ་འདྲས་བྱས་ནས་འགྲོ་བ་ཡིན་ན་ང་ཚོ་འགྲོ་ཚར་གི་མ་རེད། ང་ཚོ་རྩ་བ་དེ་འཇུ་དགོས་ཀྱི་རེད། ཀོ་སི་དེ་འཇུ་དགོས་ཀྱི་རེད། འདས་པའི་རིང་ལ་ངེད་ཀྱི་ལོ་བཞི་ལྔ་དེ་ནང་ལོགས་ལ་cause and condition་མང་པོ་ལབ་ཚར་བ་རེད། རེད་བ། དེ་བཞིན་ང་ཚོ་གི་ཀོ་སི་དེ་འཇུ་དགོས་ཀྱི་རེད་མ་གཏོགས་ཀོ་སི་དེ་མ་འཇུ་བ་བྱས། ང་རང་ཚོ་ཆུ་ལོག་བརྒྱབ་ཤག་མི་དེ་འདྲས་མང་པོ་ཤི་ཤག་ཆུ་ལོག་བརྒྱབ་ན་མི་ཤི་ཡ་ཡིན་རེད་བ། དེ་བྱས་ནས་ཆུ་ལོག་རྒྱག་གི་འདུག་ད་ཆུ་ལོག་རྒྱབ་ས་གི་རྒྱུ་བ་རྒྱུ་མཚན་རྩ་བ་དེ་ག་བ་རེད་འདུག་དེ་ཆུ་ལོག་རྒྱག་དགོས་ཡ་གི་རྒྱུ་བ་རྒྱུ་མཚན་ག་བ་ལ་ཐུག་འདུག་ད་རིང་གི་ཉིན་མོ་ལ་དེ་འདྲའི་འདྲ་བོ་ཅིག་ག་རེ་བྱས་ནས་ཆགས་འདུག་དེ་ཚོ་ང་ཚོ་ཧ་གོ་དགོས་གོ། ད་སུ་བྱེད་དགོས་ཀྱི་ཡོད་པས། པགས་པ་དང་ཕྱུ་པ་དང་གང་ག་བཙོང་ནས་འགྲོ་དེ་ངས་ནག་ཚོང་རྒྱག་མཁན་ཅིག་ཡིན་པ། ག་རེ་ཧང་སང་ཡ་རེད། ངོ་ཚ་ཡ་ཡོད་བྱས་ཨ། འདི་ལ་དྭགས་ཀྱི་གཡས་གཡོན་གྱི་མི་དེ་ཚོ་གིས་ཏི་ཙི་གུས་བརྩི་བྱེད་ཀྱི་འདུག་བསམ་ན། གུས་བརྩི་འདི་ལ་མཐོང་ཆེ་ཧ་གོ་སོང་ཨ། ང་བླ་མ་ལ། བླ་མ་རེད་ལབ་ནས་ང་དད་པ་མི་འདུག་ད་ང་མི་གི་བླ་མ་ལ་དད་པ་བྱེད་སྟངས་ཀྱི་དད་པ་འདི་ལ་མཐོང་ནས། དད་པ་སྐྱེ་ཡོང་གི་འདུག་ཧ་གོ་སོང་ཨ། མགོ་ཚོས་ཏེ། ད་འདི་འདྲའི་འདྲ་བོ་བི་ཌི་ཡོ་དེ་ངས་སྔོན་མ་བཟོས་པ་རེད་རོ། ཨ་ནི་ངས་ཀྱི་ད་རིང་གི་ཉིན་མོ་ལ་ང་ཕྱི་རྟེན་རྩ་བ་ཉིད་ནས་མེད། ད་དེ་ང་རང་གིས་བསུབ་མི་དགོས་པ་བྱས་མི་གཞན་པས་ཀྱི་ང་ལ་ཀྱག་ཀྱག་གི་རྣམ་པ་ནི་ངས་ཀྱི་ཅེ་ནལ་དེ་བསུབ་པ་རེད། དེ་ཡིན་ན་ཡང་ད་རིང་གི་ཉིན་མོ་ལ་ཁ་ཤས་ཅིག་གིས་ངས་ཀྱི་བི་ཌི་ཡོ་ཨེ་འདྲ་འདྲ་བོ་ཅིག་བཞག་ནས་ཡར་བཀྲམ་མར་བཀྲམ་བྱེད་ཀྱི་འདུག་བསམ་ན་ང་ལ་འདི་ཚོ་ལ་རོ། འགྱོད་པ་སྤུ་ཙམ་མེད། ཨ་ནི་འདི་ག་ལ་ང་ལ་ག་རེ་ཟ། ག་ལབ་དགོས་རེད། ནོར་འཁྲུལ་ཤོར་ཤག་ལབ་འགྲོ་དང་ངས་ཀྱི་ལབ་མེད་ལབ་འགྲོ་དང་ཨེ་འདྲ་རྩ་བ་ཉིད་མེད། འདི་ང་རང་རེད། ང་ད་རིང་ལ་ཁས་ལེན་གྱི་ཡོད་ད། ང་འདི་ལ་ག་རེ་ཟ། མེད་པ་ཅིག་ངས་ཀྱི་རྩ་བ་ཉིད་ནས་བཤད་ཡོད་མ་རེད། ངས་ག་རེ་ཡིན་པ་དེ་ངས་བཤད་ཡོད་རེད། དུས་དང་རྣམ་པ་མཉམ་དུ་རེད་བ། དེ་དུས་སྐབས་ལ་ཕྱོགས་གཅིག་ནས་རླུང་འཕྲིན་ཁང་ཡིན་ལབ་ནས་ཁོ་རང་ཚོ་གི་ལས་ཀ་དེ་འདྲས་ཅིག་བཀྲམ་གྱི་ཡོད་རེད་དེ། དེ་དང་ཞྭ་དང་ཞོར་ལ་ཧ་ཡང་དེབ་སྐྱོར་འདྲ་བོ་དེ་ཚོ་གིས་སི་ཏུ་རིན་པོ་ཆེ་ལབ་ནས་ཨ་ད་མོ་ད་ག་རེ་ཟ་རྡོ་རྗེ་གདན་ལ་ག་རེ་ཟ། དབང་ཞུ་ག་འགྲོ་ཡིན་ལབ་ཡ་འདྲ་བོ་དེ་ཚོ་གང་ག་སི་ཏུ་རིན་པོ་ཆེ་ལ་དར་སྲོལ་བཏང་གི་ཡོད་པའི་རྣམ་པ་ཞིག་སྟོན་གྱི་ཡོད་རེད། དེ་དུས་སྒང་ལ་ངས་ཀྱི་དེ་འདྲའི་འདྲ་བོ་སྐད་ཆ་བཤད་བཤད་ནས་བཤད་བཤད་ནས་བཤད་བཤད་ནས། ཨ་ནི་སི་ཏུ་རིན་པོ་ཆེ་གིས་གོ་བརྡ་འཕྲོད་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་རྐང་བཙུགས་ནས་མེ་བཙའ་ལངས་ཀྱི་འདུག་ལབ་ནས་མཐའ་མ་མཐའ་མཇུག་ལ་དགུང་ལོ་90། སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཟིན་དུས་སྒང་ལ་སི་ཏུ་རིན་པོ་ཆེ་ཕེབས་ནས་ཨ་ནི་མ་ཎི་འབུམ་100་ཙམ་བསགས་པ་ཡིན། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་རོགས་གནང་ལབ་ནས། མཆོད་པ་ཕུལ་སོང་། དེ་འདྲའི་ཆགས་པ་རེད། འདི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ངེད་ཀྱི་རྒྱ་གླིང་བུ་ཡིན་ཙང་། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བརྡ་གོ་བ་རེད་ད། གཞན་མ་གཏོགས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་གྲག་ཕོད་མཁན་ཡོད་མ་རེད། ངེད་ཀྱི་ད་ལྟ་བར་དུ་འདས་པའི་རིང་ལ་སྤྱི་ཚོགས་ནང་ལོགས་ལ་ག་རེ་དང་ག་རེ་སབ་ཇེཀ་སྒང་ལ་ལག་པ་འཐམ་ཡོད་ན་ལྷག་བསམ་རྣམ་དག་ལྷད་མེད་པ་ཡིན་པ་དེ་ཡིན་པ་སྒང་ལ་བཤད་ནས་སྤྱི་ཚོགས་ནང་ལོགས་ལ་གོ་བརྡ་བླུག་ཐུབ་ཡོད། ཧ་གོ་གི་ཡོད་ན། ཁྱེད་རང་ཚོ་ཉན་མ་ཐུབ་མཁན་རྗེས་ལུས། ཨ་ནི་ཁྱེད་རང་ཚོ་མི་ལ་མ་ཉེས་ཁ་གཡོག་བྱེད་མཁན། དྲང་པོ་ཁ་གི་རྩེབ་ཏོ་ལ་འཁྱེར་ནས་དྲང་པོ་དགོས་ཡ་ལབ་མཁན་དེ་ཚོ་ཁྱེད་རང་ཚོ་རྗེས་ལུས་ཐེབས་པ་རེད། ཁྱེད་རང་ཚོ་རྨོངས་དད་ཅིག་བྱས་ནས་བསྡད་པ་རེད་མ་གཏོགས་དེ་ངའི་ནོར་འཁྲུལ་མ་རེད་ད། ཧ་གོ་སོང་ཨ། ངས་ད་ལྟ་བར་དུ་ཡིན་པ་དེ་ཡིན་པ་སྒང་ལ་བཤད། ཕྱོགས་རིས་དང་དཔུང་རིས་རྩ་བ་ཉིད་ནས་མ་ལངས་ནས་ངས་ག་རེ་ཡིན་པ་དེ་སྒང་ལ་བཤད་ནས་ངས་སྤྱི་ཚོགས་ནང་ལོགས་ལ་ད་འདོད་ཡིན་ནས་དེ་དངོས་ཡོད་གནས་ཚུལ་ཅིག་ད་རིང་ཁ་གྲག་ནས། ཁྱེད་རང་སེམས་པ་ལ་ཁྱེད་རང་གི་ནོར་འཁྲུལ་དེ་ཁྱེད་རང་མཉམ་དུ་གབ་འགྲོ་གི་རེད་བསམ་ན་དྲག་གི་མ་རེད་ད། ང་ཚོ་ཚང་མ་ཧ་གོ་གི་ཡོད། དེ་ལ་ངོས་ལེན་གྱིས་ལྡོག་ལེན་གྱིས་ལབ་ནས་ང་ཚོ་གི་དེ་འདྲའི་འདྲ་བོ་གི་གོ་བ་ཅིག་བླུགས་ནས་སྤྱི་ཚོགས་ནང་ལོགས་ལ་འཆམ་མཐུན་ཆགས་ཡ་དང་རྡོག་རྩ་གཅིག་སྒྲིལ་ཡོང་ཡ་སྒང་ལ་ངས་སྐད་ཆ་བཤད། ད་ག་གཅིག་པུ་ཚད་ཀྱི་མ་རེད། འདས་པའི་རིང་ལ་ད་ཕྱི་ལོ་2019་དེ་བ་ལ་ཨ་ནི་རྒྱལ་བ་ཀརྨ་པ་དང་རྒྱལ་བ་ཀརྨ་པ་འཕྲིན་ལས་རྡོ་རྗེ་དང་རྒྱལ་བ་ཀརྨ་པ་མཐའ་ཡས་རྡོ་རྗེ་གི་སྐུ་པར་ཨ་ནི་མཉམ་དུ་ཐུག་ཡོག་གི་པར་འདི་ལ་ནི་ངས་ང་རང་གི་པོ་སི་བཟོས། དེ་འདྲས་ཀྱི་དགའ་བསུ་བྱས། འདི་སྒང་ལ་པོ་སི་བཟོས་ནས་ངས་ཀྱི་ག་རེ་ལབ་ཡ་ལབ་ན། དངོས་གནས་དེང་དུས་ཀྱི་བླ་མ་ལབ་ན་དེ་འདྲས་རེད་ད། འཆམ་མཐུན་སོ་སོ་ཡོད་མ་ཟད་མི་མང་ལ་མིག་དཔེ་བཞག་ནས་འདུག་སེ་ཁྲིད་ཀྱི་ཡོད་པ་དེ་དཔེ་དགའ་བསུ་ཆེན་པོ་ཡོད་ལ། ངས་པོ་སི་བཟོས་རྒྱུ་དེ་ངས་རི་པོ་སི་བྱས་ནས་ཁྱོད་རང་ཚོ་ལ་ངས་སྟོན་པ་ཡིན། དེ་གི་རྣམ་པ་ཅིག་ག་རེ་མཚོན་གྱི་ཡོད་རེད་ལབ་ན། ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཡག་པོ་ག་འདྲས་ཅིག་ཡིན་པ་ཡིན་ན་ཡ་ར་ཆེ་ཆུང་ལ་མ་ལྟ་བ། བླ་མ་དང་མི་མང་ལ་མ་ལྟ་བ། ཡག་པོ་གི་གནད་འགག་ཅིག་ལ་ཐུག་གི་འདུག་བསམ་ན་ག་འདྲས་འདྲ་བོ་ཅིག་ཡིན་ན་ཡ་དགའ་བསུ་བྱེད་མཁན་ཅིག་ཡིན། དགའ་བོ་སྒོམ་མཁན་ཅིག་ཡིན། ཧ་གོ་སོང་ཨ། དེ་འདྲས་ཀྱི་ཡག་སྡུག་ཡག་པོ་འདྲ་བོ་ཅིག་ཡིན་པ་ཡིན་ན་ཡག་པོ་སྤེལ་མཁན་ཅིག་ཡིན། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་སྡུག་ག་ཅིག་ཡིན་ན་སྡུག་ག་དེ་སྡུག་ག་རེད་འདུག་ད། སོ་སོ་གི་བླ་མ་ཡིན་པ་ཡིན་ནའི་བླ་མ་ལ་ཡིན་ནའི་བླ་མ་ལགས་དེ་སྡུག་ཅག་རེད་འདུག་ད། དེ་ཡག་པོ་ཕན་གྱི་མི་འདུག་ད་ལབ་ནས་ཁ་གསང་དགོས་ཀྱི་ཡོད་རེད་མ་གཏོགས། ག་ལབ་དགོས་རེད། བླ་མ་གིས་གང་ག་ཧ་གོ་ཡ་དེ་འདྲས་ད་དཀའ་ལས་ཁག་པོ་ཡིན་གྱི་རེད་བ། རེད་བ། དེ་ང་ཚོ་གིས་ཤེས་དགོས་ཀྱི་ཡོད་རེད་བསམ་གྱི་འདུག་དེ་འདྲས་ཤེས་ཡིན་ཙང་ད་རིང་གི་ཉིན་མོ་ལ་དངོས་གནས་ཏའི་སི་ཏུ་རིན་པོ་ཆེ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་མཉམ་དུ་ག་འདྲས་འཆམ་མཐུན་འདུག་རེད་བ། དེ་ག་གཅིག་པུ་ཚིག་མ་རེད། ཁྱོད་རང་ཚོ་ངན་པ་ལགས་སོ་ངན་པ་ལགས་ཀྱི་ཆུ་བཞི་སྒང་དྲུག་ཁྱོད་རང་ཚོ་རང་བཙན་ཁ་སྒེར་པ་དོལ་རྒྱལ་ཚོགས་པ་དེ་ཚོ་ཨ་མ་རྗེ་བཙུན་པད་མ་ལགས་ལ་ག་ཚོད་དམའ་འབེབས་བྱས་ཡིན་པས། ག་ཚོད་སྡུག་རུས་ངན་ཚད་བཤད་མེད་པས། ཨམ་ཅོག་ཚ་ཚ་བར་དུ་ཨམ་ཅོག་ནས་ཁྲག་མ་ལུས་ཚུལ་ཁྱོད་རང་ཚོ་གིས་ཨ་མ་ལགས་ལ་ག་ཚོད་སྡུག་ཅག་བྱས་ཡིན་པས། ད་ག་རང་ཨ་མ་ལགས་མཉམ་དུ་སི་ཏུ་རིན་པོ་ཆེ་དངོས་གནས་ མཇལ་བྱུང་སོང་ང་ཚོ། དེ་ཚོ་གང་ག་གི་ག་རེ་སྟོན་གོ་རེད། ཁྱོད་རང་ཚོ་ཁ་རྒྱག་པ་དེ་ཚོ་ག་ཚོད་ཤེས་མ་ཤེས་ཡོད་མ་རེད། ང་ཚོ་འཆམ་ཐག་ཆོད་ཡོད་ད་ལབ་སྟོན་གོ་རེད། ཨ་ནི་ངས་ཀྱི་དེ་ནས་མར་བཤད་བཞག་རྒྱུ་དེ་ཚོ་ངས་ཀྱི་བླ་མ་ལ་སྡུག་ག་བྱས་ནས་ལབ་གི་ཡོད་མ་རེད། བླ་མ་ལ་མ་དགའ་བ་བྱས་ནས་ལབ་གི་ཡོད་མ་རེད། བླ་མ་ལ་སྐྱོན་བཏོན་ནས་ལབ་གི་ཡོད་མ་རེད་ད། ངས་རྐང་བཙུགས་ནས་ལབ་དགོས་ཀྱི་རྒྱུ་བ་རྒྱུ་མཚན་དེ་ག་རེ་ལབ་པ་ཡིན་ན། ཧ་ཡང་རྡིབ་སྐྱོག་འདྲ་བོ་དང་ངན་པ་ལགས་སོ་ངན་པ་ལགས་སྤྲད་དང་དེ་གནམ་འོག་གི་གསར་འགྱུར་དང་དེ་ཚོ་གི་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བླ་མ་པ་ར་ལ་བླ་མ་ལ་དགོངས་ཆེ་ཆུང་འདྲ་བོ་ཅིག་བལྟས་ནས་ཨེ་འདྲས་བྱེད་ཀྱི་འདུག་ལབ་ནས་ངས་ཀྱི་གོ་བ་འདི་བླུགས་པ་རེད། ཧ་གོ་གི་ཡོད་ན། འོ་དེ་འདྲས་བྱེད་དུས་གང་ལ་ད་ད་ལྟ་གཞི་ནས་མི་གང་ག་ཧ་གོ་ཡོང་གི་འདུག་བ། ཨ་ནི། རྒྱལ་བ་ཀརྨ་པ་མཉམ་དུ་སྒམ་དང་སྒམ་པེ་ཤ་འཇུ་རྒྱུ་གི་སྒང་ནས་ཡིན་པ་ཡིན་ནའི་དེ་ནང་ཁོག་གི་སྐད་ཆ་དེ་ནང་ཁོག་གི་ཧ་གོ་གི་རེད་མ་གཏོགས་ང་ཚོ་ཕྱི་ལོགས་ཀྱི་མི་མང་གི་ཧ་གོ་གི་མ་རེད་བ། པུ་ལིས་ལ་གནས་སྟངས་དེ་སླེབས་པ་ཡིན་ནའི་ནང་ཁོག་ནས་སླེབས་ཀྱི་རེད་མ་གཏོགས་ང་ཚོ་ཕྱི་ལོགས་ནས་སླེབས་ཀྱི་མ་རེད་བ་ལབ་དེ་དེ་ཀོན་སི་པི་རེ་སི་ཅིག་ཡིན་པ་དེ་རྟགས་དེ་སྟོན་གི་འདུག་བ། དེ་ནང་ཁོག་ལ་ཕྲག་དོག་དང་རྐང་བཙུགས་ནས་མིང་ནག་པོ་བཟོ་ཡ་གི་གཡའ་ཅིག་སླེབས་ཀྱི་འདུག་བ། ད་དེ་སླེབས་པ་ཡིན་ན་སུ་གི་བརྒྱུད་ནས་སླེབས་ཀྱི་ཡོད་རེད། དེ་དྲི་བ་ཆགས་ཀྱི་འདུག་བ། ད་དང་པོ་ད་རིང་ལ་ཨ་ནི་ཞྭ་དམར་པ་རིན་པོ་ཆེ་གི་གསུང་བསྡད་རྒྱུ་དེ་ཨ་ནི་ད་ལྟ་ཡིན་ནའི་ཡང་བསྐྱར་ལོག་བྱས་ནས་ཁྱེད་རང་ཚོ་ཡུ་ཊུབ་ནང་ལ་ཁ་ཤས་ཀྱིས་བླུགས་ཀྱི་འདུག་བ། ཉོན་དང་། དེ་འདྲའི་ཉོན་ཡོང་དུས་གང་ལ་དེ་ཚོ་ནང་ལོགས་ལ་ཝི་ལན་ཆ་ཚང་སུ་ཆགས་ཀྱི་འདུག་ཨོ་རྒྱན་སྟོབས་རྒྱལ་དང་འཇུ་ཆེན་དེ་ཆགས་ཀྱི་འདུག་བ། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བཙན་བྱོལ་ནང་ལ་ཡོང་ནས་གསུངས་པ། ཉི་མ་དང་པོ་ནས་བཙན་བྱོལ་འགོ་བཙུགས་ནས་ཕྱིན་ནས་ད་ལྟ་བར་དུ་དེ་འཇུ་ཆེན་དང་ཨོ་རྒྱན་སྟོབས་རྒྱལ་གྱི་སྣ་དེ་རིང་པོ་འཐེན་ནས་འདི་སྒང་ལ་ང་རང་ཚོ་ཕྱོགས་རིས་དང་དཔུང་རིས་ལངས་ནས་སླེབས་བསྡད་ཀྱི་ཡོད་རེད། དེ་ནང་ལོགས་ལ་ང་རང་ཚོ་གཞན་ཕར་བཞག་དང་ང་རང་ཚོ་ཁང་པ་ནང་ལོགས་ལ་ག་ཚོད་ནོར་འཁྲུལ་ཆེན་པོ་ཤོར་དང་། ང་རང་གི་པཱ་ལགས་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་ཡང་གྲོངས་ཡག་གི་སྔས་དག་ལ་ཨ་ཙི་ང་ཚོ་ཁང་པ་གི་དངོས་གནས་ནོར་སོང་ད་ནོར་སོང་། དངོས་གནས་ང་ཚོ་ཁང་པ་གི་ནོར་སོང་ལབ་ནས་ལབ་ཀྱི་འདུག་རེད་བ། ཁོ་རང་གི་ལབ་པ་ལ་གཅིག་པུ་མིན་པ་ང་རང་གི་ཞིབ་འཇུག་གི་ངག་ནས་འདུག་སེ་ལྟ་ཡོང་དུས་གང་ལ་ང་ཚོ་ཁང་པ་ག་ཚོད་ནོར་དོ། ནོར་ཡོད་ནས་ནོར་མེད་མདོག་མདོག་བྱེད་ད་དུས་མི་ལ་རྐྱང་རྐྱང་མཛུབ་བཙུགས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་རེད་བས། ང་རང་ཚོ་གི་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་སྲས་དེ་རིན་པོ་ཆེ་ཟམ་གདོང་རིན་པོ་ཆེ་གཅིག་ཡོད་རྒྱུ་དེ་ལ་ཡང་ང་ཚོ་གི་ག་ཚོད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་འདྲེ་མི་རིགས་རང་ཁ་བཏང་ས་གི་རྒྱུ་ཅིག་བཟོས་བཞག་དུས་གང་ལ་ཨ་ནི། ཨ་ན་པ་ན་ག་རེ་ལམ་ཁ་གི་ཐལ་ལ་འདྲ་བོ་དེ་ཚོ་ཡང་འདམ་རྙོག་འདྲ་བོ་ཆགས་ཡོང་གི་འདུག་བ། ཧ་ལས་པ་སྐད་ཆ་རེད་བ། དེ་འདྲའི་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་བྱུང་ཡོད་རེད། ཧ་གོ་སོང་ཨ། དེ་ཚོ་ཚང་མ་ཡག་པོ་མ་རེད། དེ་ག་གཅིག་པོ་ཚད་ཀྱི་མ་རེད། ངའི་སྐད་ཆ་དེ་ཚོ་ལ་ང་རང་གི་ཁ་ནས་བཤད་བཞག་རྒྱུ་གི་སྐད་ཆ་རེད། ང་ཁ་སང་སྔོན་མ་བཤད་ན་རེད། ལོ་5་གི་སྔོན་ལ་བཤད་པ་ཡིན་ན་རེད། ང་ད་རིང་གི་ཉིན་མོ་ལ་ཡང་ངོས་ལེན་བྱེད་ཀྱི་ཡོད། དེ་ག་གཅིག་པོ་ཚད་ཀྱི་མ་རེད། འདས་པའི་རིང་ང་ལ་ཁ་ཅིག་གིས་ཕ་གི་ག་རེ་ཟ། ང་རྡ་རམ་ས་ལ་ལ་ཡོད་དུས་གང་ལ་རེད། ད་འདི་ཁོ་གི་ཅོན་ཏ་ར་བིར་ཞི་ཅ་ཉི་ཉི་ཀོ་ཀོ་ཁོ་མོ་ཕ་གི་ཡོད་རེད། ཏག་ཏག་བཟོས་དགོས་རེད་ལབ་དུས་གང་ལ་ཅོན་ཏ་ར་བིར་ཞི་ཅ་ནི་ཁ་གདངས་ལས་སོ་སྐྱེ་དམན་དེ་ཏག་ཏག་བཟོས་ཀྱི་ཡིན་ལབ་ནས་བཟོས་ད། བཟོས་ད། ད་རིང་གི་ཉིན་མོ་ལ་ཏག་ཏག་བཟོས་ཡིན་པ། ཁྱེད་རང་ཚོ་གི་བློ་ཁ་དེ་ཏག་ཏག་བཟོས་སོ། དེ་འདྲའི་ཡིན་དུས་གང་ལ་ད་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་ད་རོ། དེ་འདྲའི་གི་མི་གི་མེ་བཙའ་བསླང་གི་ཡོད་རེད། ཁ་སང་སྔོན་མ་བཤད་རྒྱུ་དེ་ཁོ་རང་ཚོ་གི་ད་རིང་དང་པོ་ད་རིང་གཏོར་མ་གི་ག་རེ་ལབ་ཀྱི་འདུག་ཁོ་གི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཁ་བཏང་མྱོང་མེད་ལབ་ཀྱི་འདུག་ཁོ་གི་ཁ་བཏང་མེད་ན། དཔའ་བོ་བློ་དགའ་རང་བཙན་གྱིས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་རྒྱབ་ལོག་ནས་འགྲོ་གི་མ་རེད། ཧ་གོ་སོང་། ངོས་ལེན་མེད་ལབ་ནས་ལབ་གི་མ་རེད། དཔའ་བོ་བློ་དགའ་རང་བཙན་འདྲ་བོ་ཅིག་ཡིན་པ་ཡིན་ན་བཙན་བྱོལ་ནང་ལོགས་ལ་ཕྱིས་སུ་སླེབས་རྒྱུ་རེད་འདུག་དེ་ནས་ང་རང་ཚོ་གི་བཙན་བྱོལ་ནང་གི་སྐད་ཆ་དེ་འདྲ་ཞེ་དྲག་ཤེས་ཀྱི་མེད་པའི་སྐད་ཆ་རེད་འདུག་ད་རིང་ཧ་གོ་དུས་གང་ལ། ད་གཅིག་གིས་ལབ། གཉིས་ཀྱིས་ལབ། གསུམ་གྱིས་ལབ། ཁྱོད་རང་ཚོ་མི་མང་པོ་ངན་པ་ལབ་སོང་། ངན་པ་ལབ་སྟེ་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་ཡར་ལངས་ནས་ག་བ་ག་ས་ལ་ཁ་བརྡབ་ཡ་བཞག་ནས་ཕན་ཐོགས་ཨ་ན་ཞར་ཁོ་ཅིག་མེད་སྐྱོག་གི་སྐད་ཆ་རྐྱང་རྐྱང་བཤད་བཞག་སྐྱོག་ངས་ཀྱི་གཅིག་ཡག་པོ་ཅིག་ངས་སྤྱི་ཚོགས་ལ་ཕན་པ་བཤད་སྐྱོག་གི་ཅེ་ནལ་དེ་མེད་པ་བཟོས། ཁྱོད་རང་ཚོ་ཁ་བརྡབ་མཁན་གང་ག་གི་ཅེ་ནལ་དེ་ཚོ་གང་ག་ག་བ་ག་ས་ནས་བཞག་དུས་གང་ལ་མི་མང་པོ་ཅིག་གིས་ལབ་གི་འདུག་ད་མི་མང་པོ་དེ་ད་ནོར་ཡིན་གྱི་མ་རེད་བ་བསམ་ནས་དཔའ་བོ་བློ་དགའ་གིས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་རྒྱབ་ལོག་ནས་འགྲོ་བ་རེད་བ། དེ་ཡིན་པ་དེ་ཡིན་པ་ང་ཚོ་ངོས་འཛིན་བྱེད་ཐུབ་དགོས་ཀྱི་ཡོད་རེད་ད། ད་ད་རིང་ཁོ་རང་ཡོད་མ་རེད། དེ་གང་ག་འདས་པའི་གི་རིང་ལ་ལོ་5་དེ་བར་ལ་ངས་ཀྱི་གཅིག་ལབ་བཞག་དུས་གང་ལ་དེ་གི་གོ་བ་དེ་དཔའ་བོ་བློ་དགའ་ལ་རག་ཡོད་རེད་རེད་བ། དེ་ག་གཅིག་པུ་ཚད་ཀྱི་མ་རེད། མདང་དགོང་ཁ་སང་དེ་བ་ལ་ཁྱོད་རང་ཚོ་དབུ་མའི་ལམ་ལ་འགྲམ་ལྕག་ཚ་ཐག་ཆོད་གཞུ་གི་ཡིན་ལབ་མཁན་དེ་ཚོ་འཇམ་སི་རི་འགྲོ་སོང་བ། གལ་སྲིད་ངས་ཀྱི་ཁ་གདངས་མེད་ན་ཡིན་པ་དེ་ཡིན་པ་གང་ལ་ངས་ཀྱི་བཤད་མེད་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་རྒྱག་པ་བཤད་མཁན་ཁང་དེ་རེད། ཡུ་ཊུབ་པར་ལྟ་ད་ག་ཚོད་མང་པོ་འདུག་སུ་གཅིག་གིས་གནད་འགག་གང་ལ་བཤད་ཀྱི་འདུག་དཔའ་བོ་བློ་དགའ་རང་བཙན་གྱིས་ང་ཚོ་བོད་རྩ་དོན་དོན་དག་ལ་མེ་སོག་ལོག་བ་རེད་ལབ་ཀྱི་འདུག་དཔའ་བོ་བློ་དགའ་རང་བཙན་ཁོ་རང་འདས་པའི་རིང་ལ་ཁོ་རང་ག་འདྲའི་འདྲ་བོ་བྱུང་འདུག་ཁོ་རང་གི་ཚོར་བ་ག་འདྲའི་འདྲ་བོ་ཅིག་ཡོད་ཀྱི་རེད། ཁོ་རང་གི་ཧ་གོ་ཡ་གི་གནས་ཚད་ག་འདྲའི་འདྲ་བོ་ཅིག་ཡིན་གྱི་རེད། དེ་ཚོ་སུ་གིས་ཤེས་ཀྱི་མི་འདུག་བ། དེ་བྱས་ནས་ལབ་ཀྱི་ཡོད། མི་སྤུ་གུ་བེད་སྤྱོད་རྐྱང་རྐྱང་མ་བཏང་ལབ་ནས། རྩ་དོན་གྱི་མིང་ལ་མི་སྤུ་གུ་བེད་སྤྱོད་རྐྱང་རྐྱང་མ་བཏང་། ཁྱོད་རང་ཚོ་ཡུ་ཊུབ་པར་རྩ་བ་རྩ་བའི་སུ་དང་སུ་ཡིན་པ་ཡིན་ནའི། དེ་འདྲའི་རྐྱང་རྐྱང་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་མི་འདུག་དཔའ་བོ་བློ་དགའ་རང་བཙན་འདྲ་བོ་ཅིག་ཡིན་ན་འདས་པའི་རིང་ལ་ཆེ་བསྟན་ཨ་བསྟན་ཚང་དང་བསྟན་འཛིན་དབང་འདུས་དང་རྒན་གྱིས་ཨ་ནི་ཐུབ་ཚོད་བཏང་བཞག་ཐེངས་མང་པོ་ངུ་བཅུག་བཞག་འདི་སྐད་ཆ་དེ་ཁྱོད་རང་ཚོ་ནང་ཁོག་ནས་སླེབས་ཀྱི་འདུག་ལབ་ནས་ལབ་མཁན་ང་གཅིག་བྱུང་འདུག་མ་གཏོགས་གཞན་པ་སུས་ཀྱང་བཤད་ཀྱི་འདུག་སུ་གིས་བཤད་ཀྱི་མི་འདུག་ངས་ཀྱི་བཤད་རྒྱུ་དེ་བཤད་ནས་གསུངས་པ། འཇམ་སི་རི་འགྲོ་སོང་འགྲོ་མ་སོང་ཨ། དེ་བསམ་ཤེས་དགོས་རེད་ད། ཧ་གོ་སོང་ཨ། དེ་ཡིན་དུས་གང་ལ་འཇམ་སི་རི་འགྲོ་དགོས་ཡ་གི་རྒྱུ་མཚན་དེ་ག་རེ་ལབ་པ་ཡིན་ན་ཁོ་རང་ཚོ་ལ་ནོར་འཁྲུལ་ཡོད་པའི་རྟགས་རེད་གཅིག་གཉིས་པ་དེ་ག་རེ་ལབ་པ་ཡིན་ན་ཁོ་རང་ཚོ་གི་ད་ལྟ་བར་དུ་བྱས་བཞག་རྒྱུ་ད་ལྟ་བཤད་བཞག་རྒྱུ་གང་ག་ཧམ་པ་བཤད་ཀྱི་ཡོད་རེད། མི་གསོན་པོ་ཡོད་པ་སྐབས་ལ་ཁོ་རང་ཚོ་གི་ཡག་པོ་ཞིག་བཞག་ཡོད་མ་རེད། ད་མི་འགྲོ་ཚར་བའི་སྐབས་ལ་དེ་གང་ལ་བེད་སྤྱོད་ལོག་པ་བཏང་ནས་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་དགག་པ་རྒྱག་ཡ་དང་དགག་པ་རྒྱག་ས་གི་ལམ་ཁ་འདྲ་བོ་ཅིག་ཟམ་པ་བཙུགས་ཡོང་གི་ཡོད་རེད། ཧམ་པ་ཆེ་ཐག་ཆོད་མ་རེད་པས། དེ་ཚོ་གང་ག་ངེད་ཀྱི་ཡིན་པ་དེ་ཡིན་པ་གང་ལ་ཤེས་ཡིན་ཙང་ད་རིང་ཁོ་རང་ཚོ་ཁ་རྒྱག་ཡ་མི་འདུག་ཨ། ད་ལྟ་ཡིན་ནའི་ཁ་ཤས་ཀྱིས་ལབ་ཀྱི་འདུག་ཨ། རང་བཙན་དང་དབུ་མའི་ལམ་དེ་མི་ཌལ་གྷ་རའུན་ཌི་ལ་སླེབས་ཐུབ་ཀྱི་རེད་པས། དབུ་མའི་ལམ་ itself is a middle ground. རང་བཙན་ has to come all the way to the middle ground. ཧ་གོ་སོང་། དབུ་མའི་ལམ་ཁོ་རང་རང་མི་ཌལ་གྷ་རའུན་ཌི་ཡིན་ག་རེད། ཧ་གོ་སོང་ཨ། དེ་རང་བཙན་དང་དབུ་མ་གི་དཀྱིལ་མ་ལ་མི་ཌལ་གྷ་རའུན་ཌི་ཅིག་ཡོང་ཡ་ཅིག་ད་ཡོད་རེད་བསམ་གྱི་མི་འདུག་གལ་སྲིད་ཡོད་པ་ཡིན་ན་འདི་ཁྱོད་རང་ཚོ་གི་ཨི་གོ་རེད། ཨི་གོ་དེ་མར་ཕབ། ཡིན་ག་རེ་མཉམ་དུ། ཧ་གོ་སོང་ཨ། ཨི་གོ་དེ་དཀྱིལ་མ་ལ་བཞག་ནས་ད་དུང་མི་ཌལ་གྷ་རའུན་ཌི་ལ་ཡོང་ཐུབ་ཀྱི་རེད་པས་ལབ་ན་ག་རེ་སྐད་ཆ་བཤད་ཀྱི་ཡོད་རེད། མིན་པ་ཅིག་ཁྱེད་རང་ཚོ་གི་ཡིན་པ་ཅིག་བཟོས་པ་ཡིན་ན་སྐད་ཆ་ག་བ་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་བྱས་ནས་ང་རང་ཡིན་ལབ་ཀྱི་འདུག་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བརྡ་མ་འཕྲོད་མཁན་མགོ་མ་ཚོས་མཁན་ཧ་མ་གོ་མཁན་ཡིན་ནའང་མི་མང་ན་རོ་མང་ལ་ཡ་རོ་རེ་རེ་ལ་འོས་རེ་རེ་ཡོད་དུས་ག་ལ་དེ་འོས་ཀྱི་ངོམ་སོ་ཅིག་རྒྱག་ནས་ཡོང་དུས་ག་ལ། འཛམ་བུ་གླིང་། ད་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ཨ་ཡོད་ནང་གི་ད་ཡོད་ལ་ན་རེད། ད་ང་ཚོ་གི་ཡོད་ན་མེད་ན་ལྟ་བའི་མིག་དང་ཁོག་པའི་སྙིང་ལ་ནི་གཅིག་ཡོད་རེད་མ་གཏོགས་གཞན་པ་གང་ག་རོ་དེ་གཅིག་པ་རེད་དོ། དེ་ཡིན་ཙང་ལབ་དགོས་རེད། ཡག་པོ་བྱས་ནས་འགོ་ཚུགས་དགོས་ཀྱི་རེད། དམངས་གཙོ་གནང་བ་རེད་ལབ་ནས་དམངས་གཙོ་དེ་རྔན་པ་ཡིན་པའི་བཟོ་འདྲ། ཟ་ནས་རྫོགས་ཡ་ཡིན་པའི་བཟོ་འདྲ། རྒྱ་མི་ཙམ་རྡོག་རྡོག་རག་ཡ་ཡིན་པའི་བཟོ་འདྲ་ཨེ་འདྲ་མ་རེད། དམངས་གཙོ་དེ་འགོ་ཚུགས་དགོས་ཀྱི་རེད། དམངས་གཙོ་འགོ་ཚུགས་དགོས་ཀྱི་ཡོད་རེད། ཨ་ནི་གཞི་ནས་ལག་ལེན་བསྟར་དགོས་ཀྱི་ཡོད་རེད། དམངས་གཙོ་ཁོ་རང་འགོ་ཚུགས་ཀྱི་མེད་པ་ལ་དམངས་གཙོ་རྩོད་ག་སླེབས་ཀྱི་རེད། དེ་དབུ་མའི་ལམ་དང་རང་བཙན་གྱི་མི་ཌལ་གྷ་རའུན་ཌི་ཅིག་ཡོད་རེད་པས་ལབ་ན་ཧམ་པའི་སྐད་ཆ་རེད་བ། དེ་འདྲའི་གི་སྐད་ཆ་ཚབས་ཆེན་པོ་བཤད་མཁན་གྱི་རླུང་འཕྲིན་ཁང་ཡིན་ལབ་ནས་མི་ཚེ་ཧྲིལ་པོ་ཅིག་ཨ་ནི་རླུང་འཕྲིན་ཁང་མཉམ་པོ་འབྱར་རྩི་ནང་བཞིན་འབྱར་ནས་བསྡད་ནས་ཁྱོད་ག་རེ་ཕན་ཐོགས་རེད་ལབ་ཡ་ཅིག་ཆགས་རོགས། དཀྲུག་ཤིང་ངོ་མ་རྒྱག་གི་འདུག་ལབ་པ་ཡིན་ན་ད་ལྟ་རང་ངས་དཔང་རྟགས་སྟོན་སོང་ཨ། ངས་གི་བི་ཌིའོ་རྙིང་པ་དེ་ནང་ནས་དེ་ནས་ལབ་གི་འདུག་ཨ། ངས་གི་RFA་དང་Voice of America་དང་ཁྱོད་རང་ཚོ་ག་རེ་ཡིན་པའི་སྐད་ཆ་རེད་ལབ་ནས། ག་བ་ག་བ་དེ་ཏའི་སི་ཏུ་རིན་པོ་ཆེ་དེ་དུས་ཏའི་སི་ཏུ་རིན་པོ་ཆེ་ལགས་ལ་དངོས་གནས་དད་པ་དང་དད་གུས་དང་དངོས་གནས་ཏའི་སི་ཏུ་རིན་པོ་ཆེ་ལགས་ལ་དགའ་དྲགས་ནས་དང་བྱེད་ཀྱི་ཡོད་མ་རེད་ད། དེ་དུས་གང་ག་རེ་ལབ་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རང་བཙན་ཁ་སྒེར་པ་དེ་ཚོ་གི་དབུ་མའི་ལམ་ལ་ཏིབ་ཡ་བྱས་ཡོང་དུས་ག་ལ་ཨ་ནི་ཏའི་སི་ཏུ་རིན་པོ་ཆེ་དང་ཏའི་སི་ཏུ་རིན་པོ་ཆེ་ག་བ་འགྲོ་ན་ཏའི་སི་ཏུ་རིན་པོ་ཆེ་ལབ་ཡ་འགྲོ། ས་སྐྱ་གོང་མ་རིན་པོ་ཆེ་ལ་དར་ཤིང་བཙུགས་ཡ་རེད་ལབ་ནས་ཡ་ཡ། དེ་འདྲས་ཞུ་མ་དེ་འདྲས་ཞུ་ག་ཅོ་མ་ཅོ་བྱེད་ཀྱི་འདུག་བ། དེ་ཚོ་གང་ག་དུས་དུས་སླེབས་རེད། ཧ་གོ་གི་ཡོད་ན། དེ་གལ་སྲིད་ཁྱེད་རང་ཚོ་ཡུ་ཊུབ་པ་རྩ་པ་རྩི་པ་ཤེས་མཁན་དེ་ཚོ་ཁྱེད་ཚོ་ཧ་གོ་གི་མེད་ན་དང་པོ་ཧ་གོ་བ་བྱེད། དེ་འདྲའི་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་ཡོང་དུས་གང་ལ་ངས་གི་དེ་ནས་མ་ལབ་ནས་བླ་མ་ཚོ་བླ་མ་ལ་ཡ་བེད་སྤྱོད་བཏང་གི་འདུག་ད་དར་ཤིང་བཙུགས་ཡ་ལབ་ནས་བེད་སྤྱོད་ལོག་པ་བཏང་གི་ཡོད་རེད། ཁོ་རང་ཚོ་མངའ་རིས་སྤྱི་མཐུན་ཚོགས་པ་ལབ་ནས་ཁོ་རང་ཚོ་གི་བི་ཛ་ཚོང་རྒྱག་ཡ་གི་སྒང་ལ་ལས་ཀ་ལས་ཀྱི་ཡོད་རེད། དེ་འདྲའི་གི་སྒང་ནས་དབུ་མའི་ལམ་ལ་དགག་པ་རྒྱབ་བསྡད་པའི་སྐབས་ལ་ཨ་ནི་དེ་མངའ་རིས་སྤྱི་མཐུན་ཚོགས་པ་ཡིན་ལབ་ནས་དེ་ག་རེ་ཟ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་པད་མ་འབྱུང་གནས་དང་དེ་ཚོ་གི་རྒྱབ་སྐྱོར་གྱི་སྒང་ནས་ཨ་ནི་རིན་པོ་ཆེ་ས་སྐྱ་གོང་མ་རིན་པོ་ཆེ་ཕ་ནིའུ་ཡོག་ལ་གདན་འདྲེན་ཞུ་ཡ་འདྲ་བོ་དེ་འདྲའི་དར་ཤིང་བཙུགས་ཡ་རེད་ལབ་ནས་མིང་དེ་དར་ཤིང་བཙུགས་ཡ་ལ་སྤྲད། དེ་འདྲའི་བྱས་ནས་ཆབ་སྲིད་ནག་པོ་འཁྲབ་ཀྱི་འདུག་ལབ་ནས་ངས་རྒྱ་གླིང་བུ་བུ་རེད། ཧ་གོ་སོང་ཨ། འདི་ག་གཅིག་པོ་ཚད་ཀྱི་མ་རེད། ད་དུང་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ངས་ཀྱི་ལག་པ་མ་འཐམ་ས་མེད་ད། ལག་པ་མ་འཐམ་ས་མེད། ད་རིང་གི་ཉིན་མོ་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ག་བ་ག་ས་ནས་གོ་ཡོང་གི་འདུག་བསམ་ན་ངས་ཀྱི་ད་ག་ནང་བཞིན་ཨིན་པུ་ཊི་བྲིས་ཡོད། ཡིན་ནའི་ང་བྲིས་ཡོད་ལབ་ནས་ངས་ཀྱི་ངོམ་སོ་ཡས་མེད། ཡིན་ན་ཡང་མིང་སྡུག་ག་ཅིག་སླེབས་ཀྱི་འདུག་ཆུ་གི་མོ་ཐང་ཐང་ཡོད་མ་རེད་ལབ་ཀྱི་འདུག་ཚང་མས་ཀྱི་མོ་ལ་ཐང་ཐང་ཡོད་མ་རེད་ལབ་ཀྱི་འདུག་ལབ་ན་མོ་ཐང་ཐང་མེད་ན་མོ་ཐང་ཐང་མེད་རྒྱུ་གཅིག་དེ་བླ་མ་མཁས་པ་རྒྱུ་མཚན་ག་བ་ཐུག་འོ་རེད། སྐད་ཆ་འདི་ཆགས་འོ་རེད། ཧ་གོ་སོང་ཨ། མ་གཏོགས་མོ་ཐང་ཐང་མི་འདུག་ལབ་ནས་ཨ་ནི་མོས་ཀྱི་བཤད་བཞག་རྒྱུ་འདི་ལ། ལག་པ་འཐམ་ས་འཐམ་ཡ་ཡོད་མ་རེད། ལག་པ་འཐམ་ལོ་ལེ་ཡོད་མ་རེད་ལབ་པ་ཡིན་ན་དེ་ཁྱེད་རང་ཚོ་གི་མ་འཇོན་ཡ་གི་རྟགས་སྟོན་གོ་རེད་མ་གཏོགས་ང་ཐང་ཐང་མེད་ནས་ཨ་ནི་ངས་གང་བྱུང་མང་བྱུང་བཤད་ཀྱི་ཡོད་པའི་སྐད་ཆ་དེ་ཆགས་ཀྱི་ཡོད་མ་རེད། སྐད་ཆ་གཅིག་འདི་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། འདས་པའི་རིང་ལ་རེད་བ། ངས་ཁྱེད་རང་ཚོ་ལ་མང་པོ་ཅིག་བསྟན་ཡོད་ད་རིང་། རེད་བ། འདས་པའི་རིང་ལ་ད་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲའི་བི་ཌིའོ་བྱས་ཡོད་རེད། ངས་ཀྱི་འདི་རྐང་བཙུགས་ནས་ངས་འདི་འདྲ་བྱས་དགོས་ངས་བསམ་ཡོད་མ་རེད་དེ། ཡིན་ནའི་ངས་འདས་པའི་རིང་ལ་སྤྱི་ཚོགས་ནང་ལོགས་ལ་ངས་དཔེ་མང་པོ་གནས་སྒང་སྒང་ལ་བཤད་ཡོད་རེད། བཤད་དུས་སྒང་ལ་ཁ་ཤས་ཀྱིས་ང་ལ་དེ་ལ་ལག་པ་མ་འཐམ། འདི་ལ་ལག་པ་མ་འཐམ། ཡུ་ཊུབ་པ་ལ་ལག་པ་མ་འཐམ། དེ་འདྲའི་ལབ་མཁན་བྱུང་། གལ་སྲིད་ང་ཚོ་དེ་འདྲའི་ལབ་པ་ཡིན་པ་ཡིན་ན་ང་ཚོ་སྤྱི་ཚོགས་གཙང་མ་དེ་ག་དུས་ཆགས་ཀྱི་མ་རེད་ལ་ཡིན། ག་ལ་ན་ང་ཚོ་སྤྱི་ཚོགས་གཙང་མ་བཟོ་དགོས་ཀྱི་ཡོད་ན་ག་བ་ག་ས་ནས་གད་སྙིགས་བཏོན་དགོས་ཀྱི་འདུག་ན་བཏོན་དགོས་ཀྱི་ཡོད་རེད། གཙང་མ་འདུག་བྱས་ནས་གཅིག་ལ་ཚིག་ལ་ཚིག་ལན་གཏམ་ལ་གཏམ་ལན་ལབ་ནས་ང་ཚོ་གཙང་མ་བཟོ་དགོས་ཀྱི་ཡོད་རེད་མ་གཏོགས། ཁ་ཅིག་ལ་ལག་པ་འཐམ། ཁ་ཅིག་ལ་ཕྱི་ནས་ལག་པ་མ་འཐམ་ན་དེ། གཙང་མ་བཟོ་བ་དེ་བཟོ་བ་རེད་དེ། གཙང་མ་མ་བཟོ་བ་གི་ས་ཆ་དེ་ནས་ཡང་གད་སྙིགས་སྤུངས་ཡོང་གི་རེད། དེ་བྱས་ན་ང་ཚོ་སྤྱི་ཚོགས་ད་རིང་སྐད་རྒྱབ་ཚར་བའི་རྗེས་ལ། ད་རིང་དུས་ཚོད་ཅིག་བཏང་ཚར་བའི་རྗེས་ལ་དངོས་གནས་ལྷག་བསམ་རྣམ་དག་ངང་ནས་དངོས་གནས་100%བྱས་ནས་ངེད་ཀྱི་གཙང་མ་བཟོ་རྩིས་ཡིན་ལབ་ནས་ངེད་ཀྱི་འདུག་སེ་བྱས་ནས་ངེད་ཀྱི་སྤྱི་ཚོགས་ནང་མང་པོ་བཤད་པ་རེད། ད་ག་གཅིག་པུ་ཚིག་མ་རེད། བར་སྐབས་ཅིག་ལ་ངེད་ཀྱི་སྐྱབས་མགོན་རིན་པོ་ཆེ་གི་ག་ས་བི་ཌི་ཡོ་དེ་འདྲས་བྱས་མཇལ་སོང་། སྐྱབས་མགོན་རིན་པོ་ཆེ་གི་དེ་བི་ཌི་ཡོ་ནང་ག་རེ་གསུང་གི་འདུག་ལབ་པ་ཡིན་ན། ཨ་ནི་ཁ་ཤས་ཀྱིས་ཁ་ཁ་ཨ་འདྲས་ག་ལ་ད་ལི་ཊི་ར་ལི་ངེད་ཀྱི་ད་སྐྱབས་མགོན་རིན་པོ་ཆེ་གི་གསུང་རྒྱུ་ནང་བཞིན་ངེད་ཀྱིས་བཤད་ཐུབ་ཀྱི་མི་འདུག་དེ་ཡིན་ན་ཡང་ཨན་ཌར་སི་ཊེན་ཌི་བྱེད་ཡ་ལ་མགོ་ཚོས་ཡ་ལ་ངས་ག་རེ་མགོ་ཚོས་འདུག་ལབ་པ་ཡིན་ན། ཁ་ཤས་ཀྱིས་རྙོག་པ་ཨ་འདྲས་བྱས་ནས་ཡར་ལངས་ཡོང་དུས་ག་ལ་དེ་གཏིང་ཟབ་པོ་ནས་ཨ་ནི་གཙང་མ་ཆགས་ཡོང་ཡ་གི་ག་ལ་བར་གཡའ་འདྲ་བོ་ཅིག་རེད་ལབ་ནས་ཨེ་འདྲ་འདྲ་བོ་ཅིག་གསུང་གི་འདུག་ར། སོ་ངས་བཤད་ཡ་དེ་ཁྱེད་རང་ཚོ་མགོ་ཚོས་སོང་བསམ་སོང་། སོ་དེ་ལ་དེ་གང་ལ་ང་རང་གི་དེ་དུས་སྐབས་ལ་ཡ་ང་རང་གི་བསམ་བསྡད་རྒྱུ་དེ་དངོས་གནས་ང་རང་གི་ད་ལྟ་སྤྱི་ཚོགས་ནང་ལོགས་ལ་བཤད་ནས་བཤད་འགྲོ་བསྡད་རྒྱུ་དེ་དེ་གང་ལ་གོ་བ་ཅིག་འདུག་ཨ་ཟེར་བ། ད་ང་དེ་འདྲའི་རང་གི་སྒང་ནས་ངས་ཀྱི་ཅིག་གཙང་མ་ཅིག་བཟོས་ཐུབ་ན་ཨ་ནི་ཡག་པོ་འདུག་ལབ་ནས་ཨ་ནི་ང་རང་གིས་དེ་འདྲའི་ཅིག་བསམ་ནས་ངས་ཀྱི་གཙང་མ་ཅིག་བཟོས་པ་ཡིན། ཡིན་ནའི་ང་ད་རིང་འདི་ལབ་ནས་ངས་སྐྱབས་མགོན་རིན་པོ་ཆེ་ལ་ལག་པ་ཕྱིས་པ་ཙམ་རྩ་བ་ཉིད་ནས་མེད་རོ། ད་དུང་ཡིན་ནའི་ཡང་ངས་ཀྱི་དངོས་གནས་ང་རང་གི་ད་ལྟ་བར་དུ་བཤད་བཞག་རྒྱུ་དང་ང་རང་གི་ག་ལབ་དགོས་རེད། རྩུབ་པོ་ཅིག་ཡིན་ན་ཡིན། ཡག་པོ་ཅིག་ཡིན་ན་ཡིན། སྙན་པོ་ཅིག་ཡིན་ན་ཡིན། མི་ལ་ཁ་ངན་བཙུགས་ངན་ཁྱེད་རང་ཚོ་ལྟ་སྟངས་སོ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 ་ལྟ་སྟངས་རེད་མ་གཏོགས་དེ་ངས་ཀྱི་རྐང་བཙུགས་ནས་བཙུགས་པ་དང་སྡུག་ག་ལབ་རྒྱུ་མ་རེད། དེ་ཡིན་ན་ཡང་སོ་སོ་སོ་གི་ལྟ་སྟངས་ནས་ཁྱེད་རང་ཚོ་གི་ང་ལ་ག་འདྲས་མཐོང་གི་འདུག་ཨ། ཁྱེད་རང་ཚོ་གི་མིག་རེད། ཁྱེད་རང་ཚོ་གི་བསམ་བློ་བཏང་སྟངས་རེད། དེ་གི་བརྒྱུད་ནས་ང་ལ་ག་འདྲས་མཐོང་གི་འདུག་ཨ། ད་རིང་གི་ཉིན་མོ་ལས་ང་ཆ་ཚང་ཁས་ལེན་གྱི་ཡོད་ད། ང་མི་གཞན་པ་འདྲ་བོ་མ་རེད་ད། གཏོར་མ་ནང་བཞིན་ངས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཁ་སྐོར་བཏང་མིན་ལས་རུ་འདི་མེད། དེ་འདྲ་མ་རེད་ད། ཧ་གོ་སོང་ཨ། ངས་ཀྱི་ག་རེ་ཁྱེད་རང་ཚོ་གི་ངས་ཀྱི་བཤད་བཞག་རྒྱུ་བི་ཌི་ཡོ་ནང་མཐོང་སོང་ན་མཐོང་སོང་རེད། ཁ་ཤས་ཀྱི་ལྕེ་གཏུབ་བྱས་ནས་རྐང་བཙུགས་ནས་མཐུད་འཇམ་ལི་གི་འདུག་ཨ། དེ་ཚོ་ཁོ་རང་ཚོ་སོ་སོ་གི་བཟོ་ལྟ་དེ་སྟོན་ཡོང་གི་ཡོད་རེད་མ་གཏོགས། ངས་ཀྱི་ང་རང་རང་གི་བཤད་བཞག་རྒྱུ་གི་བི་ཌི་ཡོ་ཅིག་ན་ཆ་ཚང་ཁས་ལེན་གྱི་ཡོད་ད། ཁྱེད་རང་ཚོ་བོད་མི་མང་ལ་བཙན་བྱོལ་ནང་ལ་བསྡད་བཞག་ཡོད་ཀྱི་བོད་མི་མང་རེ་རེ་གཉིས་གཉིས་ལ་དཔའ་དང་བློ་ཁོག་དང་ཡོན་ཏན་དང་རྣམ་དཔྱོད་དང་ཡོད་བསམ་ན། ཁྲིམས་ཐོག་གཏུགས་ཤོག་ཧ་གོ་སོང་ཨ། འདི་ག་སྐད་ཝེལ་ཀམ་བྱེད་ཀྱི་ཡོད། འདི་ག་སྐད་དྲང་བདེན་ཡོད་ང་ལ། ཧ་གོ་སོང་ཨ། ངས་སྤྱི་ཚོགས་འདི་ནང་ཕྱོགས་རིས་དཔུང་རིས་ཅི་ཡང་མེད་པ་དངོས་གནས་ང་རང་ཚོ་ཁམས་པའི་མི་རིགས་ཀྱི་རྒྱུད་ནས་རིན་པོ་ཆེ་ཡིན་ན་ཡིན། བླ་མ་ཡིན་ན་ཡིན། མི་སྐྱ་ཡིན་ན་ཡིན། གྲྭ་པ་ལོག་སྐྱོ་དང་གྲྭ་པ་དང་ཨ་ནི་དང་སུ་དང་སུ། བུ་དང་བུ་མོ་རྩ་ནས་ནོར་སོང་ན་ཆ་ཚང་ནོར་བ་འདི་གང་ག་ངེད་ཀྱིས་ཁས་ལེན་ཐུབ་པ་མ་ཟད། སྤྱི་ཚོགས་ནང་ལ་མར་བཤད་པ་མ་ཟད། ད་དུང་འདི་ལ་ངེད་ཀྱིས་བཟོ་བཅོས་རྒྱག་ཡ་དང་དྲན་གསོ་བསླང་ཡ་གི་ངས་ལས་ཀ་ཅིག་བྱས་ཡོད་མ་གཏོགས། ངས་སྤྱི་ཚོགས་ནང་ལོགས་ལ་ཁ་དམག་རྐྱང་རྐྱང་རྒྱག་ཡ་གི་ངེད་ཀྱི་ལས་ཀ་ལས་མེད་ད། སྤྱི་ཚོགས་ནང་ལ་མི་བར་ལ་དཀྲུག་ཤིང་རྒྱག་ཡ་དང་སྤྱི་ཚོགས་ནང་ལོགས་ལ་མི་གིས་མི་ལ་ཐུབ་ཚོད་བཏང་ཡ་གི་ལས་ཀ་དེ་ངས་རྩ་བ་ཉིད་ནས་ངས་ལས་མེད། ཧ་གོ་སོང་། སྤྱི་ཚོགས་ནང་ལ་གོ་བ་བླུགས་ཡོད། ད་སློབ་བྱ་ལབ་ན་ཏིས་མཐོ་ཏན་མཐོ་དྲགས་ཀྱི་འདུག་ང་རང་ཆུང་དྲགས་ནས་རོ། མ་གཏོགས་སློབ་བྱ་རང་རེད་བསམ་ན་མ་འགྲིག་པ་མེད། ཧ་གོ་སོང་ཨ། ཨ་མ་གཅིག་གི་ངག་ནས། བུ་མོ་གཅིག་གི་ངག་ནས། ཁྱེད་རང་ཚོ་ཁ་ཤས་ཅིག་གིས་རྨོ་མོ་ཡ་ལབ་ཀྱི་འདུག་རྨོ་མོ་གི་ངག་ནས་རོ། ཁ་ཤས་ཀྱིས་སྨྱོན་མ་ལབ་ཀྱི་འདུག་སྨྱོན་མ་གི་ངག་ནས་ཡིན་ནའི་སློབ་བྱ་རྒྱག་ཡོད་ད། ངས་ཤེས་དང་མ་ཤེས་ཁྱེད་རང་ཚོ་གི་ཨམ་ཅོག་རེད་མ་གཏོགས། ངས་ཆ་ཚང་ངས་ཤེས་ཡོད། འདི་ལ་ང་ལ་འགྱོད་པ་སྤུ་ཙམ་མེད། ཕྱིར་འཐེན་རྩ་བ་ཉིད་ནས་མེད། ཆ་ཚང་ཁས་ལེན་གྱི་ཡོད་ད། ཆ་ཚང་ཁས་ལེན་གྱི་ཡོད། འོ་དེ་ཡིན་དུས་གང་ལ་ད། ད་རིང་གི་ཉིན་མོ་ལ་དངོས་གནས། རྒྱལ་བ་ཀརྨ་པ་འཕྲིན་ལས་རྡོ་རྗེ་དང་མཐའ་ཡས་རྡོ་རྗེ་གཉིས་ཀྱི་བར་ལ་འཆམ་མཐུན་ཅིག་སླེབས་ཀྱི་འདུག་བཀའ་བརྒྱུད་ཀྱི་ནང་ལོགས་ནས་གོ་རྟོགས་ཅིག་སླེབས་ཀྱི་འདུག་བསམ་པ་ཡིན་ན། བཀའ་བརྒྱུད་ཀརྨ་ཚང་ཁོ་རང་ཚོ་གི་ནང་ལོགས་ནས་དངོས་གནས་ད་འཆམ་མཐུན་བྱེད་ཀྱི་སྐད་ཆ་ཅིག་སླེབས་ཀྱི་འདུག་ལབ་ན་དགའ་བསུ་ཡོད། དངོས་གནས་དགའ་བོ་སྒོམ་གྱི་ཡོད་ད། དེ་འདྲས་མ་གཏོགས། མ་དགའ་ས་དང་སྤྱི་ཚོགས་ནང་ལོགས་ལ་སྐྱོན་རྐྱང་རྐྱང་དཀྲུགས་ནས། སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་སྤྲོད་ཡས་ཀྱི་ལས་ཀ་དེ་ངས་རྩ་བ་ཉིད་ནས་ལས་མེད་མ་གཏོགས། ང་རང་གི་བི་ཌི་ཡོ་འདྲ་པོ་ཅིག་ཡིན་པ་ཡིན་ན་སུ་དང་སུས་ཀྱིས་བཀྲམ་བསྡད་ཀྱི་ཡོད་པ་ཡིན་ན་རེད། མ་དགའ་མཁན་ཅིག་གིས་བཀྲམ་གྱི་ཡོད་ན་རེད། དགའ་མཁན་ཅིག་གིས་བཀྲམ་གྱི་ཡོད་པ་ཡིན་ན་རེད། ཁོ་རང་ཚོ་ལ་ཐུག་གི་ཡོད་ཡིན་ཙང་བཀྲམ་གྱི་ཡོད་རེད་མ་གཏོགས། གཞན་ང་རང་གི་བི་ཌི་ཡོ་ཆ་ཆེན་རྡོག་རྡོག་དེ་འདྲ་ཡོད་རྒྱུ་དེ་འདྲ་འདི་ག་མང་པོ་བཤད་ཚར་ཡིན། སུས་ཀྱིས་བཀྲམ་རོགས་བྱེད་ཀྱི་འདུག་ལབ་ཡ་སྐད་ཆ་ཅིག་ཆགས་ཀྱི་འདུག་ཁ་ཤས་ཅིག་ནི་བཀྲམ་ཡ་བྱེད་ཀྱི་འདུག་ཨ་ནི་འདས་པའི་རིང་ལ་འོས་བསྡུ་གི་སྐབས་ལ་འོས་བསྡུ་འགན་འཛིན་གྱི་རོགས་པ་དེ་ཨ་ད་ག་རེ་སྣང་གསལ་མིན་པ་གཞན་པ་ཞིག་འདུག་ཨ། གཡང་འཛོམས་ལབ། ཚེ་རིང་གཡང་འཛོམས་ལབ་མཁན་དེ། ཚེ་རིང་གཡང་འཛོམས་རེད། ཚེ་རིང་གཡུ་སྒྲོན་རེད་ལབ་མཁན། སྐྱེ་དམན་མོ་རང་གིས་ལབ་ཀྱི་འདུག་ཨ། ཁྱོད་རང་ཚོ་གིས་ཁ་ཤས་ཀྱིས་དགའ་རྟགས་སྤྲད་ཀྱི་འདུག་དེ་འདྲས་སྤྲད་ཀྱི་ནི་བློ་ཁོག་སྤྲད་ཀྱི་ཡོད་ཡིན་ཙང་ཨ་ནི། སྤྱི་ཚོགས་ནང་ལོགས་ལ་བཤད་མཁན་འཇོག་གི་ཡོད་རེད་ལབ་ཀྱི་འདུག་ཁྱེད་རང་ཚོ་གིས་སུ་ལ་བཤད་ཀྱི་ཡོད་རེད། ལབ་ཡས་ཤེས་དགོས་རེད། གོ་མཁན་གྱིས་གོ་ཡས་ཤེས་དགོས་རེད། ལབ་མཁན་གྱིས་ལབ་མ་ཤེས། གོ་མཁན་གྱིས་གོ་མ་ཤེས་བྱེད་དུས་སྒང་ལ་སྤྱི་ཚོགས་ནང་ལོགས་ལ་དངོས་ཡོད་གནས་ཚུལ་བཤད་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་ལག་པ་ནས་ཤུད་ལབ་ནས་ཤོར་འགྲོ་གི་ཡོད་རེད། སི་ཀིབ་ཆགས་འགྲོ་གི་ཡོད་རེད། ཧ་གོ་སོང་ཨ། འདི་རྐྱེན་གྱིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་གལ་སྲིད་དངོས་ཡོད་གནས་ཚུལ་བཤད་མཁན་ཅིག་སི་ཀིབ་ཆགས་འགྲོ་གི་འདུག་མི་གིས་མཐོང་གི་མི་འདུག་གོ་གི་མི་འདུག་ལབ་པ་ཡིན་ན། ཨ་ནི་གོ་མ་གོ་མཁན་དེ་མང་པོ་ཅིག་གོ་ཡོང་དུས་སྒང་ལ་དེ་དེ་བདེན་པ་ཡིན་ན་བསམ་གྱི་ཡོད་རེད། ཧ་གོ་གི་ཡོད་ན། ཨ་ནི་ཁྱེད་རང་ཚོ་ཁ་ཤས་ཅིག་ཡིན་པ་ཡིན་ནའི་ཡི་གེ་སྒང་ནས་སྒྲིག་འཛུགས་ཀྱི་སྒང་ནས་གཅིག་གིས་བཤད་པ་རེད། ཡི་གེ་སྒང་ནས་རྐུབ་བཀྱག་གིས་བཤད་ཀྱི་ཡོད་རེད་ལབ་དུས་སྒང་ལ་ཨ་ནི་ཁྱེད་རང་ཚོས་འདི་ལ་ཞེ་པོ་ཅིག་ཉན། ག་ལབ་དགོས་རེད། ཨམ་ཅོག་ཉན་པོ་ཡོད་མདོག་མདོག་བྱས་ནས་ཉན་ག་འདྲ་བོ་བྱས་པའི་སྐད་ཆ་ནས་ཨ་ནི་ཁྱེད་རང་ཚོ་གང་ག་ཡ་ཕྱིར་འཐེན་རྒྱག་གི་འདུག་སྐབས་གཅིག་ལ་ངས་ཀྱི་ཡང་ད་འོས་བསྡུ་ཚར་ཚར་ཟིན་ནས་རྗེས་ལ་ཁྱེད་རང་ཚོ་གང་ག་བརླག་ཡིན་པ་མང་ཆེ་ཅིག་ཁྱེད་རང་ཚོ་བིའུ་སི་དང་ལའིཀ་སི་དང་ཤེར་སི་ཚོ་གང་ག་ཁྱེད་རང་ཚོ་བརླག་ཡིན་པ། ཁྱེད་རང་ཚོའི་དགོས་ངེས་ཡིན་པ། འདི་ག་གཅིག་པུ་ཚད་ཀྱི་མ་རེད། ཡང་དང་པོ་ད་རིང་འདི་བ་ལ་ཡང་ཁ་ཤས་ཅིག་ལས་ཀ་བྱེད་ག་ཅིག་འདུག་ཁྱེད་རང་ཚོ་སླེབས་ན་སླེབས་འགྲོ་ན་འགྲོ། ང་ལ་ཧང་ཅེས་བསམ་གི་མ་རེད་ད། ང་ལ་མི་གཅིག་ཉན་མཁན་ཡོད་ན་ངས་ཀྱི་འདི་ལ་གོ་བ་ཅིག་བླུག་ཐུབ་ཡས་སྐད་ཆ་བཤད་ཀྱི་རེད། ང་རང་ཡིན་པ་ཡིན་ནའི་སྐད་ཆ་བཤད་ཡ་དེ་ངས་ཁྱེད་རང་ཚོ་ལ་གོ་བ་བླུག་ཡས་གཅིག་པུ་མ་རེད་ད། མ་འོངས་པ་ལ་དངོས་གནས་ཞིབ་འཇུག་བྱེད་མཁན་ཅིག་འདུག་ལྟ་མཁན་ཅིག་འདུག་གོ་ཐུབ་མཁན་ཅིག་འདུག་བསམ་ན་འདི་ལ་ངས་གོ་བ་བླུག་གི་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་ཡོད་གནས་ཚུལ་བདེན་པ་དྲང་པོ་དྲང་བཞག་ཅིག་ཟེར་མཁན་ཅིག་དགོས་ཀྱི་འདུག་ལབ་མཁན་ཅིག་རྩད་གཅོད་བཏང་མཁན་ཞིབ་འཇུག་བྱེད་མཁན་ཅིག་ཡོད་ན་འདི་ལ་ཕན་ཐོགས་ག་བསམ་ནས་ངས་འདུག་ཨིན་པུཊ་སྤྲད་ཀྱི་ཡོད་རེད། ཧ་གོ་སོང་ཨ། མ་གཏོགས་ངས་ཁྱེད་རང་ཚོ་གི་དགའ་རྟགས་རུག་ནས་ང་ལ་ག་རེ་ཕན་ཐོགས་ཀྱི་རེད། ཁྱེད་རང་ཚོ་གི་ག་རེ་བརྒྱུད་སྐུར་བྱས་ནས་བརྒྱུད་སྐུར་བྱས་མ་བྱས་མི་འདུག་ཨ། ད་རིང་གི་ཉིན་མོ་ལ་སྤྱི་ཚོགས་ནང་ལོགས་ལ་གོ་བ་སྦས་ཐོག་ཁེངས་བསྡད་ཤག་དཔེར་ན་ཆ་བཞག་ན། ད་ངས་ད་རིང་འདི་ཡི་བཤད་པ་རྒྱབ་རྩིས་ཡིན། དངོས་གནས་བྱས་ན། ད་འདི་ཁ་སང་ཁོ་རང་ཚོ་ཊོ་རོན་ཊོ་ལ་ཨ་ནི་གོ་ཕན་ཌི་གི་ཨ་ནི་རང་བཙན་ཁ་སྒེར་པ་གི་སྒང་ནས་ཨ་ནི་ཡང་ས་ཅིག་ད་གྲ་སྒྲིག་ཅིག་བྱས་པའི་སྐད་ཆ་རེད་ཤག་དེ་ནང་མི་དེ་གི་སྐད་ཆ་ག་རེ་བཤད་གི་འདུག་ཅིག་ལྟ་ད་རོ། ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ག་རེ་རེད་ལབ་པ་ཡིན་ན་སོ་སོ་མི་ལ་རོ། མཐོང་ཆུང་བྱས་ནས་སོ་སོ་མི་ལ་པད་ཀོ་ར་ཆུང་ཆུང་བཟོས་ནས་ཨ་ནི། ཕྱི་ཨིན་ཇི་ངས་ལབ་སོང་ཨ། ཨིན་ཇི་མགོ་དཀར་པོ་འདྲ་བོ་ཡིན་ན་ཧང་སང་སང་བྱེད་ཀྱི་རེད། ཨིན་ཇི་ཕར་ཕུར་བཤད་ཀྱི་འདུག་ན་ཧང་སང་སང་བྱེད་ཀྱི་རེད། འོ་དེ་འདྲའི་བྱེད་བྱེད་ཉིད་ཀྱིས་ཨ་ནི་སོ་སོ་གི་བོད་སྐད་ལབ་ན་རེད། རིག་གཞུང་ལབ་ན་རེད། སོ་སོ་གི་མི་རིགས་ལབ་ན་རེད། རྩ་མེད་འགྲོ་གི་འདུག་ལབ་ན་རྩ་མེད་འགྲོ་སྟངས་གཅིག་འདི་རེད་ད། ཧ་གོ་སོང་ཨ། ཕྱིའི་མི་ལ་གཅིག་པོ་ལབ་ཡ་ཡོད་མ་རེད། དེ་ངས་ག་རེ་བྱས་ནས་བཤད་ཐུབ་ཀྱི་ཡོད་ལབ་པ་ཡིན་ན། སྔོན་མ་ང་རང་གཞས་བཏང་ནས་འགྲོ་བསྡད་པའི་སྐབས་ལ་ང་དང་ང་གི་གྲོགས་མོ་དེ་ཚོ། ངས་ང་རང་རང་གི་གྲོགས་མོ་དེ་ཚོ་ང་ལ་དེ་འདྲས་ལབ་མྱོང་། ཨ་ཁྱོད་བོད་གཞས་བཏང་གོ་ར། ང་ཁྱོད་ཁ་ཅིག་གཞས་ཉན་མེད་ལོ། དགོངས་དག་ལོ། གདོང་པ་ཁོ་ར་ལབ་ཀྱི་རེད་ད། ཁྱོད་གཞས་ཉན་མེད་ལོ། ག་ལབ་ན་ང་ཡང་བོད་གཞས་ཅིག་དགའ་བོ་མེད་ཨ། ང་ཨིན་ཇི་གཞས་དགའ་བོ་ཡོད་ཨ་ལབ་བྱ། ང་ཧིན་དི་གཞས་དགའ་བོ་ཡོད་ལབ་བྱ། ང་དོགས་ཡོང་རེད་ལབ་བྱ། ང་ཚོ་བོད་གཞས་བཏང་ཡ་དེ་ང་རང་བོད་གཞས་ལ་དགའ་བ་གཅིག་པོ་མ་རེད། བོད་ཡིག་ཐོག་ནས་གཅིག་བྲིས་སོང་ན་དེ་ཡས་དར་སོ་འགྲོ་ན། དེ་གི་ཐ་སྙད་འདྲ་བོ་ཅིག་ནས་གོ་ཡ་བྱུང་ན་བསམ་ནས་ང་ཚོ་ཨེ་འདྲ་ཞིག་འབྲི་གོ་རེད། ཨ་ནི་ཕྱོགས་གཅིག་ནས་ནི་བོད་གཞས་བཏང་མཁན་ཡིན། བོད་གཞས་རྩོམ་མཁན་ཡིན་ལབ་པ་ཡིན་ན་བོད་ཡིག་ཡག་པོ་བྱས། ཨ་ནི་དེ་ག་ལབ་དགོས་རེད། ལྐུགས་ཚོ་ཚོ་དང་ཨ་ནི་བད་ཀོ་ར་གཞིས་ཆགས་དང་ཨ་ནི་རྒྱ་གར་སྐད་ལ་མ་སོང་ན་གང་བ་ལ་ལབ་ཀྱི་འདུག་གང་བ་ལ་རྒྱ་གར་སྐད་ལ་མ་སོང་ན་གང་བ་ལ་ལབ་ཀྱི་འདུག་གང་བ་ལ་འགྲོ་ཨེ་འདྲ་འགྲོ་རྩིས་ཡས་བྱས། ཨ་ནི་ཨིན་ཇི་གཞས་ཉན་གྱི་ཡོད། པོབ་ཉན་གྱི་ཡོད། R&B ཉན་གྱི་ཡོད་ལབ་ན་ཞེ་པོ་གནས་ཚད་མཐོ་པོ་སླེབས་ཀྱི་རེད། ཨེ་འདྲ་མ་རེད། ཁྱེད་རང་ཚོ་ཉན། ཕྱིའི་མི་རིགས་ཀྱི་གཞས་དེ་ཉན་ནས་ཁྱེད་ཚོ་ཉམས་བཅོས་ཐུབ་ཀྱི་འདུག་ན་དཔེ་རེད། ཡིན་ནའི་དེ་མ་ཟད་བ་སོ་སོ་གི་བོད་པའི་གི་གཞས་དང་ཞབས་བྲོ་ལ་དོ་སྣང་བྱེད་དགོས་ཡ་གལ་ཆེན་པོ་རེད། ད་ཡང་འདི་ལ་ནི་ངེད་ཀྱི་བོད་གཞས་བཏང་མཁན་གང་ག་ཡག་པོ་རེད་ངས་ལབ་ཐུབ་ཀྱི་མ་རེད། ང་ཚོ་ནང་ལོགས་ལ་ཡ་གང་བྱུང་མང་བྱུང་དེ་འདྲས་ཡོད་རེད་ཡ། ཉི་མ་ནས་བྱས་ནས་གཟའ་སྤེན་པ་བར་དུ་གི་མིང་གཟའ་གི་མིང་ལ་ཨ་ནི་གཞས་བཏང་འགྲོ་བསྡད་མཁན་དེ་འདྲས་ཡོད་རེད། ཧང་སང་ཡ་ཡོད་མ་རེད། ཡིན་ན་ཡང་ཁོ་ཇོན་ར་ལ་དཔག་པའི་གི་ང་རང་ཚོ་གི་སྐད་དང་རིག་གཞུང་ལ་འདི་གང་ལ་གཞས་དང་ཞབས་བྲོ། འཛམ་བུ་གླིང་ལ་ངས་འདི་ཁྱེད་རང་ཚོ་ལ་སྔོན་མ་ཡང་ལབ་ཚར་ཡིན། འཛམ་བུ་གླིང་ལ་མི་འཛོམས་ས་གསུམ་ཡོད་རེད། མི་འཛོམས་ས་གསུམ་འདི་ག་རེ་རེད་ལབ་པ་ཡིན་ན། ཆོས་བྱེད་ས་དང་གཅིག་ཆབ་སྲིད་ཀྱི་མི་ནག་གི་སྐད་ཆ་བཤད་ས་དང་གཉིས། གཞས་བཏང་ས་དང་གསུམ། ཀོན་སར་ཊི་ལབ་ན་རེད། པོ་ལི་ཊིག་སི་གི་བྷ་ཤན་ལབ་ན་རེད། ཆོས་གནང་ས་ལབ་ན་རེད། དེ་ལ་མི་ཤི་མ་ཤི་འཛོམས་ཀྱི་རེད། ཧ་གོ་སོང་ཨ། མི་མང་པོ་ཞེ་པོ་འཛོམས་ཀྱི་རེད། དེ་མི་མང་པོ་འཛོམས་ས་དེ་དེ་གསུམ་རེད་ཟེར། དེ་གསུམ་ཡིན་དུས་ག་ལ་ང་ཚོ་ཆོས་ལ་གང་མང་མང་འཛོམས་ཐུབ་ཀྱི་ཡོད་རེད་བ། ད་ང་ཚོ་ཆབ་སྲིད་ལ་དོ་སྣང་ཡོད་དེ་དོ་སྣང་བྱེད་དགོས་རེད་ལབ་ཡོད་དེ། དོ་སྣང་ཡོད་དེ་མེད་ལོ་བཞི་ལྔ་དེ་བར་ལ་ངས་འདི་ག་སྐད་རྒྱག་ཡོད་རེད་བ། ཨ་ནི་གཞན་པ་དེ་ཚོ་གིས་སྐད་མང་པོ་ཅིག་རྒྱག་ཡོད་རེད། ཨ་ནི་ཡག་སྡུག་བར་ལ་ཡིན་པ་ཡིན་ན་ཡང་མི་ཁ་ཤས་ཚོད་ལ་མ་ཚོད་ལ་གོ་ལ་མགོ་ཚོད་ལ་མ་ཚོད་ལ་དྲིན་འགྲོ་མཁན་ཡོད་རེད། ད་ནང་བཞིན་ང་ཚོ་བོད་གཞས་ལ་དོ་སྣང་ཡོད་རེད་པས་ལབ་ན་བོད་གཞས་ལ་དོ་སྣང་ཡོད་མ་རེད། མཐའ་མ་མཐའ་གཞུག་ལ་ང་རང་ཚོ་གི་བོད་གཞས་བཏང་མཁན་དེ་ཚོ་ཡང་ག་ས་སྡིངས་ཆ་སྒང་ལ་བས་རྒྱ་གར་གཞས་དང་ནེ་པ་ལི་གཞས་དང་དབྱིན་ཇི་གཞས་ལ་ཧང་སང་སང་བྱས་ནས་དར་སོ་བཏང་ཤོག་གོ། ཧ་ལམ་མ་སོང་ན་རྒྱ་གར་དང་དབྱིན་ཇི་དང་ནེ་པཱལ་གྱི་མི་གི་ཨང་གྲངས་དེ་ཉུང་ཉུང་ཡོད་པས་བཟོ་འདྲ་ཅིག་དེ་འདྲས་བྱས་ཡོང་དུས་སྒང་ལ་མ་བརྗེད་ཨ། ང་རང་ཚོ་གི་མི་གི་རིག་གཞུང་དེ་གནས་དགོས་གོ་ལབ་ཡག་གོ་ལ་མེད། ང་ཚོ་རིག་གཞུང་འཛིན་ཡག་གི་མིང་ལ་ཨ་ནི་ག་ལབ་དགོས་རེད། སྤྱི་ཁང་འདྲ་བོ་དེ་འདྲས་ལ་ཨ་ནི་ཁོ་རང་བོད་པའི་གི་རིག་གཞུང་འཛིན་ཡག་བོད་པའི་གི་སིང་གར་ལབ་ཅིག་རེད། མིང་དེ་བོད་པའི་གི་སིང་གར་གྱི་རེད་བ། བཏང་ཡག་གོ་རྒྱ་གར་དང་ནེ་པ་ལི་དང་དབྱིན་ཇི་དང་བཏང་ནས་ཧང་སང་སང་ར་ཅིག་བྱས་ཡོང་དུས་སྒང་ལ་ང་ཚོ་ངོ་ཚ་དགོས་ས་རེད་དང་མ་རེད་འདི་བསམ་བློ་བཏང་ཡག་ད་ཧ་གོ་སོང་ཨ། སྐུ་ངོ་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་བསམ་ཚུལ་ཟེར་ན་མི་འདུག་ཅིག་ཅིག་ནི་དྲི་བ་ཆགས་ཀྱི་ཡོད་རེད། དེ་མ་ཁ་ཤས་ཞུ་ཡ་ཞུས་པ། སྤྱིར་བཏང་གི་ད་ལྟ་སྐུ་ངོ་གིས་ད་ལྟ་ཡུ་ཀེ་རེན་གྱི་དཔེ་མཚོན་དེ་ལ་དྲངས་ཡོང་དུས་ཅི་ད་ང་རང་གི་བསམ་དེ་ནི་བཞིན། ཡུ་ཀེ་རེན་གྱི་དཔོན་པོ་དེ་ལ་ལྟ་ནས་ང་རང་ཚོ་དཔོན་པོ་དེ་ཚོ་གི་འདི་འདྲས་ཞིག་དཔེ་ཞིག་ལེན་ཆོག་ན་བསམ་ཚུལ་འདྲ་ཞིག་ཡུ་ཀེ་རེན་གྱི་དཔོན་པོ་དེ་འདྲས་ཞིག་མེད་པ་ཡིན་ན་རེད་བ། དཔོན་པོ་དེ་འདྲ་བོ་ཞིག་མེད་པ་ཡིན་ན། དམག་དང་པོ་རྒྱག་དེ་ནས་བུ་ཞིག་གི་ཕར་བྲོས་ཤོག་ཁོང་ཚོ་གི་དེ་ལས་འགན་ནང་ལ་ཚར་རེད་དེ། ད་ལྟ་བར་དུ་བྲོས་ཡོད་མ་རེད། ང་མི་མང་གི་དེ་འདྲ་ས་ཆ་འདི་ལ་བཞུགས་དགོས་ན་ཤེས་ཀྱི་ཡིན་ཟེར་ནས་དང་པོ་དུ་བ་ལ་སྐྱེ་དམན་ཁོ་རང་གཉིས་ཁ་ཁ་བྱས་ནས་བསྡད་བྱས་ནས་དེ་འདྲ་སྐྱེ་དམན་དང་ཕྲུ་གུ་དེ་སེབ་ཊི་ཡོད་ས་ཞིག་ལ་བཞག་བྱས་ནས་དེ་འདྲ་བྱས་བསྡད། དེ་འདྲའི་ཞིག་བྱུང་བའི་གི་རྗེས་ཟེར་ན་མི་འདུག་དེ་གི་སེམས་ཤུགས་དེ་ལ་མི་མང་ལ་སེམས་ཤུགས་སྤྲད་བྱས་ནས། ར་ཤི་ཡའི་གཏོར་སྐྱོན་རྒྱག་སྟངས་དེ་དང་ཐུག་ནས་ད་ལོ་ལྔ་ལྷག་ཙམ་འགྲོ་བས་ད་དེང་སང་གི་དུས་རབས་ལ་ཡུ་ཀེ་རེན་དགའ་རོགས་དགའ་རོགས་ཡར་རྒྱག་ཡོང་གི་མ་གཏོགས་མར་ཤོར་མི་འདུག་སྔས་མ་ཤོར་ཕྱོགས་ཀྱི་ས་ཆ་མང་པོ་ཞིག་ཚུར་ལེན་ཡོང་གི་འདུག་དེ་ཟེར་ཏེ་ང་རང་ཚོ་གི་མགོ་ལ་བསྡད་མཁན་ཚོ་གིས་དང་པོ་ནས་མར་སེམས་ཤུགས་བཅག་བྱས་ནས་སོ་སོ་ཕར་དང་པོ་མ་འགྲོ་བ་བྱས་ནས་འགྲོ་མཁན་དེ་ལ་མར་བཅག་བསྡད་ན་དེ་འདྲ་བ་བྱས་ན་ང་རང་འདྲ་བྱས་ན་ཁྱོན་ནས་འདོད་པ་མེད་མཁན་ཞིག་ཡིན། ཁྱད་ཡོད་མ་རེད། ཁྱེད་རང་འདོད་པ་མེད་པ་ཡིན་ན་འདི་ཁྱེད་རང་གི་འདོད་པ་རེད་མ་གཏོགས་ང་ཚོ་གི་ཆབ་སྲིད་ཀྱི་ལངས་ཕྱོགས་ཆགས་དགོས་ཡ་ཆགས་ཀྱི་ཡོད་མ་རེད། གཅིག་འདི་རེད། གཉིས་པ་དེ་ནི་ཡུཀ་རེན་ཡིན་ན་ཡིན། ནེ་པཱལ་ཡིན་ན་ཡིན་རེད་བ། ཁོ་རང་ཚོ་སོ་སོ་གི་རྒྱལ་ཁབ་ནང་ལོགས་ལ་ཡོད་རེད། ང་ཚོ་ང་རང་ཚོ་གི་རྒྱལ་ཁབ་ནང་ལོགས་ལ་ཡོད་མ་རེད། གལ་སྲིད་ང་ཚོ་ལྷ་ས་བར་སྐོར་ནང་ལོགས་ལ་འགྲོ་ནས་སྐད་ཆ་རྫིག་པོ་འདྲ་བོ་དང་རང་བཙན་འདྲ་བོ་བཤད་ཀྱི་ཡོད་པ་ཡིན་ན་སྐད་ཆ་ཁག་ཁག་རེད་རེད་བ། ཨ་ནི་གའོ་ཧྥིན་ཏེ་ཡིན་ན་རེད། ཁྱེད་རང་ཡིན་ན་རེད། ལྷ་ས་བར་སྐོར་ནང་ལོགས་ནས་སྐད་ཆ་འདི་བཤད་ཀྱི་ཡོད་པ་ཡིན་ན་དཔེ་ཉམས་ཡོད་རེད། ད་འདི་ལ་ཡོང་ནས་ཨ་ནི་ཕྱིར་འཛམ་བུ་གླིང་ལ་བཙན་བྱོལ་བ་ཅིག་གི་མིང་འཁྱེར་ནས་ཨ་ནི་བསྡད་བསྡད་ཡོད་རེད། ང་རང་ཚོ་གི་སྒྲིག་འཛུགས་འདྲ་བོ་ཅིག་ནས་མི་གཞན་ལ་རེ་ནས་གཞན་དབང་སྟབས་བསྟུན་བྱས་ནས་བསྡད་བསྡད་པའི་གི་སྐབས་དེ་བ་ལ་ང་རང་ཚོ་གི་སྐད་ཆ་སྐྲག་མོ་འདི་འདྲ་བཤད་པ་ཡིན་ན་ལན་པོ་ཡོད་མ་རེད། འདི་དེ་ཏཱ་ར་སྒྲོལ་མ་གི་བི་ཌི་ཡོ་རེད། By the way ཏཱ་ར་སྒྲོལ་མ་གིས་རྒྱབ་བཞག་ར། ཨ་ནི་ད་ཡང་ང་འདི་ལབ་དགོས་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་མ་གཏོགས་ཡང་མི་མང་འདི་ཚོ་གི་སེམས་པ་ལ་ཡང་ངས་ཊར་གེ་ཊི་བྱེད་ཀྱི་འདུག་མ་དྲན་ཨ། ཏཱ་ར་སྒྲོལ་མ་འདྲ་བོ་ཅིག་ཡིན་པ་ཡིན་ན་མོ་རང་ཐའེ་ཝན་ནས་ཁེ་ན་ཌ་སླེབས་ཀྱི་ཡོད་རེད་ཤག་ཐའེ་ཝན་ནང་འགྲོ་མཁན་འདི་ཚོ་ནི་ག་འདྲས་འགྲོ་གི་ཡོད་རེད། མང་པོ་ཅིག་གིས་འགྲེལ་བཤད་རྒྱག་སོང་། ཐའེ་ཝན་ནང་འགྲོ་མཁན་འདི་ཚོ་གང་ག་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་ལ་ཨ་ནི་རྐང་པ་བཞག་ནས་འགྲོ་དགོས་ཀྱི་ཡོད་རེད་ལབ་ནས་དེ་འདྲས་གོ་ཡ་འདུག་ངས་ནི་ཧ་མི་གོ་དེ། ཡིན་ན་ཡང་ང་རང་གི་ལབ་ཡ་ལ་ལྟོ་གོས་ཟེར་མཁན་དེ་གལ་ཆེན་པོ་རེད། མི་ཟེར་མཁན་དེ་གསོན་དགོས་ཀྱི་ཡོད་རེད། གསོན་ཡ་དོན་དག་ལ་ལྟོ་གོས་བཟོ་ཡ་ཆེད་དུ་ཕྱིན་པ་ཡིན་ན། ཚང་མ་འདུག་ག་རེད་ལབ་ནས་ང་ཚོ་ལབ་ཐུབ་ཀྱི་མ་རེད། ཚང་མ་སྒྲིག་འཛུགས་ལ་དགག་པ་བྱེད་མཁན་རེད། ཐའེ་ཝན་ནང་ལ་ཡོད་མཁན་བོད་པ་གང་ག་སྒྲིག་འཛུགས་ལ་དགག་པ་བྱེད་མཁན་རེད་ལབ་པ་ཡིན་ནའི་ཏག་ཏག་བསྡད་ཀྱི་ཡོད་མ་རེད། སོ་སོ་སོ་ནང་གི་སྤུ་གུ་དང་ནང་གི་ནང་མི་གསོ་དགོས་ཀྱི་ཡོད་ཡིན་ཙང་ཨ་ནི་ཨེ་འདྲས་པའི་ཡོང་མ་སྲིད་པ་མ་རེད་ལབ་ནས་ངས་ཀྱི་སྔོན་མ་ད་པད་ནོར་རིན་པོ་ཆེ་གི་ཨ་ནི་ག་ལབ་དགོས་རེད། ཞབས་ཕྱི་ག་ས་སྤྲེའུ་ཅིག་ཡོད་རེད། སྤྲེའུ་ཁམས་པ་ཅིག་ཡོད་རེད། ཁོ་རང་གི་སྒང་ནས་ངས་ཀྱི་ཁྱེད་རང་ཚོ་ལ་དེ་སྒང་ལ་ངས་འགྲེལ་བཤད་རྒྱབ་ཚར་བ་ཡིན་རེད་བ། དེ་ག་གཅིག་པོ་ཚིག་མ་ད་ལྟ་མི་དེ་དོ་བདག་ཁོ་རང་གི་བཤད་སྟངས་དེ་ལ་བལྟས་པ་ཡིན་ན་ཁོ་རང་གི་ཉན་གྱི་རེད་བསམ་གྱི་འདུག་ག་ལབ་ནས་ཁྱེད་རང་ཚོ་ལ་པར་དེ་འདྲ་ཅིག་བསྟན་པ་ཡིན་ན་ཁྱེད་ཚོ་དོ་སྣང་བྱེད་ཀྱི་འདུག་ཁྱེད་རང་ཁོ་གི་གྲོགས་པོ་འདྲ་བོ་ཅིག་ཡིན་པ་ཡིན་ན་ཨོ་ཁྱོད་ལ་ཅིག་བཤད་ཤག་ལབ་སྟོན་གྱི་འདུག་ངས་དེ་བྱས་ནས་ཁྱེད་རང་ཚོ་གི་པར་སྟོན་དགོས་པ་མ་གཏོགས་ང་ཁྱེད་རང་ཚོ་ལ་སྣ་ནག་བྱེད་དགོས་ཡ་མེད། དགའ་དགོས་ཡ་མེད། ག་རེ་ཁྱེད་རང་ཚོ་ལ་འབྲེལ་བ་རྩ་ནས་མེད། ཡིན་ན་ཡང་བོད་པ་ཅིག་འདུག་བོད་པ་དེ་འདྲ་ཅིག་གིས་དེ་འདྲ་ཅིག་བཤད་ཀྱི་འདུག་ལབ་དུས་སྒང་ལ་ཨ་ནི་ཁྱེད་རང་ཚོ་མང་མོས་ཅིག་ལ་གོ་བ་བླུགས་དང་བླུགས་ཅིང་མཉམ་དུ་ཁོ་རང་ལས་ཀླད་པ་ཅིག་རྙེད་ན་བསམ་ནས་ངས་ཤེས་ཀྱི་ཡོད། དེ་ཡིན་དུས་སྒང་ལ་ཁོ་རང་གི་བཤད་སྟངས་དེ་ལ་བལྟས་པ་ཡིན་ན་ད་ཡུཀ་རེན་གྱི་ག་ས་ཛེ་ལན་སི་ཀི་ལ་ད་དཔེ་བཞག་བཞག་ས་འདྲ་བོ་ཅིག་བཞག་ཡོང་དུས་སྒང་ལ་འཛམ་བུ་གླིང་གི་དཔེ་བཞག་ས་དེ་ང་རང་ཚོ་གི་བོད་མི་རིགས་ཅིག་ཆགས་ཀྱི་ཡོད་རེད། བཟང་སྤྱོད་ཀྱི་སྒང་ལ་ཡིན་ན་ཡང་བོད་མི་རིགས་ཅིག་ཆགས་ཀྱི་ཡོད་རེད། ནང་ཆོས་ཀྱི་སྒང་ནས་བལྟས་པ་ཡིན་ན་ཡང་ནང་ཆོས་འཛིན་མཁན་དེ་བྱུང་ས་དེ་རྒྱ་གར་རེད། དེ་ཡིན་ན་ཡང་ནང་ཆོས་འཛིན་མཁན་དེ་ང་ཚོ་བོད་པ་རེད་ལབ་ནས་བོད་པ་ཆགས་ཀྱི་ཡོད་རེད། ཨ་ནི་ང་རང་ཚོ་གི་མིག་དཔེ་ལྟ་ས་འཛམ་བུ་གླིང་གི་མིག་དཔེ་ལྟ་ས་འདྲ་བོ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཆགས་ཀྱི་ཡོད་རེད་བ། ད་སྐྱབས་མགོན་རིན་པོ་ཆེ་འདྲ་བོ་ང་ཚོ་ཚང་མ་ཆགས་མ་ཐུབ་པ་ཡིན་པ་ཡིན་ན་ཡང་ང་ཚོ་སྐྱབས་མགོན་རིན་པོ་ཆེ་ཨ་ཡོ་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི། ལྟ་བའི་མིག་དང་ཁོག་པའི་སྙིང་ལ་ནི་རྐང་གཅིག་ཡོད་པ་ཡིན་ནའི་ཡོད་པ་རེད་བ། འཛམ་བུ་གླིང་གི་དཔེ་ལྟ་ས་རེད་བ། ཡིན་ནའི་ད་དེ་ཚོ་གང་ག་བཞག་ནས་ང་རང་ཚོ་གི་མི་ཡི་གི་རྐང་བཙུགས་ནས་ཨ་ནི་ཕྱི་ལོགས་གི་མི་ལ་ཡར་བཀྱག་ཡ་ག་དུས་ཡིན་ནའི་ཨེ་འདྲས་རྒྱ་མ་བཀྱག་ནས་ལྗིད་ཁོག་བཀྱག་ཡ་ཡོད་པ་རེད་བ། ཁྱོད་ལས་ཁོ་ཡག་ག་ཁོ་ལས་ཁོ་གི་དར་ལྕོག་ལས་ངའི་དར་ལྕོག་རིང་ང་ལས་འགྲོ་དེ་འདྲས་དེ་འདྲས་སྐད་ཆ་རྐྱང་རྐྱང་བཤད་ཡོང་དུས་སྒང་ལ་མི་ཆུང་ཆུང་གི་སྐད་ཆ་དེ་ཚོ་དེ་འདྲས་དེ་འདྲས་བཤད་ཡོང་དུས་སྒང་ལ་ཨ་ནི་ང་རང་ཚོ་སྤུ་གུ་དེ་ཚོ་མར་བཅག་གི་འདུག་ང་རང་ཚོ་གི་སྤུ་གུ་དེ་ཚོ་ལ་རིན་ཐང་མར་བཅག་གི་འདུག་སེམས་ཤུགས་མར་བཅག་གི་འདུག་སེམས་ཤུགས་ཆག་ན་དེ་ལ་ཆག་གི་ཡོད་རེད་ད། ཧ་གོ་སོང་ཨ། དེ་འདྲའི་སྐད་ཆ་བཤད་ནས་སེམས་ཤུགས་སྤར་གྱི་ཡོད་མ་རེད། ཁ་སང་སྔོན་མ་ཡང་ཇོ་ཇོ་རྡོ་རྗེ་གི་བི་ཌི་ཡོ་ཅིག་ནང་ལོགས་ལ་བོད་ནས་མི་ཅིག་འདུག་ཞྭ་མོ་གོན་རྒྱུ་ཅིག་འདུག་ཁོ་རང་མཁས་དབང་ཞེ་པོ་ཞིག་རེད་ས། རྩ་དོན་སྒང་ལ་མཁས་དབང་ག་ཚོད་ཡོད་ན་འདྲ་མེད་ན་འདྲ། ཁོ་རང་གི་སྐད་ཆ་བཤད་སྟངས་དེ་ག་འདྲའི་འདྲ་བོ་ཅིག་བཤད་ཀྱི་འདུག་ལབ་དུས་སྒང་ལ། ད་དཔའ་བོ་བློ་དགའ་རང་བཙན་ཨ་འདྲས་མེ་བརྒྱབ་ནས་ཨ་ནི་ད་ག་ལབ་དགོས་རེད། སྐུ་ལུས་མེ་མཆོད་བཏང་རྒྱུ་དེ་སྒང་ལ་ཨ་ནི་སྤོབས་པ་བྱེད་དགོས་རེད། ཨ་ནི་དེ་ཚོ་སྒང་ལ་དེ་འདྲའི་བྱེད་མཁན་དེ་ཚོ་ལ་ཨ་ནི་ག་ལབ་དགོས་རེད། བཀག་ནས་མདོག་མདོག་ཨ་འདྲའི་འདྲ་བོ་བཤད་ཀྱི་འདུག་དེ་འདྲའི་ལབ་པ་ཡིན་ན་ང་ཚོ་མི་གང་ག་ཨ་ནི། སྐུ་ལུས་མེ་མཆོད་བཏང་ནས་འགྲོ་བ་ཡིན་ན་ཡག་རྟགས་རེད་པས་ལབ་ནས་བསམ་བློ་སོ་སོ་བཏང་ཡ་རེད་བ། དམིགས་བསལ་གྱི་ང་ཚོ་ནམ་རྒྱུན་དུ་ནས་ལབ་ཡོད་རེད། ང་ཚོ་སྦ་ར་སྒང་གི་མི་ལབ་ཡོད་རེད། སྦ་ར་སྒང་གི་མི་ཡིན་གྱི་ཡིན་གྱི་ཡིན་ལ། ད་དུང་ཡིན་ནའི་ང་ཚོ་དེ་འདྲའི་རང་སྒང་ལ་འགྲོ་དགོས་ཡ་ཆགས་ཀྱི་ཡོད་མ་རེད། རེད་བ། ད་དུང་དངོས་གནས་དེ་མི་དེ་སྐྱོབ་ཡག་དང་གསོན་ཡག་གི་སྒང་ལ་སྐད་ཆ་བཤད་ཡག་གི་ཚབ་ཏུ། ཨ་ནི་མིག་དཔེ་དེ་འདྲའི་འདྲ་བོ་ཅིག་བཞག་ནས་བཤད་བསྡད་དུས་སྒང་ལ། མི་དེ་ཚོ་གི་ཇི་ཨོ་པོ་ལི་ཊིག་སི་སྒང་ལ་བཤད་ཡིན་མདོག་མདོག་བྱེད་ཀྱི་ཡོད་རེད། ཛེ་ལན་སི་ཀི་སྒང་ལ་བཤད་ཡིན་མདོག་མདོག་བྱེད་ཀྱི་ཡོད་རེད། ཡུཀ་རེན་སྒང་ལ་བཤད་ཡིན་མདོག་མདོག་བྱེད་ཀྱི་ཡོད་རེད་དེ། དངོས་ཡོད་གནས་ཚུལ་ལ་ཁོ་རང་ཚོ་གི་དེ་སྐད་ཆ་དེ་མགོ་འཁོར་ཚུགས་མི་འདུག་བ། ཡུཀ་རེན་གྱི་དཔོན་པོ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་སླེབས་ནས་ཊྲམ་གྱི་མདུན་ལ་ཞབས་འདྲེན་ག་ཚོད་ཞུས་སོང་། དེ་ཚོ་ཁོ་ཚོ་དྲན་གྱི་ཡོད་ན་བསམ་གྱི་འདུག་དེ་དུས་སྒང་ལ་འཛམ་བུ་གླིང་གཉིད་མ་ཉལ་ནས་ཉིན་དང་མཚན་མ་གཏོགས་འདི་ག་རང་སྐད་ཆ་བཤད་རེད་ད། ཟླ་བ་གཅིག་ཙམ་ག་ཚོད་ཞབས་འདྲེན་ཞུས་སོང་ལབ་ནས། མཐའ་མ་མཐའ་ཤུལ་ལ་སོ་སོ་བ་གི་རྒྱག་ཡ་ཆེད་དུ་སོ་སོ་མི་གང་ག་ཕུང་རེད་བ། ངས་ལབ་ཡ་དེ་ད་རང་རེད། ད་རེས་ཡུཀ་རེན་གྱིས་ད་འདོད་ཡིན་ནས་ས་ཆ་དེ་ལ་བསྡད་ནས་ས་ཆ་ཏི་ཙི་ཏི་ཙི་ཚུར་ལེན་གྱི་འདུག་ཨ་ལས། དེ་ས་ཆ་དེ་ལེན་མ་ལེན་སྐད་ཆ་ཡོད་མ་རེད། ང་ཚོ་ཡུཀ་རེན་དང་ར་ཤ་གི་སྒང་ལ་སྐད་ཆ་བཤད་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ས་ཆ་འདི་འདྲ་བོ་ཅིག་ཡིན་པ་ཡིན་ན་རེད། བལ་ཡུལ་འདྲ་བོ་ཅིག་ཡིན་ན་རེད། ངས་སྔོན་མ་ཡང་ལབ་ཡིན། ཟ་མ་ཐུབ་པ་མ་རེད་ད། ཉེ་ཆར་བལ་ཡུལ་ནང་ལོགས་ལ། དེ་ག་ས་ཇེན་ཛི་གི་རྙོག་དྲ་བྱུང་ཡ་དེ་2025་ལ་སྤྱི་ཟླ་9་པ་ལ་བལ་ཡུལ་ནང་ལ་བྱུང་སྟངས་ཅིག་ཡོད་རེད་བ། བལ་ཡུལ་གཏོར་བཤིག་བཏང་སྟངས་ཅིག་ཡོད་རེད་བ། དེ་གི་སྒང་ལ་གནས་ཚུལ་ག་ནས་སླེབས་མ་སོང་བས། རྒྱ་གར་གྱིས་ལྟ་བསྡད་ཀྱི་ཡོད་རེད། རྒྱ་གར་གྱིས་མི་བཟོ་བསྡད་ཀྱི་ཡོད་རེད། ཨ་རི་གིས་མི་བཟོ་བསྡད་ཀྱི་ཡོད་རེད། ཕྱི་རྒྱལ་ག་བ་ག་ས་མི་བཟོ་བསྡད་ས་རེད། ལུང་པ་ཆུང་ཆུང་ཅིག་རེད་ད། ཁོ་ཟ་ཤ་ནས་ཧང་སང་ཡ་ཡོད་མ་རེད། ཟ་མ་ཐུབ་ཡ་མ་རེད། ཟ་མ་ཐུབ་པ་མ་རེད་ད། བལ་ཡུལ་འདྲ་བོ་ས་ཆ་དེ་རྒྱ་མིའི་འགྲམ་ལ་ཡོད་རེད། ཟ་མ་ཐུབ་པ་མ་རེད། ཡིན་ནའི་འཛམ་བུ་གླིང་གིས་ལྟ་གི་འདུག་ཨ་བསམ་ནས། འཛམ་བུ་གླིང་གིས་ལྟ་གི་འདུག་ཞབས་འདྲེན་རེད། ངོ་ཚ་པོ་རེད། འདི་ག་གཅིག་པུ་ཚིག་མ་དེ་ནང་ལོགས་ཀྱི་ཡོད་མཁན་མི་གང་ག་ཡང་སྐྱོང་དགོས་ཀྱི་ཡོད་རེད། འཛམ་བུ་གླིང་ལ་ཨི་ཀོ་ནོ་མིག་དཀའ་ངལ་འདུག་ལབ་ཀྱི་ཡོད་རེད། ག་བ་ག་བ་ལ་ཊེ་རིཕ་ཡར་རྒྱབ་མར་རྒྱབ་བྱེད་ཀྱི་ཡོད་རེད། དེ་འདྲའི་སྐབས་ལ་མི་དེ་ཚོ་ས་ཆ་དེ་ཟ་ཡིན་ལབ་ནས་ས་ཆ་དེའི་ནང་ལོགས་ལ་ཡོད་བཞག་རྒྱུ་མི་གྲོད་ཁོག་རེ་རེ་གང་ག་གསོད་དགོས་ཀྱི་རེད་ལབ། དེ་འདྲ་ལ་ང་ཚོ་བསམ་བློ་བཏང་དགོས་ཀྱི་ཡོད་རེད་ལབ། ཆབ་སྲིད་ཀྱི་མི་སྣ་དེ་ཚོ་རྒྱ་ཆེ་ས་ནས་བཏང་ཡོང་དུས་སྒང་ལ་དེ་འདྲའི་ཕྱིན་བཏང་ཡོང་གི་ཡོད་རེད། དོན་དག་མེད་ས་མི་མང་པོ་ཅིག་ཡང་ཡང་གསོད་དགོས་ཀྱི་རེད་ཨ་ལས་ཅིག་དེ་འདྲའི་བྱས་ནས་ལག་པ་འཐམ་སྙིང་བྲོ་གི་མ་རེད། ཡིན་ནའི་མིག་བཙུམ་གྱི་ཡོད་རེད། ད་དགོས་ཡ་དགོས་ཀྱི་ཡོད་རེད། ད་ག་རང་རེད། ཚང་མ་ལ་དགོས་ཀྱི་ཡོད་རེད་དེ། ཡིན་ནའི་བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། དཀའ་ངལ་ཁོ་རང་ད་ག་རང་རེད། རྒྱ་མི་གིས་བོད་དེ་ཟ་བ་རེད་དེ་ནས་ཟ་ནས་བདག་པོ་རྒྱག་ཤེས་ཀྱི་འདུག་པས། བདག་པོ་རྒྱག་མ་ཤེས་ཡིན་ཙང་ད་ཆུ་ལོག་ག་ཚོད་བརྒྱབ་སོང་། མི་ག་ཚོད་ཤི་སོང་། དེ་འདྲའི་བྱས་ཡོང་དུས་སྒང་ལ་དགོས་ཡ་དེ་ཚང་མ་ལ་དགོས་ཀྱི་ཡོད་རེད་ད། ཡིན་ནའི་བདག་པོ་དེ་སུས་ཀྱང་རྒྱག་ཐུབ་ཀྱི་ཡོད་མ་རེད། དེ་འདྲའི་རང་བྱས་ནས་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། ཆོས་དར་ས་ཡ་དང་པོ་དེ་རྒྱ་གར་ནས་རེད་ལབ་ཀྱི་ཡོད་རེད་དེ། ནས་ནང་ཆོས་དེ་ང་ཚོ་བོད་མི་རིགས་ཀྱིས་བདག་པོ་རྒྱག་བསྡད་ཡོད་རེད་བ། བདག་པོ་རྒྱབ་སྟངས་ཤེས་དགོས་རེད། Maintenance, everything is maintenance ལབ་ཀྱི་འདུག་བ། ཨར་ཊིསི་ཆགས་ཡ་ལས་སླ་པོ་རེད་ད། ཡིན་ནའི་ཨར་ཊིསི་ཆགས་ནས་རྒྱུན་རིང་པོ་མནར་ནས་བསྡད་ཡ་དེ་དཀའ་ལས་ཁག་པོ་རེད། ག་ཅི་ལབ་ན། It costs ལབ་བྱ། It is all about maintenance ལབ་བྱ། འོ་དེ་མེན་ཊེ་ནན་སི་དེ་གོང་ཆེ་ཡོད་རེད། ཧ་གོ་སོང་བ། འོ་དེ་འདྲ་ཡིན་དུས་སྒང་ལ་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཇི་ཨོ་པོ་ལི་ཊིག་སི་ལབ་འདྲ་བོ་དང་། ཨ་ནི་བད་ཁོ་རང་མི་ཆེ་རིགས་ཆེ་ཚད་ཀྱི་མིང་འདྲ་བོ་ཅིག་འཁྱེར་ནས། ཨ་ནི་སོ་སོས་ཆོས་ག་ཅན་ཅིག་ཤེས་ཀྱི་ཡོད་མདོག་མདོག་བྱས་ཏེ་བྱབ་རྒྱལ་ལབ་ན་འོ་དེ་རེད་ལབ་ནས། ཧ་གོ་སོང་བ། གོ་ཚུལ་ལ་མ་ཚུལ་ལ་ཤེས་ངེས་བྱོས་ཨ། དེ་ཚོ་དཀའ་ངལ་རེད། ག་ལབ་ན་ཁྱེད་རང་གི་ཤེས་དེ་སྐད་ཆ་དེ་སྒང་ལ་ངས་ཀྱི་ལོ་5་བཏང་པ་རེད། ད་འདོད་ཡིན་ནའི་ཁྱེད་རང་གོ་མི་འདུག་ལབ་ན་ཁྱེད་རང་རྗེས་ལུས་རེད། ཁྱེད་རང་དང་ཁྱེད་རང་མཉམ་དུ་ཡོད་དེ་ངས་མི་དེ་ཚོ་རྗེས་ལུས་རེད་ད། ད་འདོད་ཞེ་པོ་ཅིག་ཤེས་ཡིན་མདོག་མདོག་ཅིག་ད་འདོད་བཏོན་ནས་ཨ་བའི་ཀེམ་ར་འདྲ་བོ་བརྒྱབ་ནས་ཧང་སང་ཡོད་མ་རེད། ངས་ད་རེས་ཁ་སང་ལ་ས་བ་མི་གང་ག་གི་ལག་པ་ལ་མོ་བൈལ་ཡོད་རེད། མི་གང་ག་གི་པར་རྒྱབ་ཐུབ་ཀྱི་ཡོད་རེད། དེ་པར་རྒྱབ་ཚད་གང་ཚ་ཡག་པོ་ཡིན་པས་ཁྱབ་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་སྒང་ལ་སྐད་ཆ་ག་རེ་བཤད་ཀྱི་ཡོད་དེ་མེད་དེ་ཚོ་སྒང་ལ་རག་ལས་ཀྱི་ཡོད་རེད། ང་ཡུ་ཀེ་རེན་གྱི་སྲིད་འཛིན་དེ་ད་ལྟ་བར་པར་བཞག་ཡ་དང་མ་བཞག་དེ་སྲིད་འཛིན་དེ་གི་པར་ཞིག་ངའི་ནང་ལ་བཞག་སྙིང་འདྲ་བོ་བྱོས་དེ་དཀོན་མཆོག་སུས་བཀག་གི་ང་རང་ཚོའི་དཔོན་པོ་དེ་འདྲས་ཡོད་ན་བསམ་ཚུལ་འདྲ། ཁོ་གིས་ཡུ་ཀེ་རེན་གྱི་སྲིད་འཛིན་དེ་གི་པར་དེ་ཁོ་ནང་ལ་བཞག་སྙིང་བྲོ་བསྡད་ཡོད་ས། ཡིན་ནའི་ད་ལྟ་བར་དུ་བཞག་མི་འདུག་ཨ། སུ་བཀག་ཡ་རེད་ཁོ་ལ། ད་ག་རང་ལབ་འོ་རེད། དེ་འདྲའི་འདྲ་བོ་སྐད་ཆ་བཤད་མ་བཤད་ཡོད་མ་རེད། དེ་ལས་ཁྱེད་རང་མི་འདས་བློ་བཟང་སེང་གེ་གི་པར་རང་བཞག་གི་ཡིན་ལ་ད། ཨོ་ཙི་རེད། བོད་པ་བོད་པ་ལ་དགའ་མོས་བྱེད་ཀྱི་འདུག་ལ་ང་ཚོ་ལབ་འདུག་རེད་བ། མ་རེད། དེ་མེད་ན་ག་ལབ་དགོས་རེད། ཡུཀ་རེན་གྱི་སྲིད་འཛིན་གྱི་པར་དེ་ངས་བཞག་གི་ཡིན་བསམ་སོང་ཟེར་ནས། ཡིན་ནའི་བཞག་མི་འདུག་ཨ་ནི་ད་འདོད་དེ་སྤྱི་ཚོགས་ནང་ལོགས་མགྲོན་ལས་དེ་ཚོ་གང་ག་ཁྱོད་རང་ཚོ་གི་སྐད་ཆ་དེ་འདྲའི་འདྲ་བོ་ཆུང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 ་དེ་ཚོ་ང་ཚོ་སྤྱི་ཚོགས་ནང་བཤད་ཡོང་དུས་གང་ཏག་ཏག་བསྡད་ཀྱི་མི་འདུག་ཁ་ཚིག་གཏོར་མ་གིས་ད་ག་རང་ལབ་ཀྱི་འདུག་ངས་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཁ་བཏང་མྱོང་བྱུང་མེད་ལབ་ཀྱི་འདུག་ར། ད་ལྟ་བར་དུ་བཏང་མེད་ལབ་ཀྱི་འདུག་ཁོ་གིས་ཁ་མ་བཏང་ན་སུས་ཀྱིས་བཏང་པ་རེད། ཁོ་གིས་བཏང་ཡིན་ཙང་སྤྱི་ཚོགས་ནང་ལོགས་ལ་ཧ་ཡང་འདི་རྒྱུ་དེ་ཚོ་གཞི་ནས་གཞུག་ལ་ཐོན་ཡོང་རྒྱུ་རེད་མ་གཏོགས། ལོ་10་15་ནས་ཁ་བརྡར་ནས་བསྡད་ཡིན་ལབ་མཁན་དེ་ཚོ་གཏོར་མ་གཏམ་ཚིག་དེ་ཚོ་རང་རེད་བ། ཁོ་རང་ཚོ་རང་ད་ལྟ་བར་དུ་ལྟོ་རེ་ངན་ཚད་ང་རང་ཚོ་སྒྲིག་འཛུགས་ལ་སྡུག་ཅག་བཤད། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལ་སྡུག་རེ་ངན་ཚད་བཤད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་དགྲ་དགྲ་མཐོང་རྒྱུ་ར་ཞིག་མཐོང་རོགས། དེ་བྱས་ནས་སྲིད་སྐྱོང་སྤེན་པ་ཚེ་རིང་རྐུབ་བཀྱག་ལ་སླེབས་ལོང་མེད་བ་ལ། མགོ་སྐོར་བཙུགས་ཡོད་མ་རེད། རྐུབ་བཀྱག་ལ་སླེབས་ལོང་མེད་བ་ལ། དེ་ཨ་རི་ལ་སླེབས་དུས་སྒང་ལ་ཨ་ནི་དཔའ་བོ་བློ་དགའ་རང་བཙན་གྱི་རྒྱབ་ལོག་ནས་འགྲོ་དགོས་ཡ་གི་རྒྱུ་མཚན་དེ་ལ་ཐུག་པ་རེད་བ། དེ་ལབ་དུས་སྒང་ལ་ད་རིང་དཔའ་བོ་བློ་དགའ་རང་བཙན་ཨ་ནི་ལ་རྒྱ་ཚ་སོང་ལབ་དུས་སྒང་ལ་ལམ་སང་གཏོར་མ་འདྲ་བོ་ཅིག་ན། ལྕེ་ནས་ཁོ་རང་ཨ་ལོ་བརྒྱབ་ནས་ཨ་ནི་སྐད་ཆ་བཤད་ཀྱི་འདུག་བ། ངས་སྲིད་སྐྱོང་སྤེན་པ་ཚེ་རིང་ལ་ད་ལྟ་བར་དུ་སྡུག་ཅག་ལངས་མ་མྱོང་ལབ་ནས། ལོ་40་ཞེ་གྲངས་མི་ལོ་50་མ་ཟིན་གྱི་མི། ད་ལྟ་ཡིན་ནའི་ཨ་མ་དང་ཨ་མ། ཨ་མ་དང་ཨ་མ། ཁོ་གི་ཨ་མ། ཁོ་ལ་མ་གཏོགས་ཨ་མ་མེད་པ་ནང་བཞིན་བྱས་ནས་ཨ་མ་དང་ཨ་མ་ལབ་ཀྱི་འདུག་ཁྱེད་རང་ཆབ་སྲིད་བཤད་ཀྱི་ཡིན་ན་ཁྱེད་རང་རང་གི་སྒང་ནས་བཤད་ག་ཤོག་ད། རྟག་པར་རེ་ཞིག་ཨ་མ་གི་ལབ་ས་ལག་པ་ཕྱིས་ས་ཁྱེད་རང་ཨ་མ་རེད་ཤག་ཞབས་འདྲེན་ངོ་ཚ་ཡ་མེད་སྐྱོ་རང་རེད། མི་ལོ་40་ཞེ་གྲངས་ཟིན་ཚར་ནས་ད་ལྟ་ཡིན་ནའི་ཨ་མ་ཨ་མ་ཨ་མ་ལབ་བསྡད་ཀྱི་ཡོད་རེད། ཆབ་སྲིད་ཀྱི་སྒང་ལ་བཤད་པའི་འདི་སྒང་ལ་ངའི་ཨ་མ་གིས་འདི་འདྲས་ལབ་སོང་། འདི་བྱས་ནས་ངས་བྱས། ངའི་ཨ་མ་གིས་ཕ་འདྲས་ལབ་སོང་། ངའི་ཨ་མ་གིས་མ་ལབ་ལབ་སོང་། ངའི་ཨ་མ་གིས་ལབ་ལབ་སོང་ལབ་ཡ་རེད། འོ་མི་འདི། ཧ་ལ། ཁྱེད་རང་གི་ཨ་མ་དེ་ཨ་ནི་བྱེད་ག་འགྲོ་མ་རེད་པས། དགོན་པ་ནང་ལོགས་ལ་ཨ་ནི་མ་བཅུག་ཅིག་དགོན་པ་ནང་ལོགས་ལ་ཁོ་མོ་ཆབ་སྲིད་འཁྲབ་གི་འགྲོ་ཡིན་ས་རེད་ལབ་ཅོ། བསམ་བློ་གཏོང་ཡ་སྐད་ཆ་ཤོད་གོ་ར། ད་ཞབས་འདྲེན་ཞུ་ན་ཁྱོད་རང་ཚོ་གི་འདུག་ཞུ་ཡོང་གོ་རེད། ཁྱོད་རང་ཚོ་གི་ཁ་བདེ་མ་ཚུགས་ནི། ཧ་གོ་སོང་ཨ། བཞུགས་ས་ལ་དེ་ག་ན་ག་ལ་གོ་ལ་ན་སྲིད་སྐྱོང་སྤེན་པ་ཚེ་རིང་འདྲ་བོ་ཅིག་ཡིན་ན་ང་ག་ལ་གོ་རེད། ཡིན་བསམ་བསམ་འགྲོ། སྲིད་སྐྱོང་ཡིན་བསམ་བསམ་འགྲོ། ང་ཚོར་གི་མི་འདུག་ལབ་གོ་རེད། གཏོར་མ་གི་ལབ་གོ་རེད་ད། དང་པོ་ད་རིང་གི་སྐད་ཆ་རེད་ད། དེ་འདྲའི་ལབ་ཚར་བའི་རྗེས་ལ། ཁོས་གི། ཁོ་རང་གི་འདོད་དང་མ་འདོད་ཀྱི་སྒང་ལ་སྐད་ཆ་བཤད་ཀྱི་འདུག་འདི་ཁྱོད་རང་གི་འདོད་པ་སྒང་ལ་རེད། དེ་ནང་ཁུལ་ལ་སྐད་ཆ་བཤད་ལབ་ཅོ། ཁྱོད་རང་གི་འདོད་དང་མ་འདོད་དེ་ཁྱོད་རང་གི་སྐྱེ་དམན་མཉམ་དུ་ཨ་ལས་དང་པོ། ཐག་འཁེལ་གྱི་འདུག་བས་ལབ་ཅོ། ཁྱོད་རང་གི་སྐྱེ་དམན་མཉམ་པོ་ཐག་འཁེལ་གྱི་མི་འདུག་ན་ཁྱོད་རང་གི་འདོད་མ་འདོད་དེ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་མིང་ལ་ག་བ་ཏག་ཏག་བསྡད་ཀྱི་རེད། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་དཔའ་བོ་བློ་དགའ་རང་བཙན་འདྲ་བོ་ང་ཚོ། སྐུ་ལུས་མེ་མཆོད་བཏང་ནས་འདུག་འཕྲོ་བརླག་ཕྱིན་པ་ཡིན་ན་ཕྱིན་གྱི་ཡོད་རེད། ག་ལ་མི། འཕྲོ་བརླག་འགྲོ་གི་ཡོད་རེད། མི་སྤྱི་ཚོགས་ནང་ལོགས་ལ་ད་ལྟ་མི་དེ་གི་ལབ་ཀྱི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་གོ་རྟོགས་མ་འཕྲོད་མཁན་མང་ཆེ་ཡོད་རེད། དེ་མང་ཆེ་དེ་ཚོ་ནང་ལོགས་ལ་རྐང་བཙུགས་ནས་ཁྱོད་རང་ཚོ་ཁ་འདར་མཁན་མང་པོ་ཅིག་སྡུག་རེ་ངན་ཚད་མང་པོ་བཤད་མཁན་ཅིག་དོན་ཡོང་དུས་སྒང་ལ་སྤྱི་ཚོགས་ནང་ལ་གོ་བ་སྦེག་ཏོག་འདུག་གོ་ཡོང་གི་ཡོད་རེད། ཧ་གོ་སོང་ཨ། དེ་འདྲའི་གོ་བ་སྦེག་ཏོག་བླུགས་ཡོང་དུས་སྒང་ལ་ཨ་ནི་ཤི་ཤི་རང་ཤི་རྒྱབ་རྒྱབ་ལབ་མཁན་དེ་ཚོ་ཁྱོད་རང་ཚོ་རང་རེད། ད་ངས་རྒྱབ་མི་དགོས་པ་བྱས། ངས་ཀྱི་ཚབ་ལ་དཔའ་བོ་བློ་དགའ་རྒྱབ་ནས་བཏོན་སོང་ཨ། ཨར་ཏིང་གི་དེ་ཨར་ཏིང་གི་མི་འདུག་བ། འཛམ་བུ་གླིང་ག་བ་ག་ས་ནས་དཔའ་བོ་བློ་དགའ་རང་བཙན་དཔའ་བོ་དཔའ་བོ་ལབ་ནས་ག་ཚོད་བཤད་ཀྱི་འདུག་ད། མི་ག་ཚོད་ཀྱི་ཁ་མང་པོ་བསྒྲགས་ཡོང་གི་འདུག་དཔའ་བོ་བློ་དགའ་རང་བཙན་ཞི་བོ་རེད་ཞི་བོ་རེད་ལབ་ཀྱི་འདུག་ད་ཞི་བོ་རེད་དེ་ཡག་པོ་བྱས་ནས་ལབ་པ་རེད་མ་གཏོགས་གཞན་དངོས་ཡོད་གནས་ཚུལ་ལ་ད་དཔའ་བོ་བློ་དགའ་རང་བཙན་དེ་ཚང་མས་ཧ་གོ་གི་འདུག་ག་རེ་བྱས་ནས་ཧ་གོ་ལབ་ན་ཁོ་རང་ཚོ་སེམས་པ་ལ་ཟུག་པ་རེད་བ། ད་ཨར་ཏིང་གི་ཡོད་འདུག་ཨར་ཏིང་གི་མི་འདུག་ཨར་ཏིང་གི་མེད་ཡིན་ཙང་ས་ཁྲ་པ་ར་ལ་དོན་ཡོང་ནས་ཤེས་ཡོང་གི་ཡོད་རེད་བ། ད་ག་རང་ཁྱོད་རང་ཚོ་གི་འཚེར་གི་ཡོད་རེད་བ། རྐང་བཙུགས་ནས། རྐང་བཙུགས་ནས་མི་ཡག་པོ་ཞིག་བསྡད་ཡོད་རེད། མི་ཡག་པོ་ཞིག་གསོན་བསྡད་ཡོད་རེད་དེ་གསོན་མ་བཅུག་ནས་རྐང་བཙུགས་ནས་ཁ་དམག་བརྒྱབ་ནས་སྡུག་རེ་ངན་ཚད་ག་བ་ག་ས་ལབ་དུས་སྒང་ལ་མི་ཁ་ཤས་དངོས་གནས་ཁྱོག་གི་ཡོད་མ་རེད། ད་ལྟ་ཁོ་རང་ལབ་པ་ནང་བཞིན་རེད། མི་མང་ཆེ་ཅིག་ད་ཆབ་སྲིད་གོ་རྟོགས་ཡོད་མ་རེད། ཆབ་སྲིད་གོ་རྟོགས་མེད་དུས་སྒང་ལ་མང་པོ་ཅིག་གིས་དེ་ཨེ་འདྲ་འདྲ་བོ་ཅིག་ལབ་གི་འདུག་ལབ་དུས་སྒང་ལ་དེ་ལ་གཡེངས་ནས་ཨ་ནི་འཕྲོ་བརླག་འགྲོ་གི་ཡོད་རེད། ཨ་ནི་ལགས་ལ་འཕྲོ་བརླག་འགྲོ་དུས་སྒང་ལ་འཕྲོ་བརླག་སུ་འགྲོ་གི་ཡོད་རེད་ལབ་དུས་སྒང་ལ་བོད་མི་རིགས་འཕྲོ་བརླག་འགྲོ་གི་ཡོད་རེད། བོད་མི་རིགས་མེད་པ་ཆགས་འགྲོ་གི་ཡོད་རེད། དེ་འདྲའི་ཡིན་ཙང་ང་ཚོ་གི་དེ་ནས་མ་ཤེས་ཀྱི་ཡོད་རེད། ནོར་འཁྲུལ་མང་པོ་ཤོར་ཚར་རེད། ད་ཚུགས་ཀྱི་སྡོད། ད་ཚོད་ཟིན་པོ་བྱེད། གནས་སྐབས་རིང་ང་ཕན་ཐོགས་ན་ཐོགས། ཕན་ཐོགས་ཐུབ་ཀྱི་མི་འདུག་ན། སོ་སོ་རྒྱགས་ཚད་ཟ་བཏུང་བྱས་ནས་ཚོད་གསོན་ཐུབ་ནས་བཞུགས་རོགས་ད་ལབ་ནས་ལབ་དགོས་རྒྱུ་མཚན་འོ་དེ་ཐུག་གི་ཡོད་རེད། ཧ་གོ་སོང་། དེ་ལབ་དུས་ང་ལ་ཡང་ཁ་ཤས་ཀྱིས་ཡང་དཔའ་བོ་འདྲ་བོ་ཐོན་ནས་བད་ཁོ་ར་རྫིག་པོ་འདྲ་བོ་བཤད་ནས་བྱེད་ངེས་ལ་བྱེད་བཅུག་གི་མི་འདུག་ཧ་ལམ་མ་སོང་ན་ཁྱོད་ཚོ་ལ་ལག་པ་རྐང་པ་བསྡམས་ནས་བཞག་ཡོད་པའི་བཟོ་འདྲ་ཅིག་རང་བཙན་ཁ་ལ་འཁྱེར་འགྲོ་མཁན་དེ་ཚོ་ཞེ་པོ་ཅིག་ཁ་ལ་བེན་ཌེཇ་བསྒར་ནས་བཞག་ཡོད་པའི་བཟོ་འདྲ་ཅིག་ད་ལྟ་བར་དུ་དབུ་མའི་ལམ་ལ་དངོས་གནས་ཁ་རྡུང་བཏང་དང་མ་བཏང་སྤྱི་ཚོགས་དྲ་རྒྱ་འདི་ནང་ལ་དབུ་མའི་ལམ་ལ་འགྲམ་ལྕག་ཚ་པོ་གཞུ་དགོས་ཀྱི་འདུག་ལབ་ནས་ངེད་ཅག་ལབ་རེད། འདས་པའི་ལོ་ལྔ་དེ་ནང་ལོགས་ལ་དབུ་མའི་ལམ་ལབ་ན་རྒྱ་མི་གི་འོག་ལ་བསྡད་ཀྱི་ཡིན་ལབ་ཀྱི་ཡོད་རེད་ལབ་ཡ་རེད། སྐྱབས་མགོན་རིན་པོ་ཆེ་གིས་སྐུ་ལས་མི་ལུས་ཧྲིལ་པོ་བརྒྱབ་པ་རེད། སྐྱབས་མགོན་རིན་པོ་ཆེ་དགུང་ལོ་ཆུང་ཆུང་ཡོད་དུས་སྐབས་ལ་བོད་ནང་ལོགས་ལ་མི་དེ་འདྲའི་མང་པོ་འཕྲོ་བརླག་འགྲོ་རྒྱུ་གི་སྒང་ནས། བོད་ནང་ལོགས་ལ་དངོས་གནས་གཏོར་བཤིག་མང་པོ་བཏང་ནས་དགོན་པ་མང་པོ་འཕྲོ་བརླག་གཏོང་རྒྱུ་གི་སྒང་ནས་སྐྱབས་མགོན་རིན་པོ་ཆེ་ག་འདྲས་ཁོང་ཁྲོ་ལངས་གི་མི་འདུག་སྐྱབས་མགོན་རིན་པོ་ཆེ་ཁོང་ཁྲོ་ཟ་གི་འདུག་ད་དངོས་གནས་ཞི་བདེ་གི་ལྷ་ལ་དངོས་གནས་ང་ཚོ་གི་ཨ་འདྲ་བྱས་ནས་ད་ང་རང་ཚོ་གི་དཀའ་ངལ་གི་སྒང་ནས་ད་སྐབས་རེ་སྐབས་རེ་བཟོད་པ་སྒོམ་མ་ཐུབ་ནས་དེ་འདྲས་ཀྱི་ཁོང་ཁྲོ་ལངས་རྒྱུ་གི་བི་ཌི་ཡོ་འདུག་དེ་འདྲས་གང་ག་ཆགས་ཚར་ནས་རྒྱ་མི་གི་འོག་ལ་མགོ་བཏགས་ཞུ་གི་ལབ་ཀྱི་ཡོད་རེད། རྒྱ་མི་ལ་དྲིན་པ་རེད། རྒྱ་ཚོང་བ་རེད་ལབ་ན་སུས་དགའ་གི་རེད། སུས་སྣང་བ་འགྲོ་གི་རེད། དེ་གང་ག་བཤད་མཁན་ཁྱེད་རང་ཚོ་རང་བཙན་ཁ་སྐད་པ་ཁ་སྐམ་པོ་རྐྱང་རྐྱང་རེད། ད་ཁྱེད་ཚོ་རང་བཙན་རང་བཙན་ལབ་མཁན་དེ་ཚོ་ཁ་སྐམ་པོ་རེད། ཁྱོད་རང་ཚོ་ལ་རང་བཙན་གྱི་དམིགས་ཡུལ་དང་འཆར་གཞི་ཡོད་ན་སྟོན་དང་ལབ་ནས་ད་ལྟ་བར་དུ་ང་ཚོ་ལབ་པ་རེད། ག་བ་སྟོན་ཡ་ཡོད། ཨ་ན་ཞར་གོ་ཅིག་ཡོད་མ་རེད། ད་ག་ཚོད་ཁ་རྒྱག་པ་རྐྱང་རྐྱང་བཤད་རེད། ཁྱེད་ཚོ་རང་བཙན་ཁ་སྐད་པ་རང་རེད་མ་གཏོགས་སྐད་གོ་ཅིག་མ་རེད། ཧ་གོ་སོང་ཨ། ཁ་སྐམ་པོ་རེད། ཧ་གོ་སོང་ཨ། འོ་དེ་ཡིན་དུས་གང་ལ་ཁྱེད་ཚོ་ག་ཅན་ཅིག་ཤེས་ཀྱི་ཡོད། བྱེད་ཐུབ་ཀྱི་ཡོད་འགྲོ་མ་བྱེད། ངོ་མ་ཡོང་། ཧ་གོ་སོང་ཨ། ད་ག་ཚོད་རེད་ཁྱེད་ཚོ། ག་བ་འགྲོ་ན་གཏོར་བཅོམ་བཏང་། སྐད་འབོད་རྒྱབ། སྐད་རྒྱབ། སེམས་ཁམས་འཁྲུག་དེ་མ་ཕྱི་ལོགས་སྟོན། ཨ་ནི་སོ་སོ་གི་བཞུགས་ས་རག་ན་བཞུགས། བཞུགས་ས་མ་རག་ན་སོ་སོ་གི་འགྲམ་གྱི་གྲོགས་པོ་གྲོགས་མོ་དེ་ཚོ་ལ་བཞུགས་མཁན་དེ་ཚོ་རེད། ཧ་གོ་སོང་ཨ། གཏོར་མ་འདྲ་བོ་དང་འདི་ཡང་ད་ཏཱ་ར་སྒྲོལ་མ་ལབ་ཡ་འདྲ་བོ་དེ་ཚོ་འདི་ཚོ་གི་རིགས་དེ་ཚོ་ག་འདྲས་རེད་ལབ་པ་ཡིན་ན། ང་ཚོ་རྒྱ་མི་ལ་དམག་འཛིང་ག་འགྲོ་དགོས་ལབ་ན་དམག་འཛིང་ག་མཉམ་དུ་འགྲོ་ཡ་ལ་ཞེད་ཡ་རེད། དེ་ཚོ་ག་དུས་ག་བ་ལ་ག་དུས་ག་འདྲས་བྱས་ནས་ཕེར་ཐང་ལོག་གི་རེད། ག་འདྲས་བྱས་ནས་བརྗེ་པོ་ཐེབས་ཀྱི་རེད། ཧ་གོ་ཐུབ་ཡ་ཡོད་མ་རེད། དེ་འདྲའི་འདྲ་བོ་གི་མི་དེ་ཚོ་ང་ཚོ་གི་ད་བོད་པ་ལ་སྐྱེས་པ་ཙམ་རེད་མ་གཏོགས་དགྲ་རང་རེད་ད། དགྲ་ཟེར་མཁན་དེ་ཨ་ནི་ལབ་ཀྱི་འདུག་ཨ། ཕ་གི་ཤ་ཟ་ནས་ཨ་ནི་ག་ལབ་དགོས་རེད། དགྲ་དེ་པང་ཁ་ལ་བཞག་ཨ་མ་གི་ཤ་དེ་ག་ལབ་དགོས་རེད། སྐྱེ་བ་སྔོན་མ་གི་ཨ་མ་གི་ཤ་དེ་ཨ་ནི་བྱ་དེ་གི་ཤ་རེད་ལབ་ནས་སྤུ་གུར་སྤྲད་ཀྱི་རེད་ལབ་ཀྱི་འདུག་ཨོ་དེ་དང་གཅིག་པ་ཆགས་བསྡད་ཡོད་རེད་ང་ཚོ། ཧ་གོ་སོང་ཨ། གཞན་མ་ནམ་མཁའ་གི་འོག་ལ་བྱ་བྱིའུ་འབུ་གང་ག་ང་ཚོ་ཕ་རྒྱུ་མ་རྒྱུ་བྱེད་མ་མྱོང་བ་མེད་ལབ་དུས་གང་ལ་ང་ཚོ་ཚང་མ་ལ་གཅིག་པའི་གི་འདུ་ཤེས་ལ་ལྟ་ཐུབ་ཡས་ཀྱི་དཔག་ཚོད་དང་གདེང་ཚོད་དང་ཕ་ཚད་ཕར་རེད་རོ། ཡིན་ན་ཡང་མི་དེ་མི་ཡིན་པའི་གི་སྒང་ནས་སོ་སོ་ལ་ཚ་གི་འདུག་བས། ན་གི་འདུག་བས། ཕ་ཆོས་ལས་ན་གོ་འོར་ད་ལབ་ནི་བསམ་བློ་དེ་འཁོར་ཐུབ་ཀྱི་མི་འདུག་ཨ། ད་ཁ་དམག་རྒྱག་ཡག་བར་དུ་རྒྱབ། སྤྱི་ཚོགས་དཀྲུག་ཤིང་རྒྱག་ཡག་བར་དུ་རྒྱབ། དང་པོ་ད་རིང་ལས་ད་འདོད་ཅུ་རི་རི་བསྡད་ནས་ད་ང་ད་འགྲིག་ཡོད། ང་ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཁ་བཏང་མྱོང་ཁོ་རང་མེད་ལབ་འགྲོ་ཨ། ཡིན་ན་ཡང་ང་སྲིད་སྐྱོང་སྤེན་པ་ཚེ་རིང་དེ་སྲིད་སྐྱོང་གི་འདི་ནང་ལ་ང་འདོད་པ་ཁེངས་ཀྱི་མི་འདུག་ལབ་ནི་དེ་ཁྱོད་རང་གི་འདོད་པ་རེད། དེ་ཁྱོད་རང་ནང་ལ་བཞག་ཧ་གོ་སོང་ཨ། དེ་འདྲ་འདྲ་བོ་སྐད་ཆ་བཤད་མ་ཤེས་ཡོད་མ་རེད། ཨ་ནི་དེ་ག་གཅིག་པུ་ཚིག་མ་ད་འདོད་ཡིན་ན་ཁོས་ལབ་ཀྱི་འདུག་ཨ། ད་རིང་དཔའ་བོ་བློ་དགའ་རང་བཙན་གྱི་སྒང་ནས་ཨ་ནི་བསོད་ནམས་རྡོ་རྗེ་ཨོཕ་ལོ་ཌི་དེ་ཅིག་བྱེད་ག་བྱེད་ཀྱི་འདུག་ཨ། ཨ་ནི་ཁོས་ཅིག་ཞི་བའི་གོམ་བགྲོད་འགྲོ་གི་འདུག་ཨ། ཨ་ནི་ཡག་པོ་རང་རེད་འགྲོ་ལབ་ཀྱི་འདུག་ཨ། དེ་འདྲ་རང་རེད། འདི་གང་ག་ག་རེ་བཟོ་གོ་ལ། འདི་གང་ག་མི་འདས་ཊེན་ཌིང་བཟོ་གོ་ལ། རྐང་བཙུགས་ནས་མི་འདས་ཨ། ཁོས་ཀྱི་ཁོ་རང་ཚོ་གི་བསམ་བསྡད་རྒྱུ་འདི་གང་ལ་ཏག་ཏག་བསྡད་སོང་ན་ཨ་ནི་ཁོ་འགྲིག་ཤག་ལབ་ཀྱི་ཨ། ཁོ་ཚོ་གི་བསམ་བསྡད་རྒྱུ་དེ་སྒང་ལ་ཁོ་འགྲིག་གི་མི་འདུག་བསམ་ན་ཨ་ནི་ཁོ་སྡུག་ཅག་རེད། ཁོ་ག་པེ་ཤ་ཟ་མཁན་རེད། པེ་ཤ་བཅོམ་མཁན་རེད། ཁོ་གཅིག་བྱེད་མཁན་རེད། གཉིས་བྱེད་མཁན་རེད། ཨ་ནི་མིང་སྤྲད་ཆོག་ད་ག་རང་ཁ་མ་གི་ཁྱོད་རང་ཚོ་གི་མི་བསད་གི་ཡོད་རེད། ཡིན་ན་ཡང་ཐ་མ་ཐ་ཤུ་ལ་འགྲོ་འོ་ནས་ཁྱོད་རང་ཚོ་གི་འདོད་པ་ལ་མཐུན་སོང་ན་ཨ་ནི་ཁོ་མི་ཡག་པོ་རེད། ཨ་ནི་ཁོ་ལ་གས་མ་ལབ། ད་རིང་ཁོ་བྱེད་རྒྱུ་དེ་ལ་ང་དངོས་གནས་རྗེས་སུ་ཡི་རང་ཡོད་ལབ་འགྲོ། སྐད་ཆ་འདི་འདྲའི་ར་བོ་བཤད་ཡ་ཅོ། ཐ་མ་ཐ་ཤུ་ལ་ད་ལྟ་བར་དུ་འདས་པའི་རིང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་སྒང་ལ་བཤད་བསྡད་མཁན་ཆ་ཚང་ལ་ཡོད་ད་ཆ་ཚང་། ཁ་ཤས་ཀྱིས་རོ་སེ་ལེག་ཊིབ་ལབ་ཡོད་རེད། སེ་ལེག་ཊིབ་ཉན་ཡོད་རེད་རོ། ཁ་ཤས་ཀྱིས་རྐང་བཙུགས་ནས་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་དཀྲུག་ཡོད་རེད། དཀྲུག་ཡོད་རེད། ཧ་གོ་སོང་བ། ཁ་ཤས་ཀྱིས་ད་ག་ཚ་ཁ་ཤས་ལབ་ཀྱི་འདུག་བ། སྤྱི་ཚོགས་ནང་ལོགས་ལ་དྲིལ་བསྒྲགས་དགོས་ཀྱི་ཡོད་ས་རེད། རེད། ཁ་ཤས་ལ་དྲིལ་བསྒྲགས་གཅིག་པུ་དགོས་ཀྱི་ཡོད་རེད། ང་ཚོ་དྲིལ་བསྒྲགས་མ་རེད་ད། ངས་ཀྱི་བཤད་བསྡད་ཡ་སྤྱི་ཚོགས་ནང་ལོགས་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་བུ་མོ་བཙན་གཡེམ་སྒང་ལ། ང་ཚོ་གྲོས་ཚོགས་ནང་ལོགས་ལ་ཁྲིམས་བཟོ་དགོས་ཀྱི་ཡོད་གཅིག་དེ་ནས་མ་ཁ་སང་འོས་བསྡུ་གི་སྐབས་ལ། ང་ཚོ་མི་མང་ལ་ཐོབ་ཐང་འདྲ་མཉམ་བྱུང་མ་སོང་། འོས་མི་ལ་བཞེངས་མཁན་ལ་ཐོབ་ཐང་འདྲ་མཉམ་བྱུང་མ་སོང་། བའི་བན་དི་བྱུང་སོང་། ད་ག་གཅིག་པུ་ཚིག་མེད། ང་རང་ཚོ་གི་སྒྲིག་འཛུགས་ནང་ལོགས་ལ། སྒྲིག་འཛུགས་ནང་ལོགས་ལ། ཌི་པར་མེན་ཁ་ཤས་ཅིག་ནང་ལོགས་ནས་ཁྱོད་རང་ཚོ་གི་སྒོ་ཁང་ལ་བསྡད་མཁན་དེ་ཚོ་གི་སོ་སོ་གི་ལས་ཀ་དེ་སོ་སོ་གི་ཧྲ་ཏག་ཏག་བྱས་མི་གི་མཛུབ་བཙུགས་མི་དགོས་ས་ཅིག་བཟོ་རོགས་བྱས། དེ་འདྲས་བྱས་པ་ཡིན་ན། སྒང་ནས་མར་མི་མང་ལ་ཀོན་ཊོལ་བྱེད་ཀྱི་རེད། མི་མང་ལ་ལྟ་རྟོག་བྱེད་ཀྱི་རེད་མ་གཏོགས་མི་མང་གིས་རྟག་པར་རེ་ཞིག་ཕར་བཤད་བསྡད་པ་ཡིན་ན་དེ་དཀའ་ལས་ཁག་པོ་རེད། ག་ལབ་ན་མི་མང་པོ་རེད། ཡི་གེ་རྐུབ་བཀྱག་སྒང་བསྡད་མཁན་དེ་མཛུབ་གུ་སྒང་དྲན་ག་ཡོད་རེད། མི་གེ་བ་ལ་མི་ཚོ་མི་མང་པོ་ཡོད་དུས་སྐབས་ལ་མི་རེ་རེ་གཉིས་གཉིས་ཀྱི་སྐད་ཆ་གང་ག་ཉན་དགོས་ན་དཀའ་ལས་ཁག་པོ་རེད། དེ་དཀའ་ལས་ཁག་པོ་དང་པོ་ནས་མེད་པ་བཟོས་ནས་སོ་སོ་གི་ལྟ་བ་ལངས་ཕྱོགས་དེ་སྒང་ལ་བརྟན་པོ་ཡག་པོ་བསྡད་ཡོད་ན་དཀའ་ལས་ཁག་པོ་ཡོང་གི་མ་རེད། དེ་བྱས་ནས་ཡག་སྡུག་ངོ་ཤེས་དགོས་ཀྱི་རེད་ལབ་ནས་ངས་ལབ་བསྡད་དེ་དེ་ལབ་ཡོད་རེད། ཧ་གོ་སོང་ཨ། དེ་ཚོ་བྱུང་པ་ཡིན་ན་ང་ལ་དྲིལ་བསྒྲགས་ཕིལ་བསྒྲགས་ང་ལ་ཅི་དགོས་ཀྱི་མི་འདུག་ཧ་གོ་སོང་ཨ། ང་རང་ཚོ་གི་ཆབ་སྲིད་ནང་ལོགས་ལ་རྐང་བཙུགས་ནས་དེ་ལ་བཤད་ན་ཡང་ཆབ་སྲིད་ནག་པོ་རེད་ལབ་རོ། དེ་ལ་བཤད་ན་ཡང་ཆབ་སྲིད་ནག་པོ་རེད། དེ་འདྲས་ལབ་ཀྱི་ཡོད་ཡིན་ཙང་ང་ད་ལྟ་བར་དུ་འཐེན་པ་རེད་མ་གཏོགས་ང་དེ་འདྲས་ཆུ་དྲ་རྒྱ་སྒང་ལ་དྲིལ་བསྒྲགས་རག་དགོས་ཡ་རྩ་བ་ཉིད་ནས་མེད། ཨ་ན་ཞར་ཀོ་ཅི་ཡང་མེད་ཀྱོག་གི་དྲིལ་བསྒྲགས་དེ་འདྲས་ག་རེ་བྱེད་དགོས་རེད། ཁྱོད་རང་ཚོ་ཁ་ཤས་ནི་མེད་ཡུ་ཊུབ་སྒང་ལ་ཡུ་ཊུབ་བཟོས་ནས་པེ་ཤ་བཟོ་གི་ཡོད་རེད། ང་ནི་མེད་ཡུ་ཊུབ་བཟོས་ནས་པེ་ཤ་ཡ་བཟོ་དགོས་ཀྱི་མེད། མི་དེ་ཚོ་གིས་བཀྲམ་རོགས་བྱེད་ཀྱི་ཡོད་རེད། ངས་ཀྱིས་དེ་ནས་མ་ཕེ་སི་བུག་ནས་བཏང་བཞག་རྒྱུ་དེ་ཚོ་ལ་ཡ་པེ་ཤ་ཡ་ངས་ཀྱིས་མོ་ནི་ཊའི་ཛི་བྱེད་ཀྱི་མེད། དེ་ཡིན་དུས་སྒང་ལ་དེ་འདྲས་འདྲ་བོ་གི་དྲིལ་བསྒྲགས་སྐྱག་པ་གང་རང་བྱེད་དགོས་རེད་ལབ་ཡ་ཅོ། དེ་ནས་སྤྱི་ཚོགས་ལ་ཕན་ན་བསམ་ནས་ང་ཚོ་གིས་སྣ་རིང་པོ་བྱས་ནས་ང་ཚོ་གིས་ཤེས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་འདྲས་ཡིན་དུས་སྒང་ལ་དེ་ཚོ་སྐད་ཆ་དེ་ཚོ་མགོ་ཚོས་དགོས་ཀྱི་ཡོད་རེད། ཧ་གོ་དགོས་ཀྱི་ཡོད་རེད། ཧ་མ་གོ་བ་ལ་གང་བྱུང་མང་བྱུང་བཤད་བཞག་ན་ཕན་ཐོགས་ཀྱི་ཡོད་མ་རེད། དེ་ལས་ད་ཁ་དེ་བཙུམ་བསྡད་ན་ཕན་ཐོགས་འདུག་ལབ་ནས། ཨ་ད་འཛམ་བུ་གླིང་ལབ་མཁན་ཞིག་འདུག་ཨ། ཕེ་སི་བུག་ནང་ལ་ཁོས་ལབ་ཀྱི་འདུག་ཨ། ཁྱེད་རང་ཚོ་འདྲ་བོ་དེ་ཚོ་ཁ་ཤས་ཀྱིས་ཁ་བཙུམ་ན་ཨ་ནི་ཕན་ཐོགས་ས་རེད་ཟེར། ངས་ཁ་བཙུམ་ནས་ཕན་ཐོགས་ཀྱི་མ་རེད་ད། ངས་ཁ་བཙུམ་པ་ཡིན་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་དུང་ཡིན་ན་ཡང་མི་འདས། ནག་ཁུང་ནང་ལོགས་ལ་རྨོངས་དད་ཀྱི་དོགས་པ་ནང་བཞིན་ཅིག་ཁྱེར་ནས་འགྲོ་བསྡད་ཀྱི་རེད་མ་གཏོགས། ད་ཡ་འཆམ་འཆམ་མཐུན་བྱེད་དགོས་ཀྱི་འདུག་རྡོག་རྩ་གཅིག་སྒྲིལ་སླེབས་དགོས་ཀྱི་འདུག་ལབ་དུས་སྒང་ལ་བྱི་རིལ་འབུ་འཁོར་སྐྱོད་ནང་བཞིན་བྱས་ནས་རྡོག་རྩ་གཅིག་སྒྲིལ་ཅིག་ཆགས་ཀ་བྱེད་ཀྱི་རེད། དེ་བྱི་རིལ་དེ་ཟ་ནས་བཟོ་ཚར་བ་ཡིན་ན་ཡང་རྡོག་རྩ་གཅིག་སྒྲིལ་དེ་ཁ་གྱེས་ཚར་རེད་ད་རེད། ཨོ་དེ་ཡིན་དུས་སྒང་ལ་ངས་ཀྱི་བཤད་དགོས་ཡ་དེ། cause and cause བལྟས་ནས་ཨ་ནི་ང་ཚོ་གི་བཅོས་དགོས་ཀྱི་འདུག་ན་ཚ་གི་རྩ་བ་དེ་བལྟས་ནས་ཨ་ནི་ན་ཚ་དེ་བཅོས་དགོས་ཀྱི་འདུག་ཀན་སར་ཡིན་ན་ཀན་སར་བེད་སྐོར་གཏུམ་ནས་གཡུག་དགོས་ཡ་ཞིག་ན་གཡུག་དགོས་ཀྱི་འདུག་མ་གཏོགས་དེ་ང་རྒྱལ་ཀན་སར་འདྲ་བོ་དེ་ཁྱེར་ནས་ཡོང་ནས་ཆོག་མི་འདུག་ལབ་ནས་ངས་བཤད་བསྡད་དེ་དེ་ག་ན་བཤད་དགོས་རེད། ཧ་གོ་སོང་ཨ། སྐད་ཆ་འདི་རེད། ང་དེ་འདྲ་ཚོང་མཁན་ཞིག་ཡིན། ཨ་ནི་དེ་དུས་ཆ་གཅིག་ལ་ད་ད་ལྟ་ལོ་ཤས་ཀྱི་ངས་ལ་ད་ང་ཚོ་རང་ཚོའི་ཁ་ཚེ་པ་ཟེར་ན་རེད། ད་མི་མང་ནང་ལོགས་ལ་ལྟ་སྟངས་ཟེར་ན་མི་འདུག་ད་ག་གང་ལྟར་ང་ཚོ་ཏེས་ཅིག་ཡོད་རེད། དེ་མི་ཚང་མ་ཧ་གོ་གི་རེད། མང་པོ་ཞིག་གིས་ངའི་བསམ་པ་ལ་ཡ་མགོ་མ་ཚོས་པའི་ཐོག་ནས་མགོ་ཚོས་མཁན་ཁེ་ཕན་ལེན་མཁན་ཁ་ཤས་ཤིག་ཡ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི། ཨ་ནི་སྤྱི་འཐུས་གྲོས་ཚོགས་ཀྱི་སྤྱི་མོས། ཨ་ནི་མི་མང་བརྒྱ་ཆ་60་ནས་70་བར་ལ་ཨ་ནི་དཔེ་རྒྱབ་སྐྱོར་བྱས་ནས་བསྡད་བྱས་ལ་དེ་ཁོ་རང་གིས་མི་མང་མགོ་ཚོས་མཁན་དང་མ་ཚོས་མཁན་བྱས་ན་མགོ་མ་ཚོས་མཁན་མང་ང་ཡོད། མ་ཚོས་མཁན་མང་ང་ཡོད་ཙང་ད་རང་དབང་མེད་པ་དེ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་རེད་ལབ་ཚར་ཙང་ཅིག་ལ་འགྲོ་ཚར་ད། ད་དེང་སང་གི་དུས་ཚོད་དེ་འདྲ་པོ་ཡོད་མ་རེད། དེ་ཐག་ཆོད་པའི་སྐབས་ལ་1996་རང་དུ་ད་དེང་སང་གི་དུས་ཚོད་ལ་དྲ་རྒྱ་གི་དེ་ལ་དཔེར་ན་ཁ་སང་ད་བློ་དགའ་རང་བཙན་བཀའ་དྲིན་གྱིས་མི་མང་ད་འཛམ་བུ་གླིང་ས་ཆ་ག་བ་ཡོད་མེད་མི་མང་ད་ང་རྒན་གཞོན་བར་མ་འདྲིས་སུ་ཐག་ཆོད། བློ་དགའ་རང་བཙན་བཀའ་དྲིན་གྱིས་མ་རེད་ད། དེ་ང་རང་ཚོ་བོད་མི་མང་གི་བཀའ་དྲིན་གྱིས་རེད། ང་ཚོ་བོད་མི་མང་གི་ཁ་དེ་བསྡད་མ་ཚོགས་ནས་རང་ཤི་རྒྱབ་རང་ཤི་རྒྱབ་རང་ཤི་རྒྱབ་ལབ་རེད། ཨ་ནི་ད་མེ་སོ་ལོ་མེ་སོ་ལོ་མེ་སོ་ལོ་ལབ་ལབ་རེད། ལབ་པ་ནང་བཞིན་ཁྱེད་རང་ཚོ་གི་ཁ་དེ་གི་ཁྱི་ཡོང་རྒྱུ་རེད། ཨ་ནི་ཆགས་པ་རེད། ད་ཆགས་ཚར་དུས་སྒང་ལ་ཧ་ལམ་མ་སོང་ན་དཔའ་བོ་བློ་དགའ་རང་བཙན་གྱིས་ད་རྐང་བཙུགས་ནས་བཟོས་རྒྱུ་ཡིན་པ་ནང་བཞིན་དཔའ་བོ་བློ་དགའ་རང་བཙན་གྱིས་བྱས་པ་དེ་ཡིད་ཐང་ཆད་ནས། དེ་ཅི། འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཡིན་པ་ཡིན་ན་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་རེད། ཆ་ཚང་ལྟ་ནས་ཁ་བ་ལྟ་ནས་འུ་ཐུག་ནས་མེ་སོ་ལོག་གི་རེད་མ་གཏོགས་ར་ནི་རྫི་ཡོད་མ་རེད། སྨྱོ་ནི་ཡོད་མ་རེད། ག་རེ་བྱས་ནས་འདི་འདྲ་བྱེད་དགོས་ཀྱི་རེད། ཡིན་ནའི་འུ་ཐུག་པའི་གི་རྣམ་པ་ཅིག་སྟོན་འགྲོ་ཡོད་རེད་བ། དེ་འུ་དེ་སུས་ཐུག་བཅུག་པ་རེད། ང་རང་ཚོ་བོད་མི་མང་གི་བཀའ་དྲིན་གྱིས། ང་རང་ཚོ་ནང་ཁོག་ནང་ཁོག་ལ་བསམ་ཤེས་མེད་པའི་གི་དཀའ་ངལ་གྱིས་དེ་འདྲའི་བྱས་ནས་བཟོས་རྒྱུ་རེད། ད་ཧ་གོ་གི་ཡོད་ན། ད་དུང་ཡིན་ན་ཡང་ལ་རྒྱ་ཚོ་གི་མི་གི་ཁ་གྲག་ནས་ཡོང་གི་མ་རེད་ལབ་ནས་ཨ་ནི་ཕ་གི་ལ་གཡོ་རྐྱང་གཡོ་རྐྱང་བྱས་པ་ཡིན་ན། ཡག་པོ་ཅིག་གི་ངང་ནས་ཡིན་པ་ཡིན་ན་ཡིན། བསྟོད་པ་ངང་ནས་ཡིན་པ་ཡིན་ན་ཡིན། སྨ་རེ་གི་ངང་ནས་ཡིན་པ་ཡིན་ན་ཡིན། ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། དེ་འདྲའི་འདྲ་པོ་ང་ཚོ་ཡང་སེ་ཡང་སེ་དགོས་ཡ་ཡོད་མ་རེད། ཧ་གོ་སོང་ཨ། དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ག་རེ་ཡིན་མིན་ལ་མ་ལྟོས་པའི་ཚང་མ་ཡར་ལངས་བྱས་ནས་ད་ང་ཚོ་མིག་གིས་མཐོང་ཐུབ་པ་རེད། དེ་བློ་དགའ་རང་བཙན་བཀའ་དྲིན་ཉག་གཅིག་རེད། ཕྱོགས་གཅིག་ནས་ལབ་ཀྱི་ཡོད་རེད། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལ་ཨ་ནི་མི་མང་ཁ་ཤས་ཀྱིས་ཧ་མ་གོ་ནས་སྐྱབས་མགོན་རིན་པོ་ཆེ་གི་གསུང་སྐྱོར་རེད་ལབ་ནས་འགྲོ་གི་ཡོད་རེད་ལབ། དེ་འདྲའི་བྱས་ནས་འགྲོ་གི་ཡོད་ཡིན་ཙང་འདས་པའི་རིང་ལ་ངས་ཀྱི་དབུ་མའི་ལམ་དེ་འདྲས་རེད། དབུ་མའི་ལམ་དེ་འདྲས་རེད་ལབ་འགྲེལ་བཤད་བརྒྱབ་ནས་ཁ་སང་བུ་ཡ་རབས་མཉམ་དུ་དབུ་མའི་ལམ་སྒང་ལ་ལབ་ནས་བི་ཌི་ཡོ་བཟོ་གི་བཟོ་གི་ལ་སྤུ་གུ་ལོ་ཆུང་བ་མང་པོ་ཅིག་གི་གོ་བརྡ་འཕྲོད་གི་འདུག་ལབ་ཀྱི་ལབ་ཀྱི་ལ་ཡང་གང་འཚམ་ཅིག་ལ་ཁོས་ཀྱི་བི་ཌི་ཡོ་དེ་མེད་པ་བཟོས་ཤག་འདུག་ཨ། འོ་དེ་འདྲས་བྱས་ཡོང་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དབུ་མའི་ལམ་མགོ་སྐོར་བཙུགས་བཅུག་གི་ཡོད་མ་རེད། དངོས་གནས་བྱས་ན་ད་དབུ་མའི་ལམ་དེ་སྐྱབས་མགོན་རིན་པོ་ཆེ་གིས་ད་དབུ་བཙུགས་གནང་བ་རེད་ལབ་ནས་སྐྱབས་མགོན་རིན་པོ་ཆེ་གིས་གནང་བ་རེད་ད། ཡིན་ཤག་ཤག་བྱས་ནས་འགྲོ་མ་དགོས་པ་བྱས། དབུ་མའི་ལམ་དེ་ག་རེ་རེད། ག་འདྲའི་འདྲ་བོ་ཅིག་རེད། ག་འདྲས་གོ་བ་གོ་གི་འདུག་ག་འདྲས་གནད་འགག་ཡིན་ན་ཅིག་གོ་རྟོགས་ཡིན་ནའི་བེད་གི་འདུག་གནད་འགག་ཡིན་ནའི་འགྲུབ་གི་འདུག་ལབ་ཡ་དེ་ང་ཚོ་གི་ཤེས་བཞག་རྒྱུ་དེ་ཚོ་དངོས་གནས་བྱས་ན་སྤེལ་དགོས་ཀྱི་ཡོད་རེད་བ། ག་བ་ཡོད་རེད། བི་ཌི་ཡོ་བཟོས་ཚར་རྒྱུ་ཡན་ཆད་མར་ཕབ་བཅུག་གི་ཡོད་རེད། ཕབ་ཀྱི་ཡོད་རེད། དེ་འདྲ་ཡིན་ཚར་བའི་རྗེས་ལ་དབུ་མའི་ལམ་གྱི་གོ་རྟོགས་ག་ནས་ཡོད། ཨོལ་རེ་ཌི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡོད་མ་རེད། སྔོན་མ་མི་རྒན་པ་ནས་བྱས་ནས་སྤྱི་འཐུས་ཟུར་པ་ནས་བྱས་ནས་གོ་རྟོགས་ཡོད་མ་རེད། གོ་རྟོགས་སོ་སོ་ལ་ཡོད་པ་ཡིན་ན་མར་མི་ལ་འགྲེལ་བཤད་རྒྱག་ཤེས་ཀྱི་ཡོད་མ་རེད། ད་རིང་ང་ཚོ་ང་སྨྱོན་མ་ཡིན་ན་ཡིན། ང་ག་རེ་ཡིན་ན་ཡིན། ཨ་སྐྱོ་པ་སྐྱོ་བྱས་ནས་འགྲེལ་བཤད་རྒྱག་ནས་ཨ་ཅག་ཆུང་སྐྱིད་ཀྱིས་དབུ་མའི་ལམ་དཔེ་ཡག་པོ་གསལ་བཤད་བྱས་སོང་། ང་མགོ་ཚོས་སོང་། ད་ཕྱི་ནས་ང་མགོ་ཚོས་སོང་ལབ་མཁན་དེ་ཚོ་ཁ་ཤས་ཤིག་ཡོད་པ་དེ་ཚོ་ལ་ཁྱེད་རང་ཚོ་ནོར་རེད་མདོག་མདོག་བྱས་ནས་དབུ་མའི་ལམ་གྱི་བི་ཌི་ཡོ་ག་རང་མེད་པ་བཟོས་ཡོང་དུས་གང་ལ་འདི་ག་རེ་བྱེད་དགོས་རེད་ལབ་དུས་གང་ལ་འདི་རྐང་བཙུགས་ནས་དབུ་མའི་ལམ་འདི་གོ་རྟོགས་བེད་བཅུག་གི་ཡོད་མ་རེད། ཧ་གོ་གི་ཡོད་ན། ཧ་གོ་སོང་ཨ། དཀའ་ངལ་འོ་དེ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དབུ་མའི་ལམ་སྐྱབས་མགོན་རིན་པོ་ཆེ་གིས་དབུ་བཙུགས་གནང་བ་རེད་ལབ་ནས་ཚང་མ་ལོ་དེ་ལ་ར་དང་ལུག་ནང་བཞིན་འགྲོ་བ་གཅིག་པོ་མ་རེད། དེ་འདྲས་རང་འགྲོ་གི་ཡོད་པ་ཡིན་ན། ཨ་ནི་དབུ་མའི་ལམ་འདི་འདྲས་རེད། དབུ་མའི་ལམ་འདི་འདྲས་རེད་ལབ་འགྲེལ་བཤད་སྣ་ཁ་12་རྒྱག་ཡོད། ཡིན་ནའི་དེ་ག་བ་གོ་བཅུག་གི་ཡོད། ཐ་ན་དབུ་མའི་ལམ་ལབ་ན་དགོས་ངེས་རེད་ལབ་ནས་ལབ་མཁན་དེ་འཇིགས་པ། ག་རེ། འཇིགས་མེད་བསྟན་འཛིན་ལུང་རྟོགས་ལབ་མཁན་དེ་རེད། ཁྱེད་རང་ཚོ་གི་ཀལ་ག་རི་ནས། ཁྱེད་རང་ཚོ་ངན་པ་ལགས་སོ་ངན་པ་ལགས་དེ་གི་གཙོ་བོ་དེ་ཧ་གོ་སོང་། 14་སྒང་དྲུག་གི་ཨ་ཕ་དེ། དེ་ཚོ་རེད། དེ་འདྲས་ཡིན་དུས་གང་ལ་ཁྱེད་རང་ཚོ་གི་དེ་འདྲས་དབུ་མའི་ལམ་ལ་ཁ་བཏང་རྐྱང་བྱས། ཁ་བཏང་རྐྱང་བྱས། དབུ་མའི་ལམ་སོ་སོ་མགོ་མ་ཚོས་ནས་ཁ་བཏང་ཡག་གི་སྡིངས་ཆ་འདྲ་བོ་ཅིག་བཟོས་བཞག་དུས་གང་ལ། ཨ་ནི་གའོ་ཧྥིན་དེ་ཁོ་རང་མ་རེད་པས། གནམ་འོག་གི་གསར་འགྱུར་མཉམ་དུ་དབུ་མའི་ལམ་དེ་ཨ་ནི་རྦད་ཁོ་རང་མགོ་བཏགས་ཀྱི་ཡིན་ལབ་ཀྱི་འདུག་ལབ་འདྲ་བོ་དང་དེ་འདྲས་ཀྱི་སྐད་ཆ་དེ་འདྲས་བཤད་ནས་ཡོང་ནས་དབུ་མའི་ལམ་ལ་མཐོང་ཆུང་བྱས་པ་རེད་བ། ཧ་ལས་པ་ཚབས་ཆེན་པོ་རེད་བ། དམིགས་བསལ་གྱི་ད་ག་ཚོད་ད་ཕྱི་ཟླ་8་པའི་ཚེས་13་ལ་ནིའུ་ཡོག་ཇེན་ཛི་གཞོན་སྐྱེས་དེ་ཚོ་ཚོར་བ་ཆེན་པོ་ཞེ་པོ་ཅིག་ཐོག་ནས་སྐད་འབོད་རྒྱག་གི་བྱས་སོང་། དེ་འདྲའི་བྱེད་དུས་ལ་ཡ་ད་ད་ལྟ་སྐུ་ངོ་གསུང་ཡ་ལ་ཡ་སྤྱི་འཐུས་གྲོས་ཚོགས་ནང་ད་འཁྱེར་ཡ་གི་ད་ལྟ་གྲོས་ཆོད་དེ་འཁྱེར་ཡ་གི་ད་དུས་ཚོད་ནང་མ་ཟིན་རེ་བ་ཆགས་མི་འདུག་ཡིན་ནའི་ད་མི་མང་ནང་ལོགས་ལ་གོ་རྟོགས་དེ་སྤེལ་དགོས། ད་ང་ཚོ་ད་སྔས་མ་དང་འདྲ་གི་ཡོད་མེད་པ་སོང་ད་མི་མང་ནང་ལོགས་ལ་དཔེར་ན་ད་བོད་རྒྱ་ཞི་མོལ་གྱི་གྲོས་ཆོད་ཀྱི་ནང་ལོགས་ལ་ད་རྒྱུས་ཡོད་ཆེ་ཤོས་དེ་རྒྱ་རི་རིན་པོ་ཆེ་དང་སྐལ་བཟང་རྒྱལ་མཚན་རེད། ཁོ་རང་གཉིས་ཀྱི་རེ་བ་མི་འདུག་ལབ་ནས་ཉེ་ཆར་ཁོ་རང་སྐལ་བཟང་རྒྱལ་མཚན་གྱིས་གསུངས་འདུག་ཁོ་རང་གཉིས་མི་གཉིས་རེད། མི་གཉིས་དང་ང་རང་ཚོ་གི་རྩ་དོན་ལབ་པ་ཡིན་ན་ང་རང་ཚོ་གི་རྩ་དོན་གལ་ཆེ་གི་རེད་མ་གཏོགས་མི་གཉིས་གལ་ཆེ་གི་མ་རེད། འདི་ནང་ནས་མི་གཅིག་བློ་གྲོས་རྒྱ་རི་རྒྱལ་མཚན་རེད། བློ་གྲོས་རྒྱ་རི་རྒྱལ་མཚན་ནི་ཞིང་ལ་ཕེབས་ཚར་བ་རེད། བློ་གྲོས་རྒྱ་རི་རྒྱལ་མཚན་གྱིས་བརྩམས་བཞག་རྒྱུ་གི་དེབ་དྲིན་ཆེན་པོ་དེ། དྲིན་ཆེན་པོ་དེ་ནང་ལོགས་ནས་ང་རང་ཚོ་གི་ཁམས་པའི་གི་རིགས། ཁམས་པའི་གི་བཟོ་ལྟ། ཁམས་པའི་གི་བསམ་བློ་བཏང་སྟངས། ཁམས་པའི་གི་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་དེ་དཀྲུག་ཤིང་རྒྱག་ཡ་བྱས་དེ་གང་ག་དེ་ནང་ལ་བཀོད་འདུག་ང་རང་ཚོ་གི་གཞོན་ནུ་ལྷན་ཚོགས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་དེ་བཙུགས་དུས་གང་ལ་ག་འདྲས་ཡོད། ཕྱིས་སུ་ག་འདྲས་ཆགས་པ་དེ་གང་ག་དེ་ནང་ལ་ཚུད་འདུག་དེ་ཡིན་དུས་གང་ལ་དེ་ཚོ་ལ་ང་ཚོ་དོ་སྣང་བྱེད་ཐུབ་པ་ཅིག་དེ་ཚོ་ལ་ཁྱེད་རང་ཚོ་སེ་ལེག་ཊིབ་ལབ་ཀྱི་ཡིན། སེ་ལེག་ཊིབ་ཉན་གྱི་ཡིན་ལབ་པ་ཡིན་ན་ང་ཚོ་སྤྱི་ཚོགས་ག་དུས་ཡིན་ནའི་གཙང་མ་ཆགས་ཀྱི་མ་རེད། ཁྱེད་རང་ཁམས་ཕྲུག་ཅིག་ཡིན། ཁམས་རིགས་ཅིག་ཡིན་ལབ་པ་ཡིན་ན་ཨ་ལས་དང་པོ་ཁམས་པའི་གི་ནོར་འཁྲུལ་དེ་ངོ་ཤེས་དགོས་ཀྱི་རེད། ཧ་གོ་སོང་། ཨི་གོ་དེ་མར་བཞག་དགོས་ཀྱི་རེད། ཨ་ནི་གཞི་ནས་དྲང་པོ་དྲང་བཞག་དེ་གོ་ཐུབ་ཀྱི་རེད། ཁྱེད་རང་གི་ཨི་གོ་དེ་རི་ནང་བཞིན་བརྩིས་ནས། ཁྱེད་རང་དྲང་པོ་གོ་ཐུབ་ཀྱི་མ་རེད། དང་པོ་ཁྱེད་རང་གི་ཨི་གོ་དེ་མར་བཞག་དགོས་ཀྱི་རེད། ཧ་གོ་སོང་ཨ། དེ་ནང་ནས་ད་ཁྱེད་རང་གི་ལབ་ཡ་དེ། ད་སྐལ་བཟང་རྒྱལ་མཚན་ཡིན་ནའི་ཞིག་ལབ་ཀྱི་འདུག་སྐལ་བཟང་རྒྱལ་མཚན་ཁོ་རང་གི་ལབ་པ་ཡིན་ནའི་ཁོ་རང་གི་སྔོན་མ་དབུ་མའི་ལམ་གྱི་སྐབས་ལ་བཤད་པ་རེད། དང་པོ་ད་རིང་གཅིག་བཤད་ཀྱི་ཡོད་རེད། ཁོ་ཚོ་མི་རེ་རེ་གཉིས་གཉིས་ཀྱི་གདོང་པ་བཀྲུས་ནས་ང་ཚོ་འགྲོ་དགོས་ཀྱི་ཡོད་ན་ཨ་ནི་ང་ཚོ་གི་ཆབ་སྲིད་དེ་ཐབས་སྡུག་བ་ལ་ལས་དེ་ཆགས་ཀྱི་ཡོད་རེད། དེ་བྱས་ནས། དུས་རྣམས་མ་འགྱུར་མི་རྣམས་འགྱུར་ལབ་ཀྱི་འདུག་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་དེ་ཚོ་ད་ལྟ་འགྱུར་འགྲོ་གི་ཡོད་རེད། ངས་ནམ་རྒྱུན་ནས་ལབ་དེ་ད་ག་རང་རེད། ཆབ་སྲིད་ཀྱི་མི་སྣ་དེ་ཚོ། ཆབ་སྲིད་ནང་ལ་ཤེས་མཁན་དེ་ཚོ། ལྟ་བ་ལངས་ཕྱོགས་བརྟན་པོ་དང་ཁ་དེ་ག་རེ་བཤད་ཀྱི་ཡོད་མེད། གོ་བརྡ་ག་རེ་སྤེལ་ས་རེད་མ་རེད། གོ་བརྡ་ག་རེ་སྤེལ་ས་རེད་མ་རེད། འདི་སྒང་ནས་བསམ་བློ་གཏོང་དགོས་རེད། ཁྱེད་རང་ག་དུས་ནས་བཤད་དུས་སྒང་ལ་སོ་སོ་གི་བཤད་ཡིན། ང་སྙིང་མཆིན་པ་གང་ག་བཏོན་ནས་བཤད་ཡིན་ཙམ་མིན་པ་བྱས། ངས་འདི་འདྲ་བཤད་དུས་སྒང་ལ་མི་གི་ཕན་འབྲས་འདྲ་བོ་ཅིག་གོ་སྲིད་པ་རེད་ད་བསམ་ནས། ཡང་མེད་ན། ཚིག་ལ་ཚིག་ལན་གཏམ་ལ་གཏམ་ལན་ལབ་ནས་རྟག་པར་རེ་བཞིན་ང་ནང་བཞིན་ལའིབ་འགྲོ་དགོས་ཁེལ་གི་རེད། ཡང་མེད་ན་ཁྱེད་རང་ཚོ་གི་བཤད་ཚར་བ་རྗེས་ལ་མི་ཕར་ཕྱོགས་དེ་གི་ག་འདྲས་གོ་ས་རེད། དེ་འདྲས་གོ་ནས་ཁྱེད་རང་ཚོ་གི་བཀྲམ་དགོས་ཀྱི་རེད་མ་གཏོགས། ད་མི་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ནའི་ཨ་ནི། སྐལ་བཟང་རྒྱལ་མཚན་གྱིས་དེ་འདྲས་ཅིག་བཤད་ཡོང་གི་འདུག་ལབ་ནས་དེ་འདྲས་ཅིག་ཁྱེར་ནས་ཡོང་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བ་ལོག་པ་འོ་ཐུག་ཆགས་ཀྱི་ཡོད་རེད། ག་ལབ་ན། ཕྱོགས་གཅིག་ནས་ཁོ་རང་ལ་རེ་བ་མི་འདུག་ལབ་ཡ་དེ། འདས་པའི་རིང་ལ་ལོ་5་ནང་ལོགས་ལ་དབུ་མའི་ལམ་ང་རང་གི་བརྒྱུད་ནས་ཡག་ཐག་ཆོད་འགྲེལ་བཤད་རྒྱག་ཡིན། སྐལ་བཟང་རྒྱལ་མཚན་གྱིས་ཉན་གྱི་ཡོད་ན་འདྲ་མེད་ན་འདྲ། ང་ཆུང་དྲགས་ནས་ཁོ་ཉན་གྱི་མེད་པ་ཡིན་ན་ཧ་ལས་ཡོད་མ་རེད། གལ་སྲིད་ངེད་ཀྱི་སྐད་ཆ་དེ་ཁོ་གིས་གོ་ཡོད་ན། ཨ་ནི་ཁོ་གིས་བསམ་མི་ས་ར་དབུ་མའི་ལམ་སྒང་ལ་ནི་འགྲེལ་བཤད་དེ་འདྲའི་མང་པོ་རྒྱག་སོང་། མི་ནི་སྤྱི་ཚོགས་དྲ་རྒྱ་ནང་ལ་དཀའ་ལས་རྒྱག་མཁན་དེ་འདྲའི་མང་པོ་ཅིག་འདུག་ད་འདོད་ཡིན་ན་ཡང་རྒྱ་མི་ལ་ཁ་གཏད་བཅག་དགོས་བསམ་ནས་ཁ་གཏད་བཅག་ཡ་མི་འདུག་རང་བཙན་རྩོད་མཁན་ལ་རང་བཙན་གྱི་ཐབས་ཤེས་དང་འཆར་གཞི་ནི་མི་འདུག་ཨ་ནི་དབུ་མའི་ལམ་དེ་ཨ་ནི་རྒྱ་མི་གིས་གོ་རོགས་གོ་ར་བྱེད་ཀྱི་མི་འདུག་ན་རེ་བ་མི་འདུག་ལབ་ནས་ལབ་དགོས་རྒྱུ་མཚན་དེ་ལབ་མ་སྲིད་པ་མ་རེད། དེ་འདྲའི་ཡིན་དུས་སྒང་ལ་དེ་གང་ག་ཉག་ཏུ་ཉུང་མ་ཁྱེར་ནས་ཡོང་ནས་ཧ་ལ་མ་སོང་ན་དབུ་མའི་ལམ་གྱི་མ་འཇོན་ཡིན་ཙང་ཨ་ནི་རེ་བ་མི་འདུག་ལབ་ཀྱི་འདུག་མདོག་མདོག་བཤད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དབུ་མའི་ལམ་ལ་རེ་བ་མེད་ན་རང་བཙན་ལ་རེ་བ་ག་ནས་ཡོད་ལབ་དེ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་སྒང་ལ་ང་ཚོ་གཉིས་ཕན་བྱེད་དགོས་ལབ་ནས་གཉིས་ཕན་གྱི་སྒང་ལ་བབས་ཐུབ་ཀྱི་མི་འདུག་ལབ་པ་ཡིན་ན་ང་ཚོ་རང་དོན་དང་སྒེར་དོན་གཅིག་པོ་ལ་ད་ག་བ་བབས་ཐུབ་ཀྱི་རེད་ལབ་སྐད་ཆ་ཅིག་ཆགས་ཀྱི་ཡོད་རེད་བ། དེ་བསམ་བློ་བཏང་ཡག་གི་སྐད་ཆ་ཅིག་རེད་མ་གཏོགས། དངོས་གནས་ད་འདོད་ཡིན་ནའི་མི་ཡ་ལག་རྐྱང་རྐྱང་བཙུགས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། དམིགས་བསལ་གྱི་ཁྱེད་རང་ཚོ་ཨ་ད་ཇེན་ཛི་གི་སྐད་ཆ་བཤད་ཀྱི་འདུག་ཨ། བཤད་དགོས་ར་མ་ཡོང་ཁྱེད་རང་ཚོ། ཁྱེད་རང་ཚོ་མི་ཡ་ལོ་ཡག་ཙི་སླེབས་རྒྱུ་དང་ཆབ་སྲིད་ཀྱི་མི་སྣ་ཡིན་རྒྱུ་ཚོ་ངོ་ཚ་རྒྱུ་ཡོད་དགོས་རེད་ད་ཁྱེད་ཚོ། ད་ལྟ་བར་དུ། ད་ལྟ་བར་དུ་རེད་ད། མ་འོངས་པ་གི་སོན་རྩ། མ་འོངས་པ་གི་སོན་རྩ། མ་འོངས་པ་གི་སོན་རྩ་ལབ་ན་ག་རེ་རེད། ཇེན་ཛི་རེད་བ། མ་འོངས་པ་གི་སོན་རྩ། མ་འོངས་པ་གི་སོན་རྩ། ཇེན་ཛི་ཇེན་ཛི་ལབ་ནི། ད་ད་ལྟ་བར་དུ་ཁྱེད་རང་ཚོ་རྐུབ་བཀྱག་ལ་བསྡད་བསྡད་ཡོད་རེད། ཁྱེད་རང་ཚོ་གི་འོས་བླུགས་ནས་ཁྱེད་རང་ཚོ་མི་གདོང་པ་རྙིང་པ་མིང་གོ་རྒྱུ། དེ་འདྲའི་རྐྱང་རྐྱང་བླུག་གི་ཡོད་རེད། ཕྱོགས་རིས་དཔུང་རིས། ཕ་ཡུལ་གཅིག་པ། ལུང་པ་གཅིག་པ། གཞིས་ཆགས་གཅིག་པ། སློབ་གྲྭ་གཅིག་པ། ཨེ་འདྲ་རྐྱང་རྐྱང་བླུག་གི་ཡོད་རེད་མ་གཏོགས། དངོས་ཡོད་གནས་ཚུལ་ལ་དངོས་གནས་ང་རང་ཚོ་གི་བོད་རྩ་དོན་གྱི་དོན་དག་ལ་དངོས་གནས་བསམ་བློ་བཏང་མཁན་མ་འདྲ་བ། ཤེས་འཇོན་ཡོན་ཏན་མ་འདྲ་མ་འདྲ་དེ་འདྲས་དངོས་གནས་གསར་པ་ཅིག་སླེབས་ཀྱི་འདུག་ལབ་ན། དེ་ཚོ་ལ་ང་ཚོ་གི་གོ་སྐབས་ག་པར་སྤྲད་ཀྱི་ཡོད། གོ་སྐབས་ལབ་ན་ཚང་མ་སོ་སོ་ནས་རེད། ཡར་ལ་བཙུགས་ས་དེ་མེད། མ་འོངས་པ་གི་སོན་རྩ་Gen Z ལབ་འགྲོ་དེ་འདྲས། ཧམ་པ་ཆེ་ད་ཆེ་རེད་ཁྱེད་རང་ཚོ། ཞེ་དྲག་Gen Z བར་དུ་བསྙབ་དགོས་མ་རེད། Gen Z བར་དུ་བསྙབ་ཡ་ལ་དང་པོ་ཟམ་པ་བཙུགས་དགོས་རེད་ད། དེ་ཟམ་པ་འདྲ་བོ་དེ་ཡིན་པ་ཡིན་ན་ད་རིང་གི་འོས་བསྡུ་གི་སྐབས་ལ་ཟམ་པ་ང་ཡིན་ལབ་མཁན་འདྲ་བོ་དེ་འདྲ་ག་ཚོད་ག་ཚོད་སླེབས་སོང་། དངོས་གནས་ཀྱི་འདྲ་མཉམ་གྱི་ངང་ནས་ཁྱོད་ཚོ་གི་ཟམ་པ་བཙུགས་ཡིན་པས། ད་རིང་གི་འོས་བསྡུ་དེ་ག་འདྲའི་fraud བྱས་མ་སོང་། འདི་ཚང་མ་ཡིན་ཚར་བའི་རྗེས་ལ་ད་དུང་ཡིན་ནའི་Gen Z བར་དུ་བསྙབ་ཡ་ལ། ཁྱེད་རང་ཚོ་གུག་གུག་བྱས་ནས་བྱས་ནས་ཕར་སྒལ་པ་གུག་འགྲོ་གི་རེད་ལབ་ཆོག །Gen Z ལབ་ན་མ་ནི་མ་རེད། Gen Z བར་དུ་འགྲོ་ཡ་ལ་ཁྱེད་རང་ཚོ་གི་ཟམ་པ་ཡག་པོ་ཅིག་བཙུགས་ཡོད་ན་ད་ཨ་ནི་ཁྱེད་རང་ཚོ་ཡག་པོ་ཅིག་བབས་ལོ་ལོ་ཡིན་དགོས་རེད་བ། གཞན་མེད་ན་ཡ་ཡི་གེ་སྒང་ལ་བསྡད་ནས་Gen Z ལབ་ནས་མ་ནི་མ་གུག་གུག་བྱས་ཡོང་དུས་སྒང་ལ་སྐེད་པ་ཆག་གི་རེད་ལབ་དེ་འོ་དེ་རང་རེད། དེ་འདྲའི་བྱེད་ཀྱི་ཡོད་ཙང་ཁྱེད་རང་ཚོ་གི་ཁ་སྤྱང་པོ་སྤྱི་ཚོགས་ནང་ལོགས་ལ་ཨེ་འདྲ་རྐྱང་རྐྱང་བླུག་གི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་མི་འདུག་ལབ་དེ། དེ་སོང་ཙང་ད་ད་ལྟ་སྐུ་ངོ་གི་དེབ་མ་ལྗགས་ཀློག་གནང་བའི་དེ་དེབ་དེ་ནང་བཞིན་གྱི་ད་ང་ཚོ་མི་མང་ལ་མ་རྒྱལ་བ་རིན་པོ་ཆེ་གིས་འདི་འདྲ་ཞིག་གསུངས་ཡོད་ད། ཨ་ནི་རྒྱལ་བ་རིན་པོ་ཆེ་ནས་ད་འབའ་པ་སྐལ་བཟང་རྒྱལ་མཚན་དང་ཁོང་ཚོ་གཉིས་ད་ལོ་30་སོ་གྲངས་ཀྱི་ང་ཚོ་རྒྱ་བོད་གཉིས་ཀྱི་གྲོས་མོལ་ལ་ད་ལྗིད་ང་ཆེ་ཤོས་དེ་ཁོ་རང་ཡིན་རེད་བ། དེ་འདྲའི་གི་ད་རེ་བ་མི་འདུག་སོང་ཙང་དེ་ལ་ད་ང་རང་ཚོ་མི་མང་ངོས་ནས་ལ་འགྱུར་བ་བཏང་ཡག་གི་དུས་ཚོད་ནས་མ་སོང་ན་སླེབས་ཚར་ཤག་ད། ཁྱེད་རང་གི་གཞས་དེ་ད་ག་རང་རེད། ད་རྒྱ་མི་གི་ཞེ་ས་གཉིས་དེ་ཨ་ནི་སྐལ་བཟང་རྒྱལ་མཚན་དང་ག་རེ་བློ་གྲོས་རྒྱ་རི་རྒྱལ་མཚན་རེད། ད་སྐལ་བཟང་རྒྱལ་མཚན་གྱི་ད་རིང་གི་ཉིན་མོ་ལ་རེ་བ་མི་འདུག་ལབ་དུས་སྒང་ལ་ཨ་ནི་ང་ཚོ་ཚར་ཚར་བ་རེད། ད་ག་རང་ངས་ལབ་པ་རེད། གནས་སྐབས་ད་འདས་པའི་རིང་ལ་ལོ་བཞི་ལྔ་དེ་ནང་ལོགས་ལ་ཁྱོད་རང་ཚོ་རྐུབ་བཀྱག་གི་སྒང་ལ་བསྡད་བསྡད་མཁན་མི་དེ་ཚོ་ཤི་ཡ་མེད་རྒྱུ་ཨི་མོར་ཊལ་དེ་འདྲ་ནི་ཡིན་གྱི་མ་རེད། ཁ་སང་རིང་ལ་མི་ལོ་ཆེ་ཆུང་མེད་པ་གང་ག་ལ་རྒྱ་འགྲོ་གི་འདུག་དེ་འདྲའི་བར་ལ་འགྲོ་སོང་ན་ང་ཚོ་གྲ་སྒྲིག་མ་འོངས་པ་གི་སོན་རྩ་ལ་ནི་ཁོ་རང་ལི་ཌར་ཤིབ་སྒང་ལ་ད་ལྟ་ནས་བཙུགས་དགོས་ཀྱི་ཡོད་རེད་བ། བཟོ་དགོས་ཀྱི་ཡོད་རེད་བ། ད་ལྟ་ནས་བླང་དགོས་ཀྱི་ཡོད་རེད་བ། དེ་ལ་ག་དུས་ཡིན་ནའི་ཨ་མའི་གི་ཁ་ལག་ལས་ནས་འདྲ་ཅིག་ཁ་ནང་བླུགས་འགྲིག་གི་ཡོད་རེད་བ། རྟག་པར་བཞིན་དུ་བྱེད་བསྡད་པ་ཡིན་ན་འགྲིག་གི་མ་རེད། ཀོ་པི་པེ་སི་རྐྱང་རྐྱང་འགྲིག་གི་ཡོད་མ་རེད་ལབ་ནས་བཤད་བསྡད་དེ་ད་ག་རང་བཤད་པ་རེད། ཁྱེད་རང་ཚོ་གི་ཡ་མ་ང་ལ་གོ་གི་མི་འདུག་འདྲ་བོ་བྱེད་ཀྱི་ཡོད་རེད་དེ། སྐད་ཆ་ཡག་ཏུ་བྱུང་ངའི་སྐད་ཆ་དེ་ཚོ་ཉན། དེ་ལ་ཡ་ཙི་མ་ཙི་བཀུག་ནས་ཨ་ནི་ཁྱེད་རང་ཚོ་གི་བཤད་ཀྱི་འདུག་ཉན་གྱི་མེད་མདོག་མདོག་བྱེད་ག་བྱེད་ཀྱི་ཡོད་རེད་ད། ང་ཚོ་སྤྱི་ཚོགས་ལ་ཚང་མས་ཉན་གྱི་ཡོད་རེད་ད། ཧ་གོ་སོང་། མ་གཏོགས་དེ་འདྲ་ཁོ་ཚོ་ལ་ཁོ་ཚོ་གི་མང་ཆེ་གི་ཀླད་པ་དེ་ཚོ་སི་ཊེག་ནེན་ཊི་ཆགས་བསྡད་ཡོད་འདྲ་རེད། ད་ལྟ་ཡིན་ནའི་གོ་གི་མི་འདུག་ད་ཉན་གྱི་མི་འདུག་ངས་ང་ཚོ་སྤྱི་ཚོགས་ནང་ལྟ་ད་སྦ་ར་སྒང་གི་སྤྱི་ཚོགས་རེད། རེད་བ། སྦ་ར་སྒང་གི་སྤྱི་ཚོགས་རེད་དེ། ཡུ་ཊུབ་པ་ཟེར་ཡིན་པ་ཡིན་ན་རེད། རླུང་འཕྲིན་ཁང་དེ་ཚོ་ཡིན་པ་ཡིན་ན་རེད། ཁོ་རང་ཚོ་ཕར་ཚུར་ཞེ་པོ་ཅིག་མི་ཆེན་པོ་ཞེ་པོ་ཅིག་ཡིན་པ་འགྲོ། བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་ལྷན་རྒྱས་འདི་ཡོད་ལབ་ནས་ཨིན་ཊར་བིའུ་རོགས་བྱེད་ག་བྱེད་ཡ་བྱེད་མ་བྱེད་གཏམ་བརྗོད་རེད་གང་ག་ཧ་གོ་སོང་ཨ། སུ་གང་ཅིག་གིས་ང་ལ་ཁྱེད་རང་ལ་ཨིན་ཊར་བིའུ་བྱེད་ཀྱི་ལབ་ན་རེད། ཁྱོད་རང་ལ་སྐད་ཆ་དྲི་ཡ་ཡོད་ལབ་ན་རེད། ཁྱོད་རང་ལ་ང་ཚོ་བཀར་གྱི་ཡིན་ལབ་པ་ཡིན་ན་རེད། སུ་གང་ཅིག་ང་ལ་མཛུབ་གུ་བཙུགས་ཐུབ་འདུག་ཐོ་བཏང་ཐུབ་འདུག་བཏང་ཐུབ་མི་འདུག་ཨ། ད་འདས་པའི་རིང་ལ་ངེད་ཅག་བུ་ཡ་རབས་ལབ་མཁན་དེ་ལ་མཉམ་དུ་ངས་སྐད་ཆ་ཅིག་བཤད་པ་ཡིན། ཁོ་གི་བློ་ཁོག་ཐོག་ནས་བུ་མོ་ཅིག་ཡང་ད་འཕྲིན་ལས་54ལབ་མཁན་ཅིག་གིས་ང་ལ་བློ་ཁོག་ཅིག་རྙེད་ནས་མོ་གིས་ང་ལ་དྲི་བ་ཅིག་བསྐུར་ག་བྱས་པ་རེད། མ་གཏོགས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རླུང་འཕྲིན་ཁང་ལབ་ན་རེད། ཁྱོད་རང་ཚོ་ཡུ་ཊུབ་པར་ཅེ་ནལ་དུ་ཅེ་ནལ་ཁྱེར་ནས་ཅེ་ནལ་གྱི་ཨ་ཕ་ཚོ་ནས་བསྡད་པ་ཡིན་ན་རེད། སུ་གང་ཅིག་ང་ལ་ཐོ་བཏང་ཐུབ་ཀྱི་ཡོད་མ་རེད། ད་ཐབས་སྐྱོ་བ་ལ་ལས་ཀྱང་དེ་ག་རང་གིས་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ། བཙན་བྱོལ་ནང་གི་རླུང་འཕྲིན་ཁང་དང་ཡུ་ཊུབ་པར་དང་བོད་མི་མང་གང་ག་ཨེག་ཏ་རབ་ཆུ་ཀི་ཨེག་ཏ་རབ་ཆགས་ཀྱི་ཡོད་རེད་ད། ཧ་གོ་སོང་ཨ། ངས་ལབ་སོང་ཨ། ད་ལྟ་བར་དུ་ངས་འདས་པའི་རིང་ལ་ངས་ཀྱི་ཁ་ནས་དོན་རྒྱུ་ཚིག་རེ་རེ་གཉིས་གཉིས་ད་རིང་གི་ཉིན་མོ་ལ་ང་ཁས་ལེན་གྱི་ཡོད། ཁྱོད་རང་ཚོ་ཌོ་ཀུ་མེན་ཊི་སོན་སྤྲད་པ་ཡིན་ན་ངས་སིག་ནེ་ཅར་རེ་རྒྱག་འགྲིག་གི་རེད། ཧ་གོ་སོང་ཨ། ང་དེ་འདྲས་མ་རེད་ད། ཁ་སང་སྔོན་མ་གཅིག་ལབ་རེད། ད་རིང་གཅིག་ལབ་རེད། ཨེ་ནས་མ་རེད་ད། ལྟ་བ་ལངས་ཕྱོགས་བརྟན་པོ། ཧ་གོ་བཞིན་དུ་ངས་བཤད་ཀྱི་ཡོད་མ་གཏོགས་ཧ་མ་གོ་ནས་ངས་བཤད་ཀྱི་ཡོད་མ་རེད་ད། དེ་ཡིན་ཙང་ཁྱེད་རང་ཚོ་ཁ་ཤས་ཅིག་གིས་སྐད་ཆ་ཉན་ནས་ཡོང་ནས་དང་པོ་ཨེ་འདྲས་ལབ་ཀྱི་འདུག་ད་རིང་དེ་འདྲས་ལབ་སེམས་ཁོང་ཚོ་ལ་རེ་བ་ཁོ་རང་འདུག་ཁོང་ཚོ་ལ་རེ་བ་མེད་ཀྱི་རེད། ང་ལ་ད་ཧ་འདོད་རེ་བ་ཡོད། ཧ་གོ་སོང་ཨ། ཧ་འདོད་རེ་བ་ཡོད་ང་ལ། ཧ་གོ་སོང་། དབུ་མའི་ལམ་གྱི་བརྒྱུད་ནས་ང་རང་ཚོ་བོད་རྩ་དོན་སྒྲུབ་ཀྱི་རེད། ད་ག་གཅིག་པུ་ཚད་མ་རེད། ང་རང་ཚོ་བོད་མི་མང་གསོན་གྱི་རེད། བོད་མི་མང་ད་འདོད་ཡིན་ནའི་འཕེལ་གྱི་རེད། ཧ་གོ་སོང་ཨ། ད་འདོད་ཡིན་ནའི་རྒྱབ་སྐྱོར་རག་གི་རེད། ཧ་གོ་སོང་ཨ། དེ་འདྲས་ཁྱོད་རང་ཚོ་གི་སོ་སོ་གི་ལྟ་བ་ལངས་ཕྱོགས་ཡང་བརྟན་པོ་མེད་རྒྱུ། ཨ་ནི་ཁ་ཆུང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 ་རེ་བ་ཤི་ཆོག་ཆོག་འདྲ་བོ་དེ་རེད། དམག་ཐང་ལ་མ་བབས་ནས་དམག་ཤོར་ཚར་རྒྱུ་འདྲ་བོ་དེ་འདྲ་གི་བློ་ཁོག་དེ་འདྲ་འཁྱེར་ནས་ཡོང་ནས་ད་འདོད་ང་ཚོ་གི་ལི་ཌར་སི་གི་སྒང་ལ་མིང་བཤད་པ་ཡིན་ན་ཏག་ཏག་རྩ་བ་ཉིད་འགྲིག་གི་མེད། ཧ་གོ་སོང་ཨ། དེ་སུ་དང་སུ་གི་མི་གཞན་པའི་གི་མིང་བཏོན་ནས་བཤད་ཀྱི་ཡོད་ན་འདྲ། སོ་སོ་རང་སྒེར་གྱི་ངང་ནས་བཤད་ཀྱི་ཡོད་པ་ཡིན་ན་འདྲ། ཚང་མ་ལ་ལན་འདེབས་ཡིན་ངེས་ཀྱི། ཧ་གོ་སོང་ཨ། དམག་ཐང་ཁོ་རང་མཐོང་ཡོད་མ་རེད། དམག་ཤོར་ཚར་རྒྱུ་གི་སྐད་ཆ་རོ་དེ་འདྲ་བཤད་མཁན་དེ་འདྲ་ཧ་ལས་པའི་ཐབས་སྡུག་པོ་རེད། You never know, you know. གལ་སྲིད་ཕ་གི་ལ་སླེབས་པ་རང་ཡིན་པ་ཡིན་ན། ད་རིང་ཞི་ཅིན་ཕིང་ཁོ་རང་རྐུབ་བཀྱག་སྒང་ལ་བསྡད་མ་ཐུབ། བློས་བཏང་མ་ཐུབ་ཅིང་བསྡད་བསྡད་ཡོད་རེད། དེ་འདྲའི་གི་གནས་སྐབས་ལ་དུས་སྒང་ལ་སྐྱབས་མགོན་རིན་པོ་ཆེ་གིས་གསུངས་སོང་ཨ། རྒྱ་མི་འགྱུར་བ་ཐེབས་ཀྱི་རེད། རེད་བ། ཨ་ནི་རྒྱ་མི་འགྱུར་བ་ཐེབས་ཀྱི་རེད་ལབ་ནས་སྐྱབས་མགོན་རིན་པོ་ཆེ་གིས་གསུངས་པ་གཅིག་པུ་མ་ཟད་པ་བྱས། དུས་དང་མཉམ་དུ་ང་ཚོ་བོད་རྩ་དོན་གྱི་དོན་དག་ལ་དུས་ཚོད་འགྱུར་བ་ཐེབས་པ་ནང་བཞིན་རྒྱ་མི་ལ་ཡང་དུས་ཚོད་འགྱུར་བ་ཐེབས་ཀྱི་ཡོད་རེད་བ། འདི་ང་ཚོ་སུ་གིས་ཤེས་ཀྱི་མི་འདུག་བ། ཧ་ལམ་མ་སོང་བ་ན་དུས་ཚོད་འགྱུར་བ་ཕྱིན་ཚར་བ་རེད། ང་ཚོ་དབུ་མའི་ལམ་འདི་རང་བཙན་བཟོ་དགོས་རེད་ལབ་ཡ་རེད། སྐད་ཆ་དེ་ཚོ་ཧམ་པ་ཆོད་ད་ཆོད་ར། ང་ཚོ་དབུ་མའི་ལམ་འདི་ལྟ་བ་ལངས་ཕྱོགས་ད་རང་དེ་གང་བསྡད་བཞག་ན་ག་ཡོད་མ་རེད། ང་ཚོ་ལ་དུས་ཚོད་འགྱུར་བ་ཐེབས་པ་ནང་བཞིན་རྒྱ་མིས་ག་རེ་དུས་ཚོད་འགྱུར་བ་མ་ཐེབས་ནས་སྐྱིད་པོ་བསྡད་འདུག་བས། རྒྱ་མི་གི་མི་འབོར་ཨང་གྲངས་ནི་མ་བད་ཁོ་རང་ཕྱེད་ཀ་ལས་ལྷག་ཙམ་མ་ཟ་ཚར་ཤག །300million people མ་གཏོགས་ཡོད་མ་རེད་ལབ་ཀྱི་འདུག་སྔོན་མ་ཡིན་ན་འཛམ་བུ་གླིང་ནང་ལ་མི་མང་ཤོས་རེད་ལབ་ཀྱི་ཡོད་རེད། ད་རིང་ཁ་སང་དཔེ་མི་མར་ཆག་ཚར་ཤག་ལབ་ཀྱི་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཞི་ཅིན་ཕིང་ཁོ་རང་ཡིན་པ་ཡིན་ན་དང་པོ་ད་རིང་བར་ལ་ཁོ་རང་རྐུབ་བཀྱག་སྒང་ལ་བསྡད་མ་ཐུབ། བློས་བཏང་མ་ཐུབ། གློད་པ་ཡིན་ན་ཁོ་རང་སྲོག་ལ་ཉེན་ཁ་ཡོད་རེད། བསྡད་པ་ཡིན་ན་བསྡད་མ་ཐུབ་ནས་ན་ཚ་རྒྱག་གི་ཡོད་རེད། དེ་འདྲའི་གི་སྐབས་ལ་རྒྱ་ནག་ནང་ལོགས་ལ་ག་ཚོད་འགྱུར་བ་ཐེབས་ཀྱི་འདུག་ དེ་མཐོང་གི་མི་འདུག་ང་རང་ཚོ་ལ་འགྱུར་བ་འགྲོ་རྒྱུ་དེ་རྐྱང་རྐྱང་མཐོང་ཡ་ཅོ། སྐྱོན་དེ་ང་རང་ཚོ་ལ་སྐྱོན་བཙུགས་ནས་ཡང་ཡར་རྒྱས་གཏོང་ཡ་ཡིན་ན་ཨོ་ཙི་རོ་བ། ང་རང་ཚོ་ལ་མེད་ད། ང་ཚོ་སྤྱི་ཚོགས་དེ་དངོས་གནས་ཡ་མཚན་པོ་འཇོག་ཚ་པོ་ཞུ་རེད་ཤག་ཁོ་རང་ཚོ་ཁ་ནས་ག་རེ་ལབ་ལབ་རེད་ཤག་ཨ་ནི་ཁྱེད་རང་ལབ་ན་ཤི་རེད། མི་མང་ཆེ་གི་ཆབ་སྲིད་མགོ་ཚོས་མ་རེད་དེ། མི་མང་ཆེ་ཆབ་སྲིད་མགོ་ཚོས་ཀྱི་ཡོད་མ་རེད། འདས་པའི་རིང་ང་ལ་ངས་ད་ག་རང་ཤེས་པ་རེད། མི་མང་ཆེ་གི་ཆབ་སྲིད་མགོ་སྐོར་ཚུགས་ཀྱི་ཡོད་མ་རེད། སྙིང་རྗེ་གདོང་པ་མཐོང་ནས་ཨོ་ང་མོ་ལ་དགའ་གི་འདུག་ར་དགའ་ད་སྤྲད་བྱ་འཇིགས་སྐུལ་བྱས་བྱ། ཨ་ནི་ཟུར་ལ་སྐད་ཆ་བཤད་ག་སླེབས་ཀྱི་རེད། དེ་ལ་མེད་ཁྱེད་རང་སྐད་ཆ་བཤད་སྟངས་འགྲིག་མི་འདུག་དེ་འདྲས་དེ་འདྲས་འགྲིག་མི་འདུག་ལབ་ན་ཨ་ནི་གདོང་པ་སྤོ་ལ་ནི་ངས་མོ་ལ་སྔོན་མ་སཔོར་བྱས་ཡིན། མོ་ཡག་པོ་མི་འདུག་ལབ་ཡ་བྱ། ག་བ་ལ་ཡག་པོ་མི་འདུག་ལབ་དུས་ག་ལ་སོ་སོ་སྒེར་དོན་ཐུག་བསྡད་བྱ། བཞག་ཞུ་ལབ་ཡ་བྱ། བཀྲ་ཤིས་བདེ་ལེགས། ཁྱེད་རང་ཆབ་སྲིད་སྒང་ལ་གོ་རྟོགས་རང་མི་འདུག་ཕ་ནང་བསྡད་ལོ་ལབ་ཡ་བྱ། སྤུ་གུ་ལྟ་ལབ་ཡ་བྱ། ཁྱོ་ག་ལ་ཁ་ལག་བཟོས་སྤྲད་ལབ་ཡ་བྱ། ནང་ཡག་པོ་ལྟ་ཨ་ལབ་ཡ་བྱ། ད་རེད་མ་གཏོགས། དེ་སྤྱི་ཚོགས་ཀྱི་སྡིངས་ཆ་སྒང་ལ་བཤད་ཚར་བའི་རྗེས་ལ་ཆ་ཚང་ལ་སྙོམས་ནས་བཤད་དགོས་ཀྱི་ཡོད་རེད། བེ་ལེན་སི་ལབ་དགོས་ཀྱི་ཡོད་རེད་མ་གཏོགས་ད་ག་ཚོད་ཕྱོགས་རིས་དཔུང་རིས་ལ་བསྡད་ནས་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། ང་རང་ཚོ་མི་མང་ལ་མ་ག་འདྲས་བྱེད་དགོས་ད་ནི་གཅིག་ནས་གཉིས་པ་ལ་མ་དེ། སློབ་གསོ་ཟེར་ན་མི་འདུག་ཟབ་སྦྱོང་ཟེར་ན་མི་འདུག་དེ་སྤྲད་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་སྔས་མ་དང་མ་འདྲ་བའི་དེང་སང་གི་དུས་ཚོད་ནང་ལ་མི་མང་ལ་མ་ཅིག་དྲིས་ནས་ལ་སྔས་མ་ནང་བཞིན་ཅིག་དྲིས་པས་ན་སྔས་མ་ནང་བཞིན་ཡོད་རེད་བསམ་གྱི་འདུག་གཅིག་བྱས་ན་དངོས་གནས་དྲང་གནས་རང་བཙན་ཡིན་ཟེར་མཁན་མང་ང་ཡོད་ཤག་རེད། གཅིག་བྱས་ན་50%་50་ཆགས་སྲིད་ཀྱི་རེད། ཉུང་ང་ད་ཆུང་འགྲོ་གི་མ་རེད་བསམ་གྱི་འདུག་དེ་འགྲོ་མི་སྲིད་པ་དེ་ད་ཏན་ཏན་ཏིག་ཞིག་རེད་ད། གཉིས་པའི་ཆ་ལ་ཡང་ངས་ག་རེ་བསམ་གྱི་འདུག་ལབ་ན་ད་རང་བཙན་རྩོད་མཁན་ཚོ་ལ་མི་མང་གིས་ཁ་གཡོག་ཡ་ཟེར་ན་མི་འདུག་རྒྱལ་བ་རིན་པོ་ཆེ་ལ་བཀའ་ལ་མ་བརྩི་མཁན་དང་རྒྱལ་བ་རིན་པོ་ཆེ་ལ་རྒྱལ་ཚོང་པ་ལབ་མཁན་ཟེར་ནས་ལབ་མཁན་མང་པོ་ཡོད་རེད། དེ་མི་སྒང་དེ་ངས་ཁ་ཤས་ཤིག་གིས་ཀླད་པ་བཀྲུས་བྱས་ནས་ལབ་ཀྱི་ཡོད་རེད། དེ་ལ། དེ་སྒང་ལ་དེ་ངས་ཀླད་པ་བཀྲུས་བྱས་ནས་བཤད་མཁན་དེ་སུ་རེད། གཅིག་ནི་པད་མ་འབྱུང་གནས་རེད། གཅིག་ནི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་རེད། འདས་པའི་རིང་ང་ལ། གཅིག་ནི་གའོ་ཧྥིན་དེ་ཁྱོད་རང་གི་འགྲམ་བསྡད་བསྡད་མཁན་དེ་རེད། གཅིག་ནི་ག་ས། ད་དེ་ག་ས། ཨ་ཀྲུག་ཚེ་བརྟན་རེད། གཅིག་ནི་བསྟན་པ་ཡར་འཕེལ་དང་ཀ་དྲུང་ཀ་ར་དངོས་གྲུབ་དང་། ཨ་ནི་ཁོ་རང་ཚོ་མཉམ་དུ་ད་འདུག་ཨ་ཀུན་དགའ་རིན་ཆེན་ལབ་འགྲོ་དང་ཀུན་དགའ་བསོད་སྟོབས་ལབ་འགྲོ་དང་དེ་ཚོ་རེད་བ། བྱ་བྱེད་གཏུམ་ནས་གྲོས་ཚོགས་ནང་ལོགས་ལ་ཁ་མ་རྒྱག་དེ་ངས་དེ་ཚོ་རེད་བ། མ་གཏོགས་ཨ་ནི་རང་བཙན་ཁ་འཁྱེར་ནས་ཡོང་ནས་ལབ་མཁན་དེ། རང་བཙན་ཁ་འཁྱེར་པ་ལབ་ནས་ལབ་དགོས་ཡ་གི་རྒྱུ་མཚན་དེ་ག་པར་ཐུག་པ་རེད་ལབ་ན་ཁྱོད་རང་ཚོ་ལ་འཆར་གཞི་དང་རྣམ་དཔྱོད་མི་འདུག་ད་ལྟ་བར་དུ་ལས་འགུལ་སྤེལ་མ་སོང་ལབ་ནས་རང་བཙན་ཁ་འཁྱེར་པ་ལབ་པ་རེད། དེའི་ནང་ལོགས་ནས་བསོད་ནམས་སྟོབས་རྒྱལ་ཨོ་ཕློར་གྱིས་རང་བཙན་ཡག་སྡུག་གཉིས་དབྱེ་བ་བཅད་སོང་། ངས་ད་ལྟ་ཡག་སྡུག་གཉིས་དབྱེ་བ་བཅད་དགོས་རྩ་བ་ཉིད་ནས་ཆགས་ཀྱི་མི་འདུག་རང་བཙན་ཡོད་པ་ཙམ་ལ་འགྲིག་གི་མི་འདུག་ག་རེ་བྱས་ནས་ལབ་པ་རེད་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་མི་མང་གི་ཆབ་སྲིད་གོ་རྟོགས་ཁོ་རང་ཡོད་མ་རེད། ཆབ་སྲིད་གོ་རྟོགས་ཁོ་རང་མེད་ན་རོ་ཁྱོད་རང་དང་པོ་རང་ནས་ལེ་བེལ་ཡག་སྒང་ལ་ཁྲིད་པ་ཡིན་ན་མི་གིས་གོ་གི་མ་རེད། འདི་ལས་དང་པོ་ནས་ག་རེ་ལབ་ལབ་ན་ང་ཚོ་སྒྲིག་འཛུགས་ཀྱི་ལྟ་བ་ལངས་ཕྱོགས་དབུ་མའི་ལམ་རེད་ད། ཨེ་བྷི་རི་བྷ་ཌི་དབུ་མའི་ལམ་ལབ་ཆོག་དབུ་མའི་ལམ་སྒང་ལ་བཞག་གོ། ཨ་ནི་དེ་ནས་བྱས་ནས་ཨ་ནི་ཏིས་ཡར་ཐོན་ཏིས་ཡར་ཐོན་ཨ་ནི་དེ་ནས་མ་རང་བཙན་གྱི་ཡལ་ག་འདྲ་བོ་ཞིག་ཐོན་གི་འདུག་ཡར་ཡར་ཨ་ནི་བསམ་བློ་ཏིས་མང་ང་ཧ་གོ་གི་འདུག་བསམ་ན་ཨ་ནི་རང་བཙན་ཨོ་ཀེ་རང་བཙན་གྱི་ཊིམ་དེ་ལ་ཤོག་ལབ་ནས་ཨ་ནི་ཁ་གཉིས་བཟོས་རེད། དང་པོ་ནས་འགོ་ཚུགས་ཀྱི་ཡོད་མ་རེད། པང་ཁ་ལ་དང་པོ་ནང་ཡོད་མང་མང་ཐག་ཆོད་ཅིག་སྤུངས་བཞག་ཆོག་ད་ག་རེ་བྱེད་དགོས་ག་རེ་བྱེད་དགོས་བྱས་ཆོག་ཨ་ནི་དོན་དག་མེད་ས་ལ་ཧ་ལམ་མ་སོང་ན་སྒྲིག་འཛུགས་ནང་ལོགས་ལ་ཨ་ནི་ཁ་ཕྱོགས་གཉིས་ཡོད་རྒྱུ་རེད། པར་ཊི་སིས་ཊེམ་ཡིན་རྒྱུ་རེད། ང་ཚོ་སྒྲིག་འཛུགས་དེ་པར་ཊི་སིས་ཊེམ་མ་རེད་བ། ང་ཚོ་སྒྲིག་འཛུགས་དེ་ཡུ་ནི་པར་ཊི་རེད། དེ་ཡིན་དུས་གང་ལ་ཡུ་ནི་པར་ཊི་ཡིན་དུས་གང་ལ་ང་ཚོ་གང་ག་རྡོག་རྩ་གཅིག་སྒྲིལ་ལ་ནུས་པ་སྤུངས་དགོས་ཀྱི་ཡོད་རེད་མ་གཏོགས་དེ་ནང་ཁོག་ནང་ཁོག་ལ་མི་རེ་རེ་གཉིས་གཉིས་ལ་སྒེར་གྱི་ན་ཚ་བཏོན་ནས་ཁ་མ་བརྒྱབ་ནས་ད་ཆབ་སྲིད་ཕར་བཞག་ནས་ཆབ་སྲིད་ཀྱི་ཚབ་ལ་སྒེར་གྱི་སྒེར་དོན་རྐྱང་རྐྱང་ལ་དཀྲུགས་ནས་ཨ་ནི་ན་ཚ་སྤུངས་བསྡད་ཀྱི་འདུག་བ། དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཆབ་སྲིད་ཀྱི་མི་སྣ་རེད་བ། གྲོས་ཚོགས་ནང་སླེབས་ཚར་རྗེས་ལ་ཆབ་སྲིད་སྒང་ལ་བཤད་དགོས་ཀྱི་ཡོད་རེད། དེ་མ་བཤད་པ་བྱས་གང་བྱུང་མང་བྱུང་བཤད་ཡོང་དུས་གང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ག་གཅིག་པུ་ཚིག་གི་མ་རེད། ཁྱེད་རང་ཚོ། ངེད་ཀྱི་ལབ་ཡ་དེ་ད་རང་རེད། དང་པོ་ནས་མི་མང་གི་བར་ལ་ང་ཡིན་ན་ཡང་རང་བཙན་ལབ་ནས་རྒྱུགས་ཕྱིན་པ་ཡིན། 2008་ལ་ག་ལབ་ན་གོ་བརྡ་འཕྲོད་མེད་དབུ་མའི་ལམ་འགྲོ་གི་ཡོད་པ་ཧ་ཡང་གོ་གི་མེད་ལབ་ནས། ག་ལབ་ན་ང་ཚོ་ཧ་གོ་གོ་གི་ཡོད་མ་རེད། དེ་འདྲས་ཀྱི་བར་ལ་ཁྱེད་རང་ཚོ་རང་བཙན་ལབ་ན་རང་བཙན་ད་སྙན་ངག་རེད། ངས་སྔོན་མ་ལབ་ཡིན་པ། རང་བཙན་སྙན་ངག་རེད། སྙན་ངག་ཡིན་དུས་ག་ལ་དེ་སྙན་ངག་དེ་ཚང་མ་ལ་སྙན་པོ་ཡོད་རེད། ཚང་མ་གི་ཝ་ཝའི་ལབ་ཀྱི་རེད། རང་བཙན་སྒྲུབ་ག་འགྲོ་དུས་གང་ལ་དཔའ་བོ་བློ་དགའ་རང་བཙན་འདྲ་བོ་ཐོན་དགོས་ཀྱི་ཡོད་རེད། ཐོན་ཐུབ་ཀྱི་ཡོད་པས། ཚང་མ་བརྒྱ་ཆ་མཐོ་པོ་ངོ་ནས་དཔའ་བོ་བློ་དགའ་རང་བཙན་འདྲ་བོ་འགྲོ་གི་རེད་པས། དྲི་བ་ཡིན། ཨོ་འདི་བྱས་ནས་ད་རིང་གི་ཉིན་མོ་ལ་ང་ཚོ་བརྒྱ་ཆ་བརྩིས་པ་ཡིན་ན་རང་བཙན་མང་པོ་ཐོན་གི་རེད་ལབ་མ་ཤེས། ཐ་ན་དཔའ་བོ་བློ་དགའ་རང་བཙན་ཁོ་རང་འགྲོ་གི་འགྲོ་གི་ལབ་ལབ་ཡོད་རེད། ངས་བྱེད་ཀྱི་རེད་བ། ངས་བྱེད་ཀྱི་རེད་བ། ཨོ་མུ་མཐུད་ནས་ཁྱོད་རང་ཚོས་བྱེད་ཤོག་ཨ་ལབ་རེད། འགྲོ་གི་ཡིན་པས་ཁྱོད་རང་ཚོ། དྲི་བ་ཡིན། འགྲོ་ཡ་ཕ་ཚེ་ཕ་གཏོར་མ་ཡེ་ཤེས་ཀྱི་མདང་དགོང་ད་རིང་རང་ལ་ལབ་ཀྱི་འདུག་ཨ། ངས་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཁ་ག་དུས་བཏང་མ་མྱོང་། ལབ་ཀྱི་ཡོད་རེད་ད། ཁ་ནས་བཏང་མ་མྱོང་ལབ་ཀྱི་ཡོད་རེད། དེ་གིས་དཔའ་བོ་བློ་དགའ་རང་བཙན་ཡང་གཡུག་རོགས། ད་ཡང་ལབ་ཀྱི་ལབ་ཀྱི་ལ། སྲིད་སྐྱོང་སྤེན་པ་ཚེ་རིང་སྲིད་སྐྱོང་གི་སྒང་ལ་ང་འདོད་པ་མི་འདུག་ལབ། ཁོ་གི་འདོད་པ་དེ་ག་རེ་ང་ཚོ་གི་འདི་ནང་ལ་ཆབ་སྲིད་ནང་ལོགས་ལ་བྱེད་དོ་ཡོད་རེད། ཁོ་གི་འདོད་པ་དེ་ཁོ་རང་ནང་ལ་ཁོ་རང་སྐྱེ་དམན་མཉམ་དུ་བཏུལ་ཐུབ་ན་ཞུ་རེད། ཧ་གོ་སོང་ཨ། ཞེ་དྲག་ཕར་བཞག་ད། སོ་སོའི་ནང་ལ་སོ་སོ་སྤུ་གུ་དང་སྐྱེ་དམན་མཉམ་དུ་ཐུག་ཐག་ཆོད་གི་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁོ་གི་འདོད་པ་དེ་འཁྱེར་ཡོང་ནས་ག་རེ་ཡིན་ལབ་ཀྱི་ཡོད་རེད། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་དེ་བེག་ཏོ་ཆགས་ཀྱི་འདུག་ལབ་ཡོད་དེ་རྒྱུ་མཚན་འོ་དེ་རེད། ང་ཚོ་སྤྱི་ཚོགས་ལ་གོ་བརྡ་གོ་བ་གོ་ར་མི་འདུག་འདི་བ་ལ་ཅི་དགའ་རྟགས་བྱེད་མཁན་མི་དེ་ཚོ་སྨྱོན་པ་སྨྱོན་པ་ལབ་ན་ཁྱོད་རང་ཚོར་ད། ཨ་མཆོག་གོ་གི་གོ་གི་ལ་ཁྱོད་རང་ཚོ་གི་གོ་གི་ཡོད་མ་རེད། མི་གི་གདོང་པ་ལྟ་ནས་གདོང་པ་ལ་ཡ་སོ་ད་གང་འདུག་དེ་འདྲའི་འདྲ་བོ་བྱས་ནས་ཁྱོད་རང་ཚོ་གི་འགྲོ་གི་ཡོད་ཡིན་ཙང་སྙིང་རྗེ་ཁ་ཡོད་མ་རེད་ལས་ཇོ། ཁྱོད་རང་ཚོ་ཁ་ཤས་ཅིག་གིས་ང་ལ་སྨྱོན་མ་ལབ་ཡ་རེད། མི་ཁམ་ཚང་མས་གི་མོ་ལ་སྨྱོན་མ་ལབ་གི་རེད། མོ་ཐོང་ཐང་ཡོད་མ་རེད་ལབ་གི་འདུག་ཁྱོད་རང་ཚོ་ཐོང་ཐང་ཡོད་པས་ལས་ཇོ། ཁྱོད་རང་ཚོ་ཐོང་ཐང་ཡོད་ན། ང་ལ་ཁྲིམས་ཐོག་གཏུག་ཨ། ཧ་གོ་སོང་ཨ། དེ་མེད་ན་ཁྱོད་རང་ཚོ་ལ་དྲང་པོ་ཡོད་མ་རེད། ཁྱོད་རང་ཚོ་ཐང་ཐང་ཡང་ཡོད་མ་རེད། ཨ་ནི་ད་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་ཚོ་ལ་རྣམ་དཔྱོད་ཡོད་མ་རེད། ཤེས་མེད་ན་ང་སྐྱེ་དམན་གཅིག་ལ་ཁྱོད་རང་ཚོ་མ་ཐུབ་པ་མ་རེད་བ། བིན་དཱས་ལ་ཡོད་ཨ་ཤོག་ཨ་ལབ་ནི། ཧ་གོ་སོང་ཨ། ཁྲིམས་ཐོག་གཏུག་ཤོག་ལབ་ནི། ངས་ག་བ་ལ་ག་རེ་ག་རེ་བཤད་འདུག་ལབ་ནི་ཆ་ཚང་ལ་ང་ལ་ལན་འདེབས་ཡོད་ལབ་ནི། ཧ་གོ་སོང་ཨ། འདས་པའི་རིང་ང་ལ་ཁྱོད་རང་ཚོ་གིས་ངའི་ཅེ་ནལ་ཞིག་ཞིག་འཕྲོ་བརླག་བཏང་པ་རེད་དེ་བཏང་བ་ལ་ད་འདས་ཨ་ཉག་བཏང་གི་མེད་ད། དེ་ཚང་མ་ཡིན་དུས་གང་ལ་ངོ་ཚ་ཡ་ཁྱེད་རང་ཚོ་ཡོང་དགོས་ཀྱི་རེད། ཁྱོད་རང་ཚོ་ ང་སྐྱེ་དམན་ཅིག་ཐང་ཐང་མི་འདུག་ལབ་ནས་ཁྱེད་རང་ཚོ་ང་ལ་ཁྲིམས་ཐོག་ལ་གཏུག་ཐུབ་ཀྱི་ཡོད་མ་རེད། དྲང་པོ་སྒང་ལ་དྲང་བཞག་དྲང་པོ་དྲང་བཞག་སྒང་ནས་ཁྱེད་རང་ཚོ་གི་གདོང་ལེན་བྱེད་ཐུབ་ཀྱི་ཡོད་མ་རེད། སྐད་ཆ་སྒང་ལ་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་ལབ་ནས་བཀར་ཐུབ་ཀྱི་ཡོད་མ་རེད། ད་ག་རང་ལ་ཁྱོད་རང་ཚོ་གང་ག་ཕམ་ཚར་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་ལ་ན་དྲང་པོ་ཡོད་རེད། ན་ཆབ་སྲིད་ཀྱི་རྣམ་དཔྱོད་ཡོད་རེད། ག་སྐུ་ཅི་ཡོད་མ་རེད། དེ་རང་བཙན་བཙན་མཁན་ཚང་མ་མ་རེད། འགའ་ཤས་འགའ་ཤས་ཀྱིས་དྲང་པོ་བཤད་ན་ཁ་ནས་དོན་ཡོད་རེད། རྒྱལ་བཙོང་པ་ལབ་ཡ་དེ་རེད། དེ་ཚོ་ཡིན་ན་གཟབ་གཟབ་བྱེད་དགོས་ཡ། ཁྱོད་རང་ཚོ་ཁ་ནས་ངོས་ལེན་གྱི་འདུག་བ། དངོས་གནས་སྐྱབས་མགོན་རིན་པོ་ཆེ་ལགས་ལ་རྒྱལ་བཙོང་པ་ལབ་ཡིན་ལབ་ནས་ཁྱོད་རང་ཚོ་གི་ཁ་ནས་ཁས་ལེན་གྱི་འདུག་བ། ཁྱོད་རང་ཚོ་གི་སྡིངས་ཆ་ནས། ཧ་གོ་སོང་ཨ། དེ་ངོ་ཚ་པོ་རེད་དེ་མ་རེད་པས། མི་ལུས་རིལ་པོ་ཅིག་དཀའ་ལས་བརྒྱབ། སྐྱབས་མགོན་རིན་པོ་ཆེ་ཁོང་རང་གི་ཙམ་མ་རེད། ནང་མི་ཆ་ཚང་གིས་དཀའ་ལས་བརྒྱབ། དང་པོ་ད་རིང་དེ་བ་ལ་ཁྱེད་རང་ཚོ་བུ་ཆུང་ཁ་བཏགས་ཀྱིས་ཨ་ནི། ག་རེ། སྐུ་ངོ་རྒྱལ་བ་དོན་གྲུབ་ལགས་ཀྱི་བུ་གི་ཨིན་ཊར་བིའུ་འདྲ་བོ་ཅིག་བྱས་ནས་ཨ་ནི་དེའི་སྒང་ནས་ཁྱེད་རང་ཚོས་སྟོན་ཁ་བྱེད་ཁ་བྱེད་ཀྱི་འདུག་ཧང་སང་མ་རེད། མཐའ་མ་མཐའ་གཞུག་ལ། སྐུ་ངོ་རྒྱལ་བ་དོན་གྲུབ་ལགས་ཀྱི་བུ་གིས་ཁོ་རང་གི་བཤད་རྒྱུ་དེ་དེ་ཁོ་རང་མི་གཅིག་གི་སྐད་ཆ་རེད། ཧ་གོ་སོང་ཨ། ཁོ་རང་མི་གཅིག་གི་སྐད་ཆ་རེད། ངེད་ཀྱི་བཤད་རྒྱུ་དེ་ངའི་མི་གཅིག་གི་སྐད་ཆ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་སུ་སུ་གི་བཤད་རྒྱུ་དེ་མི་གཅིག་གི་སྐད་ཆ་རེད། ཡིན་ནའི་སྐད་ཆ་ནང་ལོགས་ལ་དངོས་གནས་ཆབ་སྲིད་ཀྱི་སྒང་ནས་རྒྱ་ཆེ་ས་སྒང་ནས་སུ་གིས་ད་ལྟ་བར་དུ་ཕན་ཐོགས་བཞག་འདུག་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ལས་ལྷག་ཙམ་སུ་བྱུང་འདུག་ལ་ཡ་ལོ་གོ་ར་སྐྱབས་མགོན་རིན་པོ་ཆེ་གིས་དབུ་བཙུགས་གནང་ཡིན་ཙང་མི་མང་གང་ག་དེ་ནང་ལ་ཤོར་འགྲོ་གོ་ར་མགོ་ཚོས་ཀྱི་ཡོད་མ་རེད། དད་པ་དམ་ཚིག་ལབ་ཡ་ཅིག་ཡོད་རེད་ད། You know? བློས་བཀལ་ཡ་ལབ་ཡ་ཅིག་ཡོད་རེད། སུ་གང་ཅིག་བློས་བཀལ་གི་མེད། སྐྱབས་མགོན་རིན་པོ་ཆེ་ལ་མ་གཏོགས་བློས་བཀལ་གི་མེད། སྐྱབས་མགོན་རིན་པོ་ཆེ་གིས་བཟོས་དབུ་བཙུགས་གནང་རྒྱུ་རེད་ད། ང་ཚོ་ད་ག་རང་འགྲོ་གི་ཡིན་ལབ་ནས་མ་འགྲིག་པ་ཡོད་མ་རེད། ག་ལབ་ན་ང་ཤེས་ཀྱི་མེད་ཡིན་ཙང་ང་ལས་ལྷག་ག་སྐྱབས་མགོན་རིན་པོ་ཆེ་གིས་གནང་བཞག་དེ་ལ་ང་དད་པ་དམ་ཚིག་མིག་བཙུམ་ནས་ང་ད་ག་རང་ཡིན་ལབ་ནས་མ་འགྲིག་པ་ཡོད་མ་རེད། དེ་བྱས་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་རང་བཙན་ཁ་ལ་འཁྱེར་འགྲོ་མཁན་ནང་ལོགས་ལ་ཟམ་གདོང་རིན་པོ་ཆེ་གིས་གསུངས་ཡོད་རེད། དེ་རིང་ཁ་སང་རང་བཙན་ལབ་མཁན་དེ་ཚོ་དོལ་རྒྱལ་ལས་སྡུག་ཙམ་རེད་ལབ་ནས་ལབ་དགོས་ཡ་གི་རྒྱུ་མཚན་དེ་དེ་ལ་ཐུག་གི་ཡོད་རེད། ག་ལབ་ན་ཁྱོད་ཚོ་རང་བཙན་ཁ་ལ་འཁྱེར་ནས་ཡོང་བ་ཙམ་རེད་མ་གཏོགས་ཁྱོད་རང་ཚོ་རྒྱབ་ལོགས་ནས་ཆུ་བཞི་སྒང་དྲུག་ངན་པ་ལགས་སོ་ངན་པ་ལགས་ཏེ་དོལ་རྒྱལ་དང་གང་ག་ཁྲིད་ནས་ཡོང་གི་ཡོད་བ། ཁྱོད་རང་ཚོ་ད་ལམ་ཁ་གི་གད་སྙིགས་གང་ག་ཡར་དྲུག་ནས་འཁྱེར་ཡོང་གི་ཡོད་བ། གཞན་འདས་པའི་རིང་ལ་ང་རང་ཚོ་གི་ག་ས་བཙན་བྱོལ་ནང་ལོགས་ལ། ད་ལྟ་བར་དུ་གད་སྙིགས་སྤུངས་བཞག་མཁན་གང་ག་ང་རང་ཚོ་གི་ཁམས་པའི་ནང་ལོགས་ཀྱི་ན་ཚ་རྙིང་མ་དང་བཀའ་བརྒྱུད་དང་། ས་སྐྱ་དང་དེ་འདྲས་ཀྱི་གང་ག་ན་ཚ་ཡ་རྡོག་རྡོག་བཟོས་ནས་འཁྱེར་ཡོང་རྒྱུ་དེ་གཅིག་ཨ་ནི་ད་ལྟ་ཡང་དགེ་ལུགས་ཡིན་ལབ་ནས་དགེ་ལུགས་ནས་ཡང་ཁམས་པ་ཁ་ཤས་ཅིག་མར་ཐོན་ནས་ཡོང་ནས་དེ་དོལ་རྒྱལ་དེ་ང་ཚོའི་ཡིན་ལབ་ནས་བདག་པོ་ཉར་ནས་སླེབས་བཞག་རྒྱུ་གི་ཁམས་པ་གི་ན་ཚ་རྐྱང་རྐྱང་རེད་མ་གཏོགས་དེ་དབུས་གཙང་ལབ་ཡ་ལྷག་མི་འདུག་མདོ་སྨད་ལབ་ཡ་ལྷག་མི་འདུག་ཨ། དབུས་གཙང་དང་མདོ་སྨད་ལབ་ན་མི་གཅིག་དང་གཉིས་རེ་ལབ་ནས་མཛུབ་གུ་ཕུད་ནས་ཕར་ཁ་ལ་ཕུད་ཡ་རེད་འདུག་མ་གཏོགས་བདག་པོ་གང་ག་ཉར་མཁན་དེ་ང་ཚོ་ཁམས་པ་ཚོ་ཆགས་བསྡད་ཀྱི་འདུག་ཨ། དེ་བྱས་ནས་ངས་ང་ཚོ་ཁམས་པ་ཚོ་ལ་ངས་གོ་ལུགས་འོ་རེད། རོ་ཚོ་ཉན་ཨ། དོལ་རྒྱལ་ལབ་ན། ཁོ་རང་ཚོ་གི་ཁ་ནས་ལབ་ཀྱི་འདུག་ཨ། སྦྱིན་པ་མེད་རྒྱུ་ལུང་རྟོགས་ཁོ་རང་ཁ་ནས་ལབ་ཀྱི་འདུག་ཨ། དོལ་རྒྱལ་གསུང་མཁན་ཁམས་པ་གཅིག་པུ་མ་རེད། དབུས་གཙང་ཡང་ཡོད་རེད། ཨ་མདོ་ཡང་ཡོད་རེད་ལབ་ན་དེ་ཁོ་རང་ཚོ་ལ་འགན་ཆ་ཚང་ཕར་སྤྲད་བཞག་ད་གང་ག་ང་ཚོ་མགོ་ལ་གར་ཆེན་གྱོན་དགོས་འདུག་ཁྱོད་རང་ཚོ་འགའ་ཤས་ཅིག་གིས་འདི་འདྲ་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་ཁམས་པ་གདོང་ངན་པ་ཆགས་ཀྱི་འདུག་ཁམས་པ་ནག་པོ་ཆགས་ཀྱི་འདུག་ང་རང་ཚོ་གི་སྤུ་གུ་དེ་ཚོ་ཁ་གྲག་ཡ་མེད་པ་ཆགས་ཀྱི་འདུག་ང་རང་ཚོ་གི་སྤུ་གུ་དེ་ཚོ་སྤྱི་ཚོགས་ནང་ལོགས་ལ་འགྲོ་བ་ཡིན་ན་ཁམས་ཕྲུག་ལབ་ཡ་འདྲ་བོ་དང་ཨ་རོ་ཁམས་པ་ལབ་ཡ་འདྲ་བོ་དང་མཐོང་ཆུང་གི་ངང་ནས་ལྟ་ས་དེ་སྡུག་ཆགས་ཡོང་གི་འདུག་ལབ་ནས་ངས་བཤད་ཡ་དེ་འདི་བཤད་རོགས། འདི་ཚོ་གང་ག་གོ་བརྡ་འཕྲོད་དགོས་ཀྱི་ཡོད་རེད། འདི་ཚོ་གོ་བརྡ་མ་འཕྲོད་པ་ལ་གང་བྱུང་མང་བྱུང་ཉ་དང་སྨྱུག་མ་ཆ་ཚང་ཁྲིད་ནས་ཡོང་གི་ཡོད་ཡིན་ཙང་ཨ་ནི་ཏག་ཏག་བསྡད་ཀྱི་མི་འདུག་འདས་པའི་རིང་ལ་ད། དེ་གངས་སེང་ལབ་མཁན་སྤུ་གུ་དེ་གས་ཨ་ནི་རང་བཙན་ཁ་ལ་འཁྱེར་ནས་ཡོང་ནས་ད་སྐྱབས་མགོན་རིན་པོ་ཆེ་ལགས་ལ་ག་འདྲའི་ལབ་མ་སོང་བས། དེ་ལབ་དུས་གང་ལ་རང་བཙན་ལབ་ནས། ཐ་སྙད་འདི་རང་དངོས་གནས་བྱས་ན་དེ་འདྲའི་སྡུག་ག་མ་རེད། ཡིན་ན་ཡང་ཐ་སྙད་ཁོ་རང་སྡུག་ཅག་བཟོས་བཞག་ཡོད་ཅོ། དེ་སུས་བཟོས་རེད། དེ་ཁྱོད་རང་ཚོ་རང་བཙན་ཁ་སྒེར་པ་དེ་ཚོ་གིས་བཟོས་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་གཞོན་ནུ་ཚོགས་པ་དེ་ཚོ་གིས་བཟོས་པ་རེད། ཧ་གོ་གི་ཡོད་ན་ཁྱོད་རང་ཚོ་SFT་ཝ་ལ་དེ་ཚོ་གིས་བཟོས་པ་རེད། ཁྱོད་རང་ཚོ་ཇུས་གཏོགས་མེད་ས་ཇུས་གཏོགས་ནེ་པཱལ་ནང་ལོགས་ལ་ག་ཚོད་ཇུས་གཏོགས་ཕྱིན་ཕྱིན་ཡིན་པས། མི་གི་ཞལ་འདེབས་རག་གི་འདུག་ལབ་ནས་སྤྲང་པོ་ལྟོ་སློང་མཁན་ནང་བཞིན་བྱས་ནས་པེ་ཤག་གི་དོན་དག་ལ་ཁྱོད་རང་ཚོ་བོད་པའི་མིང་ག་ཚོད་བཙོང་མེད་པས། དེ་འདྲའི་རྐྱང་རྐྱང་བྱེད་ཀྱི་ནི་ད་འདོད་སྐྱབས་མགོན་རིན་པོ་ཆེ་ལགས་ལ་མཛུབ་གུ་བཙུགས་ས་བཟོས། སྐྱབས་མགོན་རིན་པོ་ཆེ་གི་ནང་མི་བྲོས་བྱས་ད་རིང་གི་ཉིན་མོ་ལ་ཁྱེད་རང་ཚོ་རེད། སྐུ་ངོ་རྒྱལ་དོན་གྲུབ་ལགས་ཀྱི་བུ་དེ་ཁྲིད་ནས་ཡོང་ནས་བི་ཌི་ཡོ་ར་ཅིག་བཟོ་ག་བྱས། དུས་ཚོད་དེ་འདྲའི་འདྲ་བོ་ཅིག་ལ་བི་ཌི་ཡོ་དེ་འདྲའི་འདྲ་བོ་ཅིག་བཟོས་ག་བྱས། མཐོང་གི་འདུག་བ། འདས་པའི་གི་འོས་བསྡུ་གི་སྐབས་ལ་སྐུ་ངོ་རྒྱལ་དོན་གྲུབ་ལགས་ཀྱི་བུ་ལོ་ཆུང་ཆུང་ཡིན་དུས་སྒང་ལ་ཡིན་ས་རེད་བ། བཤད་བཞག་རྒྱུ་གི་ཨ་ནི་རང་བཙན་སྒང་ལ་བཤད་བཞག་རྒྱུ་དེ་ཁྱོད་རང་ཚོ་གི་བཀྲམ་བྱས་སོང་བ། ད་ཧ་གོ་གི་འདུག་དང་པོ་ད་རིང་བུ་ཆུང་ཁ་བཏགས་ཀྱི་བི་ཌི་ཡོ་ནང་ལོགས་ལ་ཁོ་རང་གི་ལབ་གི་འདུག་བ། མདོ་སྟོད་ཀྱི་སྤྱི་འཐུས་ཁ་ཤས་ཅིག་སླེབས་སོང་ལབ་ནས་མདོ་སྟོད་ཀྱི་སྤྱི་འཐུས་ཀྱི་ཀོན་ཕི་ཌེན་སི་ད། མཐའ་མ་ད་ཤུགས་ལ་སྐྱབས་མགོན་རིན་པོ་ཆེ་ལགས་ལ་ཟུར་ཟ་བྱས་བྱས་བྱས་ཨ་ནི་སྐུ་ངོ་རྒྱལ་དོན་གྲུབ་ལགས་ལ་གྲོས་ཚོགས་ནང་ལོགས་ལ་གདུང་སེམས་མཉམ་སྐྱེད་མེད་ལབ་མཁན་དེ་བབས་ས་དེ། སྐུ་ངོ་རྒྱལ་དོན་གྲུབ་ལགས་ཀྱི་བུ་རྩ་ལ་ཁྱེད་རང་ཚོ་གདོང་ཀྲུང་ག་ཕྱིན་འདུག་བ། ཁྱེད་རང་ཚོ་གི་ཆབ་སྲིད་ཐེབས་ཆག་ལབ་ན་དེ་འདྲ་རེད། ངས་ཁྱེད་རང་ཚོ་སྐུ་ངོ་རྒྱལ་དོན་གྲུབ་ལགས་ཀྱི་བུ་རྩ་ལ་ཕྱིན་བཞག་ལབ་ལབ་གི་ཡོད་མ་རེད་ད། ཁྱེད་རང་ཚོ་ག་འདྲ་ལབ་ན་ཁྱེད་རང་ཚོ་ལ་མགོ་སྐྱོར་མགོ་སྐྱོར་དེ་ཀླན་ཀ་འགྲོ་གི་ཡོད་རེད། ཧ་གོ་སོང་ཨ། དེ་ཕྱིན་ཁྱེད་ཚོ་ཐེབས་ཆག་ལབ་ཡིན་ངས། ང་ཚོ་གི་མདོ་སྟོད་ཀྱི་སྤྱི་འཐུས་ལབ་ས་མི་འདུག་གུ་རི་གེང་ལབ་ས་མི་འདུག་བིས་ཀྱི་བིས། མདོ་སྟོད་སྤྱི་འཐུས་10། ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་10། ཀླད་པ་ཡོད་མ་རེད། ཧ་གོ་སོང་། ཆབ་སྲིད་ཀྱི་རྣམ་དཔྱོད་ཡོད་མ་རེད། ཧ་གོ་གི་ཡོད་ན། དེ་བཤད་ནས་ཁྱོད་ལ་ཡོད་པས་ལབ་ན་ཡོད་ད་ང་ལ། ཧ་གོ་སོང་ཨ། ང་ལ་ཡོད། ཁྱོད་རང་ཚོ་ལ་ཡོད་མ་རེད། ཧ་གོ་གི་ཡོད་ན། དེ་བྱས་ནས་མི་གི་གདོང་ཀྲུང་ཀྲུང་ནས་མདང་དགོང་ག་རེ་ལབ་ད་རིང་སྐད་ཆ་ག་རེ་ལབ་ཕྱིན་འགྲོ་གི་འདུག་ཨ། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་གི་ཡོད་ན། འདས་པའི་རིང་ང་ལའང་མ་ཤེས་པ་རྩ་བ་ཉིད་ནས་མེད། ཧ་གོ་སོང་། ཆ་ཚང་ཤེས་ཚར་བ་ཡིན། དེ་འདྲས་ཡིན་དུས་གང་ལ་ཁྱོད་རང་ཚོ་རང་བཙན་ཁ་སྒེར་པ་ཚོ་ག་བ་ནས་ཡག་པོ་བསྡད་སོང་། ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་རང་བཙན་ཁ་སྒེར་པ་ལ་ང་ཚོ་གི་གཅིག་ལབ་གི་འདུག་གཉིས་ལབ་གི་འདུག་ལབ་ན། དཔང་རྟགས་དང་མཉམ་དུ་ལབ་ཀྱི་ཡོད་ད། དཔང་རྟགས་དང་མཉམ་དུ། ཧ་གོ་སོང་ཨ། ཧང་སང་ཡ་ཅི་ཡང་མེད། ད་རིང་གི་ཉིན་མོ་ལ་ཁྱེད་རང་ཚོ་ར་ག་རི་གི་དང་དེ། ག་ལ་འོ་རེད། ཅི་ལར་དེ་ཚོ་ཕ་ཚེ་ཕ། ཧ་གོ་སོང་ཨ། ཁྱོད་རང་ཚོ་གི་སྒང་སྒང་ལ་བསྡད་མཁན་ཁྱོད་རང་ཚོ་གི་ཡོད་ན་མེད་ན་ལབ་མཁན་དེ་ཚོ་གི་མཇིང་པ་ཁོ་རང་ལ་ཟིན་ནས་ངས་བཤད་ཀྱི་ཡོད། ཁྱོད་ཚོ་ཁ་རྒྱག་པ་རྐྱང་རྐྱང་བཤད་བསྡད་རེད་མ་གཏོགས། ཁྱོད་རང་ཚོ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་སོ་སོ་མགོ་མ་ཚུགས། ད་འདོད་ཁ་རྒྱག་པ་བཤད། སོ་སོ་ལྟོ་གོས་བཟོ་ས་སྦ་གི་རྒྱང་ས་གྲོད་ཁོག་བཀང་ཡ་འདོད་ལ། ཁྱོད་རང་ཚོ་གི་ང་རང་ཚོ་གི་སྒྲིག་འཛུགས་ནང་ལོགས་ལ་སེམས་པ་ནག་པོ་བྱེད་ཡ། སྒྲིག་འཛུགས་མཛུབ་གུ་བཙུགས་ཡ། ཨ་ནི་ང་ཚོ་སྐྱབས་མགོན་རིན་པོ་ཆེ་ལགས་ལ་ཟུར་ཟ་བྱེད་ཡ་ལས་དེ་དངོས་གནས་ཧ་ལས་པ་གི་བློ་ཕམ་གི་འདུག་ཧ་གོ་སོང་བ། ཁྱོད་རང་ཚོ་གི་བྱེད་སྟངས་ལ་ཧ་གོ་སོང་བ། ཁྱོད་རང་ཚོ་གི་བྱེད་སྟངས་དེ་ག་འདྲས་རེད་ལབ་ན། མི་ལོག་ཡ་ཡ་སླེབས་སོང་ན་ད་བེད་སྤྱོད་ཡོད་མ་རེད་ལབ་ནས་ཐུབ་ཚོད་བཏང་གི་ཡོད་པའི་བཟོ་འདྲ་ཅིག་